From Washington, you're listening to the latest news on the Voice of America. ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་23། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་9་རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་གཅིག་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་དགོས་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་23། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་9་རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་གཅིག་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་དགོས་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་སྲིད་གཞུང་གིས་མེས་རྒྱལ་གཅིག་གྱུར་ཟེར་བ་ནན་བརྗོད་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀའི་རྒྱ་ནག་གནད་དོན་ཐོག་གི་མཁས་དབང་ཞིག་ནས་ཐེ་ཝན་ནི་ཇི་སྲིད་བར་རྒྱ་ནག་གི་ཆ་ཤས་ཟེར་བར་འགྱུར་མི་སྲིད་པའི་འགྲེལ་བརྗོད་བྱས་ཡོད་པ། རྒྱ་ནག་གཞུང་གིས། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མདོ་སྨད་སྨན་རི་མ་ཡུལ་ཚོ་གི་རུ་ཆེན་བཞི་པ་གི་ཚེ་སྒོ་ལགས་ཀྱིས་ཟླ་བ་གསུམ་པ་གི་ཚེས་7་ཉིན་རང་ལུས་མེར་སྲེག་བཏང་བ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གནང་ས་ལ་བསྡད་ཡོད་རེད། དེ་སྐོར་གནས་ཚུལ་རྒྱས་པ་མཁོ་སྤྲོད་ར་བ་དེ་དཀོན་མཆོག་དོན་གྲུབ་ལགས་ཀྱིས་འབུལ་དགོས་རྒྱུ་ཡིན། ཁ་སང་སྤྱི་ཟླ་3་པའི་ཚེས་7་གི་ཉིན་བོད་རྔ་བ་སྨན་རི་མ་རུ་ཆེན་བཞི་པའི་གནམ་མཚོ་མ་སྡེ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་ཤིང་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་རྒྱ་གར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ནས་བརྗོད་རྒྱུར། སྤྱི་ཟླ་3་པའི་ཚེས་7་ད་བོད་ནང་གི་དུས་ཚོད་བྱས་ན་ཆུ་ཚོད་3་དང་ཕྱེད་ཀ་དེ་མོ་ཟིག་གི་སྐབས་དེ་ད་ལྟ་རྔ་བ་རྫོང་ནས་སྤྱི་ལེ་25་ཡས་མས་ཅིག་གི་ས་མཚམས་ན་སྨན་རི་མ་ཡུལ་ཚོ་ཡོད་ནི། ད་སྨན་རི་མ་ཡུལ་ཚོ་རང་གི་ཐོག་ལ་ད་ལྟ་སྨན་རི་མ་ཡུལ་ཚོ་རང་ནས་ཡིན་བསྡད་པ་གི་ཨ་ནི་སྨན་རི་མ་རུ་ཆེན་བཞི་པ་གི་ད་ལྟ་གནམ་མཚོ་མ་སྡེ་བ་ཟེར་རྒྱུ་དེ་གི་ནི་ད་ལྟ་ཚེ་ཁོ་ཟེར་རྒྱུ་ད་རང་ལོ་44་ཡན་མ་ཟིག་རེད། དེ་མོ་ཟིག་གི་ད་རང་ལུས་མེར་སྲེག་བཏང་ནི་ད་རྒྱ་ནག་གཞུང་གི་ད་ལྟའི་བོད་ཐོག་ལ་འཛིན་པའི་སྲིད་བྱུས་ཅིག་ལ་ངོ་རྒོལ་གནང་དུས་བྱས་ནས་ནི་ད་སྐབས་ཐོག་ད་ག་རང་ལ་འདས་གྲོངས་ཕྱིན་པའི་གནས་ཚུལ་རྩ་བ་དེ་འདྲ་ཅིག་རེད། དེ་ནས་ད་ཅིག་ད་ད་ལྟ་བར་དུ་གནས་ཚུལ་ཕྱོགས་མང་པོ་ཟིག་ནས་ཅིག་རྒྱུས་ལོན་འདྲ་བོ་བྱས་ནོ་གི་ནི་ད་ཤེས་རྟོགས་འདྲ་བོ་བྱུང་བ་ལྟར་ན་ཨ་ནི་ད་ལྟ། ཚེ་ཁོ་གི་ཕ་མིང་ལ་ཀ་དག་ཟེར་གོ་གི། དེ་ནས་ཚེ་ཁོ་གི་ཨ་མའི་མིང་ང་སྐྱིད་ལྷ་ཟེར་གོ་གི། དེ་ནས་ཁོ་རང་ཆུང་ཆུང་སྐབས་བ་ད་ལྟ་གནམ་མཚོ་དགོན་པ་ཟེར་གོ་ནོ་ད་ལྟ་གྲུབ་མཐའ་བྱས་ན་རྙིང་མ་བ་ཟིག་རེད། དེ་མོ་རྙིང་མའི་དགོན་པ་ཟིག་དེ་ད་ལྟ་སྡེ་བ་དེ་གི་ཐག་ཉེ་ཏག་ཏག་ན་ཡོད་ནི་རེད། སྨན་རི་མ་ཡུལ་ཚོ་ནས་ད་སྤྱི་ལེ་1་ག་ཡོད་ནོ་མ་རེད། དེ་མོ་ཟིག་གི་ས་མཚམས་ན་དགོན་པ་དེ་ཡོད་ནི་རེད། དེའི་ནང་ན་ཆུང་ཆུང་སྐབས་བ་གྲྭ་བ་བྱས། དེ་ནས་ད་གཞུག་གུ་ཆེན་པོ་ཆགས་ཕྱིན། ཨ་ནི་གྲྭ་བ་ལོག་ནི་ད་དེང་སང་ཁྱིམ་ཐབ་བཟུང་དེ་མོ་ཅིག་སྡོད་ནི་ཟིག་རེད། དེ་ནི་ཁྱིམ་ན་བཟའ་ཟླ་དང་བུ་ཕྲུག་དེ་མོ་ཡོད་ས་རེད། ད་བཟའ་ཟླའི་མྱིང་ད་བུ་ཕྲུག་ད་དེ་ཚོ་ཆི་མོ་ཟིག་ཡོད་མེད་དེ་ཚོ་ད་ལྟ་ང་ཚོ་གསལ་བོ་འདྲ་བོ་ཤེས་མ་སོང་། ད་བརྒྱུད་ལམ་ཁག་ལ་བུ་ཕྲུག་གཉིས་ཡོད་གི་དེ་མོ་ཟེར་གོ་གི། ད་གང་ཏག་ཏག་ག་རེ་ཡིན་ན་གསལ་བོ་ཧ་གོ་མ་སོང་། དོན་དག་གཞན་པ་ཟིག་ག་ད་ཁོ་གི་ཕ་གཅིག་པ་ཡིན་ནི། གནམ་མཚོ་དགོན་པ་གི་གྲྭ་གསར་རྙིང་ཟེར་ནི་ཟིག་2008་གི་ལོ་རྒྱ་ནག་གཞུང་གི་འཛིན་བཟུང་བྱས། དེ་ནས་མནར་གཅོད་མང་པོ་བཏང་ནི། ཨ་ནི་ད་ཕལ་ཆེར་ཁོ་གསོན་པའི་རེ་བ་མེད་ནི་འདྲ་བོ་ཅིག་གི་གནས་སྐབས་དེ་ལ་ཁོ་གློད་གྲོལ་འདྲ་བོ་བཏང་དུ་བྱས་ནི་ད་ཁྱིམ་ཚང་གི་ལག་ན་ནང་མི་ཕྱིར་ར་སྤྲད་བཏང་ཟིག་དེ་ནས་ད་ཆེ་ཟིག་ད་གསོན་འགྲོ་མ་ཐུབ་པ་དེ་ནས་འདས་གྲོངས་སུ་ཕྱིན་སོང་ཟིག་དེ་མོ་ཟིག་ཡོད་གི། དེ་ཁོ་ཕ་གཅིག་པ་ཟིག་རེད། དེ་ནས་དེ་ནང་བཞིན་གི་ད་ལྟ་གནམ་མཚོ་དགོན་པའི་གྲྭ་དགེ་འདི་འདྲ་སྐབས་དེ་དུས་གི་དགེ་བསྐོས་ཡིན་ནི་ཨུ་རྒྱན་རྒྱ་མཚོ་ཟིག་ཡོད་གི། ད་དེ། ཡང་སྐབས་དེ་དུས་གནམ་མཚོ་དགོན་པའི་ནང་ནས་འཛིན་བཟུང་བྱས་ནི་ད་ར་ཟིག་གི། ད་དེ་བཙོན་འཇུག་ལོ་ཐག་འདྲ་བོ་བཅད་དེ་མོ་ཟིག་བྱས་ཟིག་ད་དེ་ལོ་ཐག་ག་ཚོད་ཟིག་བཅད་ཡོད་མེད་ད་ལྟ་བར་དུ་གསལ་བོ་འདྲ་བོ་ཆགས་མ་སོང་། ད་ཅིག་གནས་ཚུལ་དེ་མོ་ཟིག་རེད་ཤག་ལགས། སྤྱི་ཟླ་3་པ་ནི་བོད་རང་དབང་སྒེར་ལངས་ཀྱི་ཟླ་བ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་དམངས་ཆེན་དང་སྲིད་གྲོས་གཉིས་ཀྱི་ཚོགས་ཆེན་འཚོགས་བཞིན་པའི་སྐབས་ལ་འཁེལ་གྱི་ཡོད་པས། རྒྱ་ནག་གཞུང་གིས་ཟླ་བ་འདིའི་ནང་བོད་ནང་དུ་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་བཞིན། ད་ལྟ་རྔ་བ་རྫོང་དང་རྨེ་རུ་མ་ཡུལ་ཚོའི་ནང་དུ་དམ་དྲག་གི་གནས་སྟངས་ཅི་འདྲ་ཡིན་མིན་གྱི་སྐོར་ལ་བཀའ་འདྲི་ཞུས་པར། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་གིས་མུ་མཐུད་ནས་འདི་ལྟར་བརྗོད་བྱུང་། ད་ད་ལྟ་རྨེ་རུ་མ་ཡུལ་ཚོ་རང་གི་ཐོག་དེ་ནང་ག་རེ་གནས་སྟངས་ག་རེ་ཡིན་མིན་དེ་གསལ་བོ་ཅིག་ཧ་གོ་གི་མི་འདུག་ལམ་ཁག་མང་པོ་ཟིག་རྒྱ་ནག་གཞུང་གི་ལག་མཐིལ་དུ་ལངས་བསྡད་ཡོད་ནོ་གི་གནས་སྟངས་དེའི་འོག་ནས་ད་སྐད་ཆ་འདྲི་རྒྱུ་སྟབས་བདེ་མོ་དེ་མོ་ཟིག་མ་རེད། དེའི་སྟབས་ཀྱི་གསལ་བོ་ཟིག་མི་ཤེས་གི། ད་ཉི་མ་ཁ་ཤས་ཀྱི་གོང་ལ་ད་སྨོན་ལམ་ཆེན་མོ་འཚོགས་ནི་རེད། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་པའི་སྐབས་འདྲ་ཟིག་ཡིན་ན། སྤྱི་ཡོངས་ཀྱི་ད་དགོན་པ་ཁག་གི་ནང་ལ་མཇལ་འགྲོ་ཞིག་མང་ནི་རེད། ད་ཅིག་ཆི་ཟེར་དགོས་ནི་རེད་གོ། མི་ཚོགས་འགྲོ་ཧ་ཅང་ཕོན་ཆེན་པོ་འཛོམས་ནས་དུས་སྐབས་ཅིག་རེད། ད་དགོན་པ་ཁག་གི་ནང་ལོགས་ཡང་དམིགས་བསལ་གྱི་ཉེན་རྟོག་པ་དེ་ཚོ་ཡོང་ནས་ཅིག་དམ་དྲག་བྱེད་བཞག་པ་འདྲ་བོ་དང་ཅིག་འཇིགས་སྐུལ་རེ་བཀོད་ནི་འདྲ་བོ་དང་དེ་མོ་གི་གནས་སྟངས་ཕལ་ཆེར་བྱུང་མེད་ནི་འདྲ་བོ་ཅིག་རེད། ཡིན་ན་ཡང་རྔ་བ་རྫོང་ཐོག་རང་ལ་དུས་སུ་ཅིག་ཡང་རྒྱུན་ལྡན་དང་མ་འདྲ་བ་གི་ཉེན་རྟོག་པ་འདྲ་བོ་དང་ད་དམག་མི་དེ་ཚོ་དུས་སུ་མང་རུ་བཏང་ནི། རྒྱུན་ལྡན་ལས་དུས་སུ་ཅིག་དམ་དྲག་གི་རྣམ་པ་འདྲ་བོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཡང་ད་ཅིག་ད་ག་རང་ས་གནས་ས་ཐོག་ནས་སོང་བསྡད་ཀྱི་འདུག་གཞན་པ་རྨེ་རུ་མ་རང་གི་ཐོག་ལ་ག་རེ་ཡིན་མིན་དེ་གསལ་བོ་ཅིག་ཧ་གོ་མ་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་བོད་ནང་བཙན་འཛུལ་བཟོས་པ་ནས་བོད་བསྟན་སྲིད་དང་ཁོར་ཡུག་ཏུ་ཚེ་སྲོག་ཤོར་བ་དང་སྐུ་ལས་སྐྱོན་མཁན་ཡོངས་ཀྱི་བཀའ་དྲིན་རྗེས་དྲན་ཚོགས་འདུ། དབུས་བོད་མིའི་སྒྲིག་འཛུགས་ཀྱི་བཞུགས་སྒར་ལ་མཆོད་འབུལ་སྨོན་ལམ་རྒྱ་ཆེན་དེ་འཚོགས་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། བོད་ཀྱི་རྒྱལ་ས་ལྷ་སར་རྒྱ་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་སྐབས་རྨས་སྐྱོན་དང་འདས་གྲོངས་སུ་ཕྱིན་པ་ཚོའི་ཆེད་དེ་རིང་གཞུང་འབྲེལ་གྱི་མཆོད་འབུལ་ཞིག་གནང་སོང་། དེ་ཡང་དེ་རིང་ནི་སྤྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་8ཉིན། སྐབས་དེའི་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཧུའུ་ཅིན་ཏའོ་ཡིས་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ནས་ལོ་29འཁོར་བའི་དུས་ཚིགས་འཁེལ་ཡོད་པ་ལྟར། ལོ་ལྟར་བཞིན་དེ་རིང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཞི་རྒོལ་ནང་བོད་བསྟན་སྲིད་ཆེད་འདས་གྲོངས་སུ་ཕྱིན་པའི་བོད་མི་རྣམས་དང་། ད་ལྟ་ཡང་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱོང་བཞིན་ཡོད་པ་ཚོའི་ཆེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་ཆོས་རིག་ལས་ཁུངས་ཀྱི་མགྲིན་ཚབ་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། ལོ་ལྟར་ང་ཚོས་སྤྱི་ཟླ་3པའི་ཚེས་8ཉིན་མོ་དེ་མཆོད་འབུལ་ཞིག་གོ་སྒྲིག་གནང་གི་ཡོད་གཞུང་འབྲེལ་ཐོག་ནས། འདི་གཙོ་བོ་དེ་འདྲ་87ནས་89བར་ལ་བོད་དབུས་ཕྱོགས་ལ་ལྷག་པར་དུ་ལྷ་ས་ཁུལ་ལ་ཞི་རྒོལ་ཆེན་པོ་ཞིག་བྱུང་། དེ་རྗེས་ལ་རིམ་པ་ད་87 88 89བཅས་རིམ་པ་བྱས་ཞི་རྒོལ་མང་པོ་བྱུང་བའི་ཁྲོད་ནས། རྗེས་ལ་89ལོ་གི་སྤྱི་ཟླ་3པའི་ཏ་རིག་8ཉིན་མོ་དེ་ལ་བོད་ཀྱི་ལྷ་ས་ལ་རྒྱ་དམར་སྲིད་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ནས། འདིའི་སྐབས་ལ་བོད་པ་མང་པོ་དམར་བསད་བྱུང་ཡ་དང་། ཨ་ནི་ཅིག་བཙོན་འཇུག་མནར་གཅོད་བྱུང་ཡ་མང་པོ་ཅིག་དཀའ་སྡུག་མང་པོ་ཅིག་བྱུང་ར། དཀའ་སྤྱད་ཚད་མེད་མྱོང་བ་འདི་གི་དྲན་རྟེན་དུ་ང་ཚོས་མཆོད་འབུལ་ད་ད་ལྟ་བར་དུ་ཚོགས་བྱས་པ་བཞིན་ལོ་20ལྷག་ཙམ་ཞིག་འགྲོ་གི་རེད། རྟག་པར་ཚོགས་བསྡད་པ་འདི་རང་རེད་ལ། སྤྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་5ནས་8བར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་སེར་སྐྱ་སྟོང་ཕྲག་བརྒལ་བས་ལོ་སྔོན་མ་དེའི་ཚེས་5ཉིན་ལྷ་སའི་སྨོན་ལམ་ཆེན་མོ་འཚོགས་པའི་སྐབས་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་དེ་བོད་མིའི་ཞི་རྒོལ་ལ་དྲན་གསོ་དང་། སླར་ཡང་ངོ་རྒོལ་གནང་ཡོད་པ་དེར། རྒྱ་ནག་གཞུང་གིས་དམག་མི་2000ལྷག་བཏང་སྟེ། བོད་མི་ཞི་རྒོལ་བའི་ཁྲོད་དྲག་གནོན་ཤུགས་ཆེ་བྱས་ཡོད་པ་ལྟར། སྐབས་དེར་ལྷ་སའི་བར་སྐོར་ནང་དུ་ཉིན་གསུམ་གྱི་ཞི་རྒོལ་དེ་དང་། དྲག་པོའི་ཁྲིམས་གཞི་བསྡམས་པའི་སྐབས་ཀྱི་གནས་སྟངས་ཆ་ཚང་ད་ལྟ་ཡང་ཁ་གསལ་དྲན་གསོ་ཐུབ་མཁན་རྒན་བློ་བཟང་ཡེ་ཤེས་ལགས་སུ་སྔ་ལོ་བཅར་འདྲི་ཞིག་ཞུས་སྐབས། ཁོང་གིས་ལོ་དེ་ནི་བོད་མི་ཚོར་བསམ་ཡུལ་ལས་འདས་པའི་སྡུག་སྦྱོང་མྱོང་བའི་ལོ་ཞིག་ཆགས་ཡོད་རེད་ཅེས་གསུངས་པ་དང་ཆབས་ཅིག་འདིའི་སྐབས་སུ་གང་གཟིགས་པ་རྣམས་ངོ་སྤྲོད་གནང་གསལ། 89ལོ་ལ་ཨ་ནི་ལྷ་ས་ལ་ཟིང་འཁྲུག་ལངས་དུས་ལ་ང་ལྷ་ས་ལ་ཡོད། ཨ་ནི་ལྷ་ས་འདི་ཨ་ནི་དང་པོ་ཟིང་འཁྲུག་དང་པོ་གཉིས་ལངས་དུས་ལ་ཨ་ནི་ལྷ་ས་ལ་ད་ཁྲོམ་སྐོར་གྱི་མོ་ཊ་མི་ཊ་གཏོང་བ་དེ་འདྲ་གྱིས་དེ་གྱིས་ཐེངས་མ་གཉིས་པ་ཉིན་པོ་དེ་ལ་ཨ་ནི་མཚན་ནས་ཆུ་ཚོད་9དང་ཕྱེད་ཀ་ལ་ཨ་ནི་ཕར་འགྲོ་མཁན་སུ་ཡིན་ན་ཨ་ནི་ལྷ་ས་ཕར་འཐེན་ཚར་བ་ཅིག་སུ་ཡོང་མཁན་ཡིན་ན་ད་དམ་དྲག་ཡིན་ན་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ལབ། ཨ་ནི་དེ་འདྲ་ཅིག་ཆུ་ཚོད་9པ་ནས་བྱས་ནས་ཨ་ནི་བར་སྐོར་དང་ལྷ་ས་ཡོངས་རྫོགས་གླིང་དེ་ཐམས་ཅད་དེ་དམག་མི་གིས་བཀང་ནས་ཨ་ནི་ཁོ་ཞོ་འོ་གྲྭ་ས་རེད། ཀ་ལིང་སྒོ་བཞི་རེད། དེ་ནས་དེ་ཚོ་ཁང་པ་གསར་པ་ཀ་ཡི་རྒྱལ་སྒོ་རེད། དེ་ཚོ་ཚང་མ་དེ་དམག་མི་གིས་བཀང་ནས་ཨ་ནི་ད་ཉི་མ་གསུམ་གྱི་རིང་ལ་མི་གཅིག་ནས་ནི་འོ་ཕར་ཚུར་གཅིག་འགྲོ་ཡང་མ་ཤོར་ལས་དེ་འདྲ་ཟེར་ནས་སྤུ་གུ་སློབ་གྲྭ་ཕར་གཏོང་ཡོང་དུས་ཨ་ནི་ཕ་མ་གི་ལག་པ་ནང་ལ་སྤུ་གུ་དེ་ཚུར་འཕྲོག་ནས་ཕ་མ་མེ་མདའ་གིས་ཚུར་འབུད་རྒྱག་བྱས་ནས་ཨ་ནི་ཐམས་ཅད་དེ་ཨ་ནི་ཕར་ཚུར་འགྲོ་ཡ་སྐྱེ་མེད་ལས་བཟོས། ཨ་ནི་ད་ནི་ད་ལྟ་ང་ཚོ་དེ་བྱེད་དུས་ལ་བར་སྐོར་ཕེ་ཊོ་སུང་ནང་ལོགས་ལ་ཨ་ནི་ངའི་མིག་གིས་མཐོང་ས་དེ་ལ་ཨ་ནི་མཚན་ནས་ཆུ་ཚོད་ཕལ་ཆེར་8པ་9པ་ཚེ་ག་ནས་ ཨ་ནི་མོ་ཊ་དཀར་པོ་ཅིག་སླེབས་ནས་དེ་ནང་ལ་ཨ་ནི་མི་ཤི་ཡོད་རུང་མེད་རུང་ཨ་ནི་ཚང་མ་ཐམས་ཅད་རོ་ནང་ལྟར་གི་ཨ་ནི་ཕར་ཁོ་དེ་ལ་པེ་ཊོ་སི་ནང་ལོགས་ནས་ཨ་ནི་མོ་ཊ་དཀར་པོ་དེ་ནང་ལོགས་ནས་ཨ་ནི་ཚང་མ་ཐམས་ཅད་དེ་ཕར་ཁོ་ཕྱིན། དེ་ནང་ལ་ཁ་ཤས་ལྷག་ཡོད་ན་བུ་གཅིག་དང་བུ་མོ་གཅིག་ཟེར་དེ་ངས་མིག་གིས་མཐོང་མ་ཟེར། དེ་ཡིན་ན་ཨ་ནི་དེ་གཉིས་ཀྱི་དང་པོ་དེ་ལ་སྐད་ཅིག་དེ་སྐད་ཤུགས་ཆེ་དྲགས་ཡིན། ཨ་ནི་སྐད་ཕར་རེ་ཕར་རེ་ཕར་ཅན་དེ་ཚོ་ཚང་མ་ཐམས་ཅད་དེ་དེ་འདྲ་བསད། ཨ་ནི་ད་དེ་དམ་དྲག་ཅིག་དམ་དྲག་བྱས་ནས་ཨ་ནི་ད་ཉི་མ་15་གི་ནང་ཚུད་དེ་ལ་ཨ་ནི་ཕར་འགྲོ་ཡ་དེ་ཚང་མ་ཐམས་འགྲོ་ཚར་གཅིག་མི་དེ་མེད་ན། རྐང་གཅིག་ཕར་འགྲོ་ཚུར་འགྲོ་ཨ་ནི་གཏོང་ཡ་གཅིག་གི་མེད། ཨ་ནི་དེ་ཡོད་མི་དེ་ཚོ་ལྷ་ས་ལ་ཨ་ནི་ཧྲིལ་པོ་དེ་མེད་པ་ཡིན་ན་མི་རྐང་གཅིག་ཨ་ནི་བསྡད་ཆོག་གི་མ་རེད་ཟེར། ཨ་ནི་དེ་ག་སེ་ན་མི་ཆི་ཟིག་འགྲོ་མ་སོང་། ཚང་མ་ཐམས་ཅད་གཙང་མ་བཟོ་རྒྱུ་ཡིན་ཟེར་ནས་ཨ་ནི་ལྷ་ས་གླིང་དེ་ལ་ཨ་ནི་ཐམས་ཅད་དམག་མི་གིས་ཨ་ནི་དྲ་གནས་བྱས་ནས་ལོ་གཅིག་ཧྲིལ་པོ་དེ་གདན་ས་གསུམ་གྱི་གཙོ་བོ་བྱས་པའི་བར་སྐོར་རྣམས་དང་བཅས་པའི་ཐམས་ཅད་གུར་བརྒྱབ་ནས་ཨ་ནི་ཚང་མ་ཐམས་ཅད་ཁང་དེ་ནས་ཨ་ནི་ལོ་གཅིག་ཧྲིལ་ཧྲ་བ་དེ་ཨ་ནི་ལོ་གཅིག་ཧྲིལ་ལི་ལི་དེ་ཨ་ནི་དམ་དྲག་དེ་འདྲ་བྱས་ཡོད་རེད་ཟེར། དེ་རིང་གི་མཆོད་འབུལ་སྨོན་ལམ་དེར་དཔལ་ལྡན་རྣམ་རྒྱལ་གྲྭ་ཚང་གི་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་དང་སྦྲགས། བཞུགས་སྒར་གཡས་གཡོན་དགོན་སྡེ་ཁག་གི་དགེ་བཙུན་རྣམ་པ། སྲིད་སྐྱོང་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལས་བྱེད། མི་མང་བཅས་བོད་མི་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་འདུག་པ་དང་། སྐབས་དེར་རྣམ་གྲྭ་དགེ་བསྐོས་མཆོག་ནས་སྐྱབས་ཐོ་སྙན་སྒྲོན་གནང་གསལ། ལྷག་པར་དུ་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་སྣོད་བཅུད་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་། ད་བར་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་སེམས་ཅན་ཚེ་ལས་འདས་པ་རྣམས་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་སྒྲིབ་མ་ལུས་བྱང་ཞིང་ད་སྔ་ནས་སྔོན་བྱོན་བསྟན་འཛིན་རིམ་བརྒྱུད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གིས་དབུས་ད་ལྟ་རྒྱའི་བཙོན་ཁང་དང་མནར་གཅོད་འོག་དཀའ་སྡུག་ཚད་མེད་མྱོང་བཞིན་པ་རྣམས་གང་མྱུར་བཙོན་གྲོལ་ཐོབ་པ། གཉིས་སྨན་དབུ་མའི་ལམ་གྱི་ཐབས་བྱུས་ཐོག་ནས་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་བཅས་ལ་དམིགས་ཏེ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་སྟེང་། སྤྱི་ལོ་1989་ལོར་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་སྐབས། འཛམ་གླིང་གི་གནོན་ཤུགས་ལ་བརྟེན་ནས་བོད་ནང་དྲག་པོའི་ཁྲིམས་གཞི་དེ་ལོ་གཅིག་ལྷག་གི་རྗེས་མཚམས་འཇོག་བྱས་ཡོད་ཀྱང་། བོད་ནང་རྒྱལ་སྤྱིའི་དཔོན་རིགས་དང་གསར་འགོད་པ། དེ་བཞིན་ཡུལ་སྐོར་བ་བཅས་ལོ་གཉིས་ལྷག་གི་རིང་ཆེད་གཏོང་བྱས་མེད་པ་མ་ཟད། དུས་ཡུན་དེའི་རིང་བོད་མི་སྟོང་ཕྲག་ཁ་ཤས་ཀྱི་ཚེ་སྲོག་ཤོར་ཡོད་པ་རེད། གཞི་རྩའི་བོད་ཀྱི་རྒྱལ་ས་ལྷ་སར་སྤྱི་ལོ་1987་ལོའི་སྤྱི་ཟླ་9་པ་10་པ་དང་། དེ་བཞིན་སྤྱི་ལོ་1988་དང་89་ལོའི་སྤྱི་ཟླ་3་པ་བཅས་སུ་མི་མང་གི་ཞི་རྒོལ་ཆེན་མོ་བྱུང་བ་དེ་ནི། སྤྱི་ལོ་1959་ནས་བཟུང་བོད་མིས་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པ་ཆེ་ཤོས་ཀྱི་དུས་ཚིགས་ཆགས་ཡོད་པ་དང་། སྤྱི་ལོ་2008་ལོར་ལྷ་ས་ནས་འགོ་འཛུགས་ཀྱིས་བོད་ཆོལ་གསུམ་ཡོངས་ལ་གཅིག་མཇུག་གཉིས་མཐུད་ཀྱི་ཞི་རྒོལ་དང་རང་ལུས་མེར་སྲེག་བྱུང་བ་དག་ནི། དུས་དེ་ནས་ད་བར་གྱི་ཞི་རྒོལ་ཆེ་ཤོས་ཀྱི་དུས་ཚིགས་སུ་ངོས་འཛིན་ཡང་ཞུ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མི་གི་སྐུ་ཚབ་ཚོགས་ཆུང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ལ་བཅར་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ལས་དོན་ཚོགས་ཆུང་གཅིག་གིས་གོ་སྒྲིག་གནང་བྱས། སུད་སི་ནང་ལ་ཡང་ཁོར་ཡུག་ཐོག་ལ་ཡང་ཚོགས་འདུ་ཅིག་ཚོགས་ཡོད་པའི་སྐོར་གྱི་གནས་ཚུལ་དེ་འདྲ་ཞིག་འདུག་ཨ་ནི་ཅིག་ཚོགས་འདུ་དེ་ལ་ཡང་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་པ་ཁོང་རྣམ་ཚོ་ཁག་ཅིག་ཕེབས་ཡོད་པའི་སྐོར་གྱི་གནས་ཚུལ་དེ་འདྲ་ཅིག་གོ་ཡས་འདུག་བྱས་ཙང་དེའི་སྐོར་ལ་ང་ཚོས་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དོན་གཅོད་དངོས་གྲུབ་རྡོ་རྗེ་མཆོག་ལ་ཡང་ད་ལྟ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། ཨ་ནི་སྔོན་ལ་སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འོང་། ཨ་ནི་སྐུ་ངོ་ད་ཐོག་མར་བཀའ་འདྲི་ཞུ་ཡས་དེ་ལ་ཡ། ད་རེས་ཚོགས་འདུ་དེ་གོ་སྒྲིག་གནང་མཁན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ག་འདྲས་ཅིག་རེད། ད་ལྟའི་ཚོགས་འདུ་གི་གོ་སྒྲིག་གཙོ་བོ་དེ་ང་ཚོ་དོན་གཅོད་ལས་ཁུངས་རང་རེད་ལ། ཨ་ལས་ནོ་ནི། དོན་གཅོད་ལས་ཁུངས་ཀྱི་དུས་དང་རྣམ་པ་ཀུན་ཏུ་ནས་འདྲ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ག་དུས་ཡིན་པའི་ནས་གཙོ་བོ་དོན་གཅོད་ལས་ཁུངས་གོ་སྒྲིག་བྱས། དེའི་ནང་ལ་ཡ་ཚོགས་པ་ཁག་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་ཇི་ནི་ཝ་ལ་ཧུ་མན་རའིཊ་ཚོགས་པ་ཟེར་ཡ་དེ་འདྲའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཡོད་རེད། དེ་ནང་བཞིན་གྱི་དེ་ཡང་གཞུང་འབྲེལ་མ་ཡིན་པའི་སྐབས་རེ་ཚོགས་པ་ཁ་ཤས་མཉམ་དུ་མཉམ་དུ་བྱེད་ཀྱི་ཡོད་རེད། གཙོ་བོ་དེ་དོན་གཅོད་ལས་ཁུངས་རང་རེད། ཨ་ལས་ནོ་ནོ་ཟེར། ཨ་ནི་ད་རེས་ད་འདི་ལོ་ལྟར་ཚོགས་ཡས་ཀྱི་འདི་འདྲའི་ཚོགས་འདུ་ཅིག་རེད་པ་ནོ། ད་ལྟ་ཚོགས་འདུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དེ་སྤྱི་ཟླ་3་པ་6་པ་9་པ་12་དེ་ཚོགས་ཀྱི་ཡོད་རེད། དེའི་ནང་ནས་གསུམ་པ་དེ་ཏོག་ཙམ་གལ་ཆེ་བརྩི་གི་ཡོད་རེད། ག་རེ་ཟེར་དུས། གཞུང་གི་ཕྱི་སྲིད་ཀྱི་བློན་ཆེན་ཚང་མ་ཕེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ཚོགས་པ་ཁག་རེད། སྡེ་ཚན་ད་ཕལ་ཆེར་ཅིག་གཙོ་གནད་ཆེ་བ་དེ་ཚོ་སྤྱི་ཟླ་གསུམ་པ་དེ་ཆགས་ཀྱི་ཡོད་པ་སོང་ཙང་དེ་ལ་ཏོག་ཙམ་ཅིག་མི་ མང་ང་དང་ཆ་ཤས་བཞེས་མཁན་ཏོག་ཙམ་ཅིག་ཤུགས་ཆེ་ཡོང་གི་ཡོད་རེད། ད་དེ་བྱས་ནས་ད་རིང་ང་ཚོས་སྤྱི་ཟླ་3་པའི་གི་རྒྱལ་ཚོགས་ཀྱི་ཟུར་ཚོགས་དེ་ཨ་ནི་ཁོར་ཡུག་གི་ཐོག་ལ་ཞུས་པ་རེད། ཨ་ལས་ལགས་ནི་སེ། ཨ་ནི་ད་འདི་ནང་ལ་ཡ་སུ་སུ་ཕེབས་ཡོད་ན། ད་རེས་ཁོར་ཡུག་གི་ཟུར་ཚོགས་ཚོགས་འདུ་དེ་ལ་ཡ་ད་ལྟ་དཔལ་འབྱོར་སྐུ་ངོ་བཀའ་བློན་མཆོག་ཕེབས་ཏེ་ཡོད། ག་ཟེར་ན་ང་ཚོ་གནངས་ཉིན་ཀ་30་དུས་དྲན་ཆེད་དུ་ཡུ་རོབ་ཡོངས་རྫོགས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་སྤེལ་ཡག་གི་ཐག་གཅོད་བྱས་པ་གཞིར་བཟུང་ད་ལྟ་གྲ་སྒྲིག་འགྲོ་དང་འགྲོ་བཞིན་པ་ཞིག་རེད། བྱས་ཙང་དེ་དང་བསྟུན་ནས་ཨ་ནི་དེ་རྒྱལ་ཚོགས་ཀྱི་ཟུར་ཚོགས་དེ་ཡང་ཨ་ནི་དེ་དང་སྟབས་འགྲིག་བྱས་ནས་ད་རིང་སྤྱི་ཚེས་8་ཀྱི་ཉིན་ཀ་ང་ཚོ་འདུག་ཚུགས་གཏན་འཁེལ་བ་རེད། ཨ་ནི་དེའི་ཐོག་ལ་གཙོ་བོ་དེ་ད་ལྟ་དཔལ་འབྱོར་བཀའ་བློན་མཆོག་སྐུ་ངོ་སྲིད་སྐྱོང་གི་སྐུ་ཚབ་བྱས་ནས་དེ་30་དུས་དྲན་གྱི་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ལ་ཕེབས་ཡོད་རེད། ཨ་ནི་ཞོར་ལ་དེ་རིང་གི་ཟུར་ཚོགས་ནང་ལ་ཕེབས་ཡ་དང་། ཨ་ནི་གཙོ་བོ་བོད་ཀྱི་ཁོར་ཡུག་གི་སྐོར་ལ་ཡང་བཀའ་མོལ་གནང་མཁན་དེ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལ་ཡོད་པའི་ཨ་ནི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་གྱིས་གནང་བ་རེད་ལ། ཨ་ལས་ལགས་ལགས། ཨ་ནི་སྐུ་ངོ་ད་ད་ལྟ་ཟུར་ཚོགས་ཀྱི་ཚོགས་འདུ་འདིའི་ནང་ལ་ཡང་ཅིག་ད་ང་རང་ཚོ་ད་ཁ་སོ་རེ་བོད་པའི་ངོས་ནས་ཁོ་ན་སྐུ་ཚབ་འཐུས་མི་དེ་ཚོ་ཕེབས་ཡོད་རེད། དེ་མིན་པ་ཅིག་ད་རྒྱལ་ཁབ་གཞན་པའི་སྐུ་ཚབ་འཐུས་མི་སུ་སུ་ཕེབས་ཡོད་ན་ནི་ག་འདྲ། ད་རིང་འདི་ནང་ལ་ཡང་ཕོན་ཆེན་པོ་ཕེབས་སོང་། རྒྱལ་ཁབ་ག་ས་ག་གི་འདུག་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འདུག་ཁ་ཤས་ནི་དཔེར་ན་ཁོར་ཡུག་ཐོག་ལ་དོ་སྣང་གནང་མཁན་ཡོད་རེད། ཁ་ཤས་ནི་འགྲོ་བ་མི་གི་ཐོབ་ཐང་ཐོག་ལ་ཡང་དོ་སྣང་གནང་བསྡད་མཁན། ཨ་ནི་ཁ་ཤས་ནི་ཡང་སྤྱི་བཏང་གི་ཉམས་ཞིབ་གནང་བསྡད་མཁན། ད་ནང་བཞིན་ཅིག་ད་ལྟ་ཨིན་ཌོ་ནེ་ཤི་ཡ། ཀམ་བོ་ཌི་ཡ། དེ་ལ་སོགས་པའི་གི་ད་ལྟ་ཅིག་ང་ཚོའི་གི་ལྷོ་ཤར་ཨེ་ཤེ་ཡ་གི་ཡང་ཁོངས་གཏོགས་ལ་ཅིག་ཁོར་ཡུག་གི་ཉམས་ཆག་དང་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་སོང་ཙང་ཁོང་ཚོ་ད་རེས་འདིའི་ནང་ལ་ཡང་མཉམ་ཞུགས་གནང་ཡ། ཨ་ནི་དེ་ནང་བཞིན་ཅིག་ཉི་ཧོང་རེད། གང་ལྟར་ད་རིང་འཛོམས་ཆེན་པོ་ཞེ་དྲག་རེད། ཨ་ནི་ཅིག་ཁྱད་ལས་པ་ད་མི་གནད་ཡོད་50་ང་གྲངས་ཅིག་ཚོགས་འདུ་ནང་ལ་བཅར་གནང་སོང་། ལགས་ལགས། ཨ་ནི་འདི་གིས་ཀྱི་ད་ག་སོག་རེད། མི་འཐུས་མི་རྒྱལ་ཁབ་འདྲ་མི་འདྲ་ནས་ད་འཐུས་མི་དང་མཁས་དབང་འདི་འདྲས་ད་ག་སོག་རེད། འབྲེལ་ཡོད་མང་པོ་ཅིག་ཕེབས་པའི་འདི་འདྲའི་ཐོག་ལ་ཡ་ད་ཅིག་ང་རང་ཚོ་བོད་པའི་སྐུ་ཚབ་ཀྱི་ངོས་ནས་ད་བོད་ནང་གི་ཁོར་ཡུག་གནས་སྟངས་རེད། ད་ག་ནང་བཞིན་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡ་ཅིག་གནས་ཚུལ་སྙན་སེང་འདི་འདྲས་གནང་ཡོད་ཀྱི་རེད་པ་ན། ད་སྐུ་ངོ་བཀའ་བློན་མཆོག་གིས་བོད་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་གནས་བབ་དེ་ཇེ་ཞན་ཇེ་སྡུག་ལ་འགྲོ་གི་ཡོད་པ་དང་། ཨ་ནི་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་སྤྱིའི་གི་ཐོག་ནས་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཅིག་ཡང་ངོས་འཛིན་གནང་བའི་ཐོག་ནས་ཤུགས་སྐྱོན་དགོས་ཀྱི་ཡོད་པའི་སྐོར་ལ་ཡང་ངོ་སྤྲོད་གནང་སོང་། ཨ་ནི་དེ་ནས་གཙོ་བོ་དེ་ད་ལྟ་ཁོར་ཡུག་འགན་འཛིན་བསྟན་པ་རྒྱལ་མཚན་ལགས་ཀྱིས་ཨ་ནི་བོད་ཀྱི་ཁོར་ཡུག་གི་གནས་སྟངས། དཔེར་ན་ཆུ་བོ་ག་ཚད་ཡོད་པ། ཆུ་བོ་དེ་གྱད་དེ་བོད་ཙམ་མ་ཡིན་པའི་གི་འཛམ་བུ་གླིང་གི་ནང་ནས་དཔེར་ན་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་གཙོས་པའི་འཛམ་བུ་གླིང་གི་ནང་ལ་དེ་གི་ཡ་དོ་ཕོག་ག་ཚད་སླེབས་ཀྱི་ཡོད་པ། བོད་ཀྱི་ཁོར་ཡུག་དེ་ཉམས་ཆག་ཕྱིན་པ། གངས་རི་དང་འཁྱགས་རོམ་དེ་གྱད་དེ་མར་ཞུ་ཕྱིན་པ་ཡིན་ན། ཨ་ནི་དེ་གི་ཡ་ད་འགྲོ་བ་མི་ཡི་དེ་རྒྱལ་ཁབ་མང་པོའི་ནང་ལ་གནོད་སྐྱོན་ག་རེ་འགྲོ་གི་ཡོད་པ། དཔེར་ན་ད་ལྟ་North Pole དང་South Pole ལ་གོ་ར་ལྷོ་བྱང་གི་འཁྱགས་རོམ་ལྟ་བུ་ཡིན་ན། འཁྱགས་རོམ་ཞུ་བ་ཡིན་ན་རྒྱ་མཚོ་ནང་ལ་ཐིམ་འགྲོ་གི་ཡོད་རེད་མ་གཏོགས། དེ་གི་ཅིག་རྒྱལ་ཁབ་སོ་སོ་དང་སྟོན་ཐོག་ལ་སོགས་པ་དེ་འདྲས་ལ་ཡང་ཁོ་གནོད་སྐྱོན་འགྲོ་གི་ཡོད་མ་རེད་པ། བོད་ཀྱི་གངས་རི་དང་ཨ་ནི་ཅིག་སྲིད་པ་ཆགས་པའི་ད་གངས་རི་ཡོད་རེད། ད་ནང་བཞིན་ཅིག་བོད་ཀྱི་ཨ་ནི་ཆུ་བོ་དེ་གྱད་དེ་གངས་རི་ཞུ་བ་ཡིན་ན་ཆུ་བོ་ལ་འགྱུར། ཆུ་བོ་གཙང་ཆུ་ལ་སླེབས། གཙང་ཆུ་གི་བརྒྱུད་ནས་ཨ་ནི་ལྷོ་ཤར་གྱི་ཨ་ནི་མི་ཅིག་འབུམ་ཕྲག་ཐེར་འབུམ་མང་པོ་ལ་ཡ་ཨ་ནི་སྟོན་ཐོག་དང་འཐུང་ཆུ་ལ་སོགས་པ་མང་པོ་ཅིག་ལ་ཡ་དོ་ཕོག་སླེབས་ཀྱི་ཡོད་པའི་གནས་སྟངས་ནས་རྩིས་བརྒྱབ། ད་ལྟ་བར་དུ་རྒྱ་ནག་གིས་ལོག་པ་ལ་བེད་སྤྱོད་ག་རེ་བཏང་གི་ཡོད་མེད། ཁོར་ཡུག་ཉམས་ཆག་ག་འདྲས་བཏང་གི་ཡོད་མེད། ཕྱི་ལ་ཡ་རྣམ་པ་བཤད་སྟངས་ག་འདྲས་བཤད་ཀྱི་ཡོད་མེད། བོད་རང་གི་ནང་ལ་ཡ་ས་བདག་རྡོ་བདག་གི་མི་ལ་ཡ་མཐོང་ཆུང་དང་ཁྱད་གསོད་ག་རེ་བྱེད་ཀྱི་ཡོད་མེད། ད་ནང་བཞིན་གནོན་ཤུགས་ག་རེ་སྤྲད་ཀྱི་ཡོད་མེད། དེ་ཚོའི་རིགས་དེ་ཅིག་ཞིབ་ཅིང་ཕྲ་བ་འདུག་གསུངས་སོང་། དེ་ལ་བརྟེན་བྱས་ནས་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་ཀྱི་དཔེར་ན་བོད་ཀྱི་ཁོར་ཡུག་ཉམས་ཆག་ཕྱིན་པ་ཡིན་ན་བོད་ཙམ་མ་ཡིན་པའི་རྒྱལ་སྤྱིའི་གི་ནང་ལ་དེ་གི་དོ་ཕོག་ཤུགས་རྐྱེན་དེ་ག་འདྲས་སླེབས་ཀྱི་ཡོད་པ། དེ་ཚོའི་ཐོག་ལ་ཡང་ཞིབ་ཚགས་པོས་ཀྱི་སླེབས་སྟངས་སླེབས་ལུགས་ཀྱི་ཉམས་ཞིབ་ཀྱི་ལམ་བརྒྱུད་རིམ་གྱི་ཐོག་ནས་གསལ་བཤད་གནང་བ་ཡིན་དུས་ཙ་ནས་ཨ་ནི་ཅིག་མང་པོ་ཅིག་ལ་ཡང་གོ་རྟོགས་ཆེན་པོ་འཕེལ་བ། དེ་སྔ་ཅིག་ཁོར་ཡུག་ཉམས་ཆག་འགྲོ་གི་ཡོད་རེད་ཟེར་གོ་བ་ཙམ་མ་གཏོགས་པའི་ཞེ་པོ་ཅིག་གི་ཞིབ་ཚགས་པོ་ཧ་གོ་མེད་པ་སོང་ཙང་། ད་རིང་དངོས་སུ་ཡང་དེ་འདྲས་ཀྱི་ཉམས་ཞིབ་བྱེད་མཁན་ཁྱད་ལས་པ་ཅིག་གིས་ཡང་གསལ་བཤད་གཏིང་ཕྱིན་པ་བྱེད་ཡོང་དུས་ཅིག་ཚང་མ་དེའི་ཐོག་ལ་ཞེ་པོ་ཅིག་གི་ཧང་སང་གནང་དང་། ད་མ་འོངས་པ་ལ་ཡང་བློ་འཚབ་ཆེན་པོ་སྐྱེ་དགོས་ཡ་ཡིན་པའི་ཚོར་བ་ཞེ་དྲག་ཤུགས་ཆེན་པོ་བྱུང་བ་རེད་ལ། ལགས་ལགས་སྐུ་ངོ། ཨ་ནི་ད་ལྟ་སྐུ་ངོས་བཀའ་གནང་བ་ནང་བཞིན་རེད། ཅིག་ད་བོད་ཀྱི་ཁོར་ཡུག་གི་གནས་སྟངས་རེད། ད་ག་ནང་བཞིན་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡ་དེ་འདྲའི་སྙན་སེང་གནང་བ་དེ་ལ་ད་ཕ་གིའི་ཚོགས་ཞུགས་གཞན་པ་ཚོས་ཞེ་པོ་ཅིག་གིས་ད་ཐུགས་སྣང་ཆེན་པོ་དང་ཨེ་འདྲ་གནང་སོང་ཟེར་གསུང་གི་འདུག་ཨ་ནི་ད་གནས་ཚུལ་ངོ་སྤྲོད་གནང་བ་དེ་ལ་ཡ་ཅིག་ཁོ་རང་ཚོའི་ངོས་ནས་ད་རྒྱབ་སྐྱོར་གྱི་རྣམ་པ་ཡང་ཤུགས་ཆེན་པོ་ཞིག་བསྟན་གནང་ཡོད་ཀྱི་རེད་བ་ནོ། ཚང་མ། ཡག་པོ་བསྟན་སོང་། དཔེར་ན་ཁེ་ན་ཌ་ནས་ཡིན་པ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འགན་འཁྱེར་མཁན་དེ་འདྲས་འདུག་ཨ་ནི་ང་ཕར་ཁེ་ན་ཌ་ལ་མགྱོགས་པོ་ལོག་འགྲོ་གི་ཡོད། ཁེ་ན་ཌ་ལ་ཡང་ངས་ག་རེ་བྱེད་དགོས་རེད། བོད་པ་ནི་ཕོན་ཆེན་པོ་ཕ་གི་ལ་འདུག་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡག་གི་མཚོན་པས། ད་ནང་བཞིན་ཡུ་གུར་གྱི་སྐུ་ཚབ་ཅིག་འདུག་ཨ་ནི་ཡུ་གུར་ལ་བོད་ལས་ལྷག་ག་ཅིག་དཔེར་ན་བོད་ནང་བཞིན་ཅིག་གི་ཤིན་ཅང་ལ་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་དུས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་རེད་པས་ཟེར་ཡ། ད་ནང་བཞིན་དབྱིན་ཇི་ལུང་པ་ནས་ཀྱི་འདུག་ཁོང་ཚོས་ཀྱི་ད་ལྟ་བོད་ལ་ཡ་ད་ལྟ་དུག་རླངས་ཀྱི་རྫས་ལག་དེ་རྗེས་དེ་གསོག་འཇོག་བྱེད་ཀྱི་ཡོད་པ་སོང་ཙང་དེ་ཚོ་ཡ་གནོད་སྐྱོན་ག་འདྲས་ཡོང་གི་ཡོད་མེད་ག་འདྲས་སེ་སླེབས་བསྡད་ཀྱི་ཡོད་པ། ཡང་ནང་བཞིན་ཅིག་ཨིན་ཌོ་ནེ་ཤི་ཡ་དང་ཀམ་བོ་ཌི་ཡ་གི་མི་དེ་ཚོས་ཨ་ནི་ང་ཚོའི་གི་ཁོར་ཡུག་ནང་ལ་དེང་སང་དཔེ་ཤིང་སྡོང་སྐྱེ་ཡ་ཁག་པོ་ཡོད་པ། ཁོར་ཡུག་ལ་ཉམས་ཆག་ཕྱིན་པ། སྟོན་འབྲས་ཀྱི་ཐོག་ལ་དོགས་པ་ཡང་ཡང་སླེབས་ཀྱི་ཡོད་པའི་གནས་སྟངས་ཡོང་གི་འདུག་ད་དེ་རིང་འདི་ཚོ་དཔེ་ཞེ་པོ་ཅིག་གི་ཧ་གོ་སོང་། ཨ་ནི་གཙང་ཆུ་འདི་གས་འདི་སྔས་མ་གཙང་མ་ཞེ་པོ་ཅིག་རེད་དེ། ད་ཕྱིས་སུ་ད་ཞེ་པོ་ཅིག་གི་བཙོག་པོ་ཆགས་བསྡད་པ་འདུག་བཙོག་པོ་བཟོ་མཁན་དེ་རྒྱ་མི་གིས་བཟོས་པ་རེད་ཟེར་ནས། དེ་འདྲས་ཀྱི་ཁོང་ཚོ་ཚོར་བ་ཤུགས་ཆེན་པོ་ཡོད་པ་ཅིག་དང་། མ་འོངས་པ་ལ་ཅིག་ང་ཚོ་ཚང་མ་མཉམ་དུ་རུབ་བྱས་ནས་ཀྱི་ཨ་ནི་ཅིག་ལས་འགུལ་སྤེལ་དགོས་ཀྱི་ཡོད་པ་ཅིག་གི་ཐོག་ལ་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མོས་མཐུན་བཟོ་འདྲ་བོ་དེ་འདྲས་འདྲ་བྱུང་སོང་། ལགས་ལགས་སྐུ་ངོ། ཨ་ནི་ད་ལྟ་གོང་དུ་ད་ཅི་སྐུ་ངོས་བཀའ་གནང་སོང་། ཚོགས་འདུ་འདིའི་རིགས་དེ་ད་ལོ་ལྟར་ར་བ་ཅིག་འདུག་སེ་གོ་སྒྲིག་གནང་བྱས་ཨེ་འདྲ་གནང་གི་ཡོད་པ་འདྲ། བྱས་ཙང་ད་ཅིག་སྔོན་མའི་ཚོགས་འདུ་དང་ད་རེས་ཚོགས་འདུའི་བར་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་གནད་དོན་ཐོག་ལ་ཡ་གཞན་པ་ཚོས་མཁྱེན་རྟོགས་ཡོང་ཡའི་ཆ་ནས་ཡིན་ན་རེད། གང་ཅིའི་ཐོག་ནས་ད་གང་ལྟར་ཅིག་མ་འདྲ་ཁྱད་པར་ཅིག་ག་རེ་བྱུང་ཡོད་ན་སྐུ་ངོ། ད་ཁྱད་པར་གཅིག་འདི་རེད་ཤག་ལ། ནམ་རྒྱུན་ཡིན་ན་ང་ཚོ་འགྲོ་བ་མི་གི་ཐོབ་ཐང་སྐོར་ལ་བཤད་ཡོང་དུས། ཨ་ནི་ཡང་ཅིག་ཁ་ཤས་ཅིག་ལ་གནོན་ཤུགས་དང་ཆབ་སྲིད་ཀྱི་གནད་འགག་སོང་ཙང་བཅར་མཁན་དེ་ཚོ་ཏོག་ཙམ་ཐེ་ཚོམ་ཡོད་པའི་བཟོ་འདྲ་བོ་དེ་འདྲའི་རིགས་ཅིག་ཡོང་གི་འདུག་ད་དེ་རིང་དེ་ཁོར་ཡུག་གི་སྐོར་ལ་སོང་ཙང་ཨ་ནི་ཅིག་བཅར་མཁན་དེ་ཚོ་ནས་ཅིག་ཏོག་ཙམ་བཅར་བདེ་པོ་འདྲ་མེད་འགྲོ། དེ་རིང་དེ་ལ་བཅར་མཁན་ཏོག་ཙམ་ཕོན་ཆེ་བ་དང་དོ་སྣང་བྱས་ཏེ་དེར་ཤུགས་ཆེ་བ་བྱས་བསྡད་པའི་གི་གནས་བབ་དེ་འདྲ་འདུག་ཨ་ནི་ང་ཚོའི་གི་ཐོག་ནས་འགྲོ་བ་མིའི་གི་ཐོབ་ཐང་གི་དཀའ་ངལ་དེ་འདྲ་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེར་དེ་རིང་འདི་བོད་ཙམ་མ་ཡིན་པའི་གི་འཛམ་བུ་གླིང་རྒྱལ་སྤྱིའི་གི་ནང་ལ་བོད་ཀྱི་དཀའ་རྙོག་དེ་ཁོར་ཡུག་གི་ཉམས་ཆག་ཕྱིན་པ་ཡིན་ན་ཚང་མ་ལ་ཡ་འཕྲལ་ཕུགས་རྒྱང་གསུམ་ཐོག་ལ་དཀའ་ངལ་དེ་འཕྲད་རྒྱུ་ཡིན་པའི་གི་ར་སྤྲོད་བྱས་པ་ཡིན་ཙང་། དེའི་གི་ཡང་ཅིག་ཚང་མའི་གི་སྤྱི་ཡོངས་ཀྱི་བདེ་སྡུག་ཡིན་པ་ཅིག་འགྲོ་བ་མི་སྤྱི་ཡོངས་ཐོག་ལ་དོ་ཕོག་ཤུགས་ཆེན་པོ་སླེབས་ཀྱི་ཡོད་པའི་གི་ཅིག་ཚོར་སྣང་དེ་ཤུགས་ཆེན་པོ་སླེབས་སོང་། ད་ཚོར་སྣང་སླེབས་དགོས་ཀྱི་ཡོད་རེད། དངོས་ཡོད་གནས་སྟངས་ཀྱི་ཆ་ནས་བོད་ནས་ཡ་ཁོར་ཡུག་ཉམས་ཆག་ཕྱིན་པ་ནས་བོད་ཙམ་ཅིག་ཡ་བསྡད་ཀྱི་མ་རེད་བ་ལ། དེ་ཡིན་དུས་ང་ཚོས་ཀྱི་ཁོར་ཡུག་གི་གནས་བབ་དེ་གའི་བོད་མི་ས་ཡ་དྲུག་གི་གནས་སྟངས་ག་གེ་མེད། བོད་མི་ས་ཡ་དྲུག་ལས་ཨ་ནི་ལྷོ་ཤར་ཨེ་ཤི་ཡའི་ནང་གི་མི་མང་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ནང་བཞིན་བོད་ཀྱི་རིག་གཞུང་དེ་ཡིན་ན་ཨ་ནི་བོད་ཙམ་མ་ཡིན་པའི་གི་ཧི་མ་ལ་ཡའི་རི་རྒྱུད་ནས་བརྩིས་པའི་ག་ས་ག་ལ་ཡང་དེ་གི་གནས་སྟངས་ཆགས་བསྡད་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་བོད་མཛད་འགན་གསུམ་གྱི་ནང་ནས་མཛད་འགན་དང་པོ་གཉིས་པ་དེ་གི་འཛམ་བུ་གླིང་རྒྱལ་སྤྱིའི་གི་འགྲོ་བ་མི་ཡི་རིགས་སུ་གྱུར་པ་གི་ཞི་བདེ་དང་དེ་བསྐྲུན་ཐབས་ཐོག་ལ་ཡང་དགོངས་པ་བཞེས་ཀྱི་ཡོད་པ་སོང་ཙང་། བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་གོམས་གཤིས་དེ་གའི་དེ་འཛམ་བུ་གླིང་གི་འགྲོ་བ་མི་ཡི་རིགས་ཡོངས་རྫོགས་ལ་ཡང་ཕན་ཐོགས་ཡག་གི་ང་ཚོ་ལ་ཡང་དེ་འདྲས་ཀྱི་ལམ་སྲོལ་ཡོད་པ་ཅིག་ད་ཉམས་ཆག་འགྲོ་གི་ཡོད་རེད། དེ་བཤད་ཡོང་དུས་ད་ནི་ཅིག་ཚང་མ་ལ་གནས་སྟངས་དེ་གལ་ཆེན་པོ་ཡིན་པ་ཅིག་དང་ཚང་མས་ལྟ་དགོས་ཀྱི་ཡོད་པའི་གི་ཚོར་བ་དེ་འདྲས་འདྲ་ཅིག་བསྐྲུན་ཐུབ་པ་བྱུང་སོང་། ལགས་ལགས་སྐུ་ངོ། ཨ་ནི་རྩ་བའི་ཚོགས་འདུ་འདི་འདྲའི་རིགས་ལ་ཡ་ཅིག་ད་ག་སོ་ར་ཚོགས་འདུ་ཚོགས། ཚོགས་འདུ་གྲུབ་པའི་རྗེས་ལ་ཅིག་ཡང་ཐུན་མོང་གི་སྤྱི་བསྒྲགས་དང་འདི་འདྲའི་སྤེལ་སྲོལ་ར་བ་ཅིག་འདུག་ང་ད་རེས་ང་རང་ཚོའི་ཚོགས་འདུ་འདི་ལ་འདི་འདྲའི་སྤེལ་སྲོལ་ཡོད་རེད་པས་ནོ། ད་ལྟ་ཟུར་ཚོགས་འདི་ལ་སྤྱི་བསྒྲགས་འདི་འདྲའི་སྤེལ་སྲོལ་ཡོད་མ་རེད་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ག་དུས་ཚོགས་ཀྱི་ཡོད་པ། ལྷག་པར་དུ་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་འདུ་ལ་ཟུར་ཚོགས་ཉི་མ་རེ་རེ་ལ་ཕལ་ཆེར་10་15་ཚིག་གི་ཡོད་ཀྱི་མ་རེད། ག་ས་ག་གི་ད་འཛམ་བུ་གླིང་གི་དཀའ་ངལ་ཡོངས་རྫོགས་དེ་སླེབས་ཡོང་གི་ཡོད་རེད། ཚོགས་པ་ཁག་གི་ཨ་ནི་ཟུར་ཚོགས་ཚོགས་ཡག་གི་མཚོན་པའི་ཞུ་གཏུག་གི་ལས་འགུལ་འདྲ་མིན་སྣ་ཚོགས་ཡོད་རེད། དེའི་ཟུར་ཚོགས་ཚོགས་པའི་སྐབས་ལ་བསྒྲགས་གཏམ་དེ་འདྲའི་སྤེལ་ཡག་གི་ལམ་སྲོལ་གང་ཡང་ཡོད་མ་རེད། ད་ཡིན་ནའི་མི་དེ་གས་དེ་ལ་ཚོར་བ་ཞིག་སླེབས་པ་ཡིན་ན་མ་འོངས་པ་ལ་མུ་མཐུད་ནས་ལས་འགུལ་དེའི་གི་ཐོག་ལ་མཉམ་ཞུགས་གནང་ཡག་དང་། ཨ་ནི་རིམ་པས་རིམ་པས་ལ་ལས་གཞི་རྒྱ་ཆེ་རུ་དང་ཚགས་ཚུད་དུ་དང་རྣོ་ངར་ཆེ་རུ་གཏོང་ཡག་གི་གླེང་སྟེགས་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སྐུ་ངོ་ཐུགས་རྗེ་གནང་། ཨ་ནི་ངས་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་འདིའི་ཐོག་ལ་དམིགས་བསལ་གསུང་ཡས་གང་ཡོད་ན་སྐུ་ངོ། ད་ཕལ་ཆེར་ད་ག་རང་ནང་ཚུད་པ་བྱས་སོང་། ཕལ་ཆེར་ཚུད་སོང་། ལགས་ལགས་སྐུ་ངོ་ཐུགས་རྗེ་གནང་། ཨ་ནི་ལགས་སྐུ་ངོ་ཐུགས་རྗེ་གནང་། ཨ་ནི་ད་ལྟ་གོང་དུ་ང་ཚོས་བཀའ་འདྲི་ཞུ་ས་དེ་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། ཨ་ནི་ང་ཚོ་ད་སྐུ་ངོ་ཞུ་བ་ཅིག་ཐུགས་བྲེལ་ཡོད་ཀྱི་རེད། ཡིན་ནའི་ང་ཚོ་ད་རེས་བཀའ་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ལགས་ལགས་སྐུ་ངོ་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་རྡ་རམ་ས་ལ་ལ་བོད་ཀྱི་བུད་མེད་ཚོགས་པས་ རྒྱལ་སྤྱི་གི་བུད་མེད་ཉིན་མོ་སྲུང་བརྩི་གི་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩི་སླད་བརྡ་ལན་འཁོད་པའི་སྐུ་པར་སྒྲོན་རྒྱུའི་ལས་འགུལ་ཞིག་སྤེལ་གནང་སོང་། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་ལྟར་སྤྱི་ཟླ་3པའི་ཚེས་8དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་འབོད་ཅིང་། འཛམ་གླིང་ནང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་བུད་མེད་ཚོའི་མཛད་རྗེས་ལ་ཡི་རངས་དང་གཞན་པ་ཚོར་སྐུལ་ལྕག་གནང་རྒྱུ། དེ་བཞིན་འཛམ་གླིང་ནང་ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་འོག་མྱོང་བཞིན་ཡོད་པའི་བུད་མེད་དག་གི་དཀའ་སྡུག་རྣམས་ཐེར་འདོན་གྱིས་དེ་དག་སེལ་རྒྱུའི་ཐབས་ལམ་འཚོལ་རྒྱུ་སོགས་ལ་དམིགས་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་གནང་སྲོལ་ཡོད་པ་ལྟར། འདི་ལོའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར། Press for Progress འམ། ཡར་རྒྱས་ཡོང་ཆེད་གནོན་ཞེས་པའི་འབོད་ཚིག་འོག་འཛམ་གླིང་གི་ས་ཁུལ་གང་སར་བུད་མེད་ཚོའི་ཉིན་མོ་དེ་སྲུང་བརྩི་གནང་བཞིན་ཡོད་པ་དང་། བཞུགས་སྒར་ཁུལ་དུ་ཡང་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་ཀྱང་བརྗོད་གཞི་དེ་བཟུང་སྟེ། འདྲ་མཉམ་དང་རང་དབང་སོགས་བརྡ་ལན་འདྲ་མིན་འཁོད་པའི་སྐུ་པར་སྒྲོན་རྒྱུའི་ལས་འགུལ་ཞིག་སྤེལ་བཞིན་འདུག་པས། འདིའི་སྐོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བུད་མེད་དང་ཁོར་ཡུག་ཚན་པའི་འགན་འཛིན་ཟླ་བ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ལོ་འདྲ་དམིགས་བསལ་བཞག་ན་ཨ་ནི་རྒྱལ་སྤྱིའི་བོད་ཀྱི་བུད་མེད་ཉིན་མོ་འདི་ལ་ང་ཚོ་གི་བརྗོད་གཞི་འདྲ་མ་སོང་ན་འོ་དེ་ག་རེ་ལབ་ན། Press for Progress ལབ་ནི་རེད་ར། Press ལབ་དུས་སྐབས་ལ་ང་ཚོས་ཕར་མནན་དགོས་རེད་ལབ་ཀྱི་ར། མནན་ནས་ནི་ཡར་རྒྱས་གཏང་དགོས་རེད། གོང་འཕེལ་གཏང་དགོས་རེད་ལབ་ཀྱི་ར། བུད་མེད་དེ་ཚོ་ལ་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད། གནོན་ཤུགས་རུང་མ་སོང་ད་ཕར་མནན་ནས་བུད་མེད་དེ་ཚོ་ལ་སེམས་ཤུགས་སྤར་ཡས་ལ་སོགས་པ་ནི་ཡར་རྒྱས་ད་གོང་འཕེལ་བཏང་ཡས་ལ་བྱེད་དགོས་རེད་ཟེར་ནས་འོ་དེ་ཐིམ་དེ་གཞི་ཟིན་མཉམ་དུ་ཨ་ནི་ད་ལྟ་ད་རུང་དེང་སང་ད་དྲ་རྒྱ་ལས་དེ་ཞུགས་ཤིག་ཤུགས་ཆེན་པོ་ཆགས་བསྡད་ཡོད་ར། དྲ་རྒྱ་དེ་གི་བརྒྱུད་ནས་ད་མི་ཚང་མ་ལ་གནས་ཚུལ་གོ་མ་ཐུབ་ཡས་དང་ཨ་ནི་གང་འབྱོར་མ་ཐུབ་ཡས་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ང་ཚོ་གིས་ད་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ལབ་ནས་ཨེ་འདྲ་ཅིག་མིན་པ་བྱས་ར། ད་བོད་ཀྱི་བུད་མེད་ཉིན་མོ་འཛམ་གླིང་མ་རེད། རྒྱལ་སྤྱིའི་བོད་ཀྱི་བུད་མེད་ཉིན་མོ་དེ་ལ་བུད་མེད་ལས་དེ་བུད་མེད་དེ་ཚོ་གིས་སྤྱིར་བཏང་བྱས་པ་ན་བུད་མེད་དེ་ཚོ་གིས་བྱས་རྗེས་ག་རེ་བྱས་པ་འོ་དེ་ཚོ་ལ་སྲུང་བརྩི་བྱས་བྱས། དེ་མིན་པ་གཙོ་བོ་ཅིག་ག་རེ་བྱས་རེད་ལབ་ན་ཨ་ནི་རྩོད་ལེན་བྱེད་རུ་ཆགས་དེར། བུད་མེད་དེ་ཚོ་ལ་རང་དབང་མེད། ད་ནང་བཞིན་གྱི་བུད་མེད་དེ་ཚོ་ལ་ད་ས་ཆ་ག་ལ་འགྲོ་ནས་ཨིན་ཇི་གི་མ་ཤོད་ན་སེཕ་མེད་པ་དེ་འདྲའི་དང་ད་ནང་བཞིན་གྱི་ཕོ་མོ་བར་ལ་དབྱེ་འབྱེད་ཤུགས་ཆེན་པོ་བྱེད་འོ་དེ་ཚོ་ཚང་མ་ལ་ཨ་ནི་རྩོད་ལེན་བྱེད་འགྲོ་ཅིག་ཆགས་དེར་ར། དམིགས་སུ་བཀར་ནས་ང་རང་ཚོ་བོད་པ་ཡིན་དུས་སྐབས་ལ་ཨ་ནི། བོད་ནང་ལོགས་ལ་བུད་མེད་དེ་ཚོ་ད་ལྟ་ག་འདྲས་བྱེད་འདོད་རེད། བོད་ནང་ལ་བུད་མེད་དེ་ཚོ་རྒྱ་མི་གི་འོག་ལ་ད། མི་ཡིན་པ་ཆ་ནས་འགྲོ་བ་མིའི་ཐོབ་ཐང་ཞོར་ལ་འོ་དེ་གི་ཡོད་མ་རེད་ར། དེ་འདྲས་ཡིན་དུས་ང་ཚོས་ཀྱི་ད་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ཕ་ཡུལ་ལ་སྐུ་པར་སྐྱོན་བ་འདི་ཁ་ར་ཡི་སྐད་ཚིག་འདྲ་བྲིས་དེ་འདྲས་བྱས་པ་ཡིན་མིན་ན་ཨ་ནི་གཡས་གཡོན་གྱི་མི་ཚང་མ་ནང་ལོགས་ལ་འཛུལ་ཐུབ་པས་དེ་མཉམ་ཞུགས་བྱེད་ཐུབ་པས། དང་མཉམ་དུ་ཨ་ནི་ཁོ་རང་གི་སྐུ་པར་འདྲ་སྐྱོན་ཨེ་འདྲས་བྱེད་དུས་སྐབས་ལ་ཁོ་རང་གི་ངོ་དེབ་ལ་སོགས་པ་དང་དྲ་རྒྱ་འདྲ་མིན་ནང་ལོགས་ལ་བླུག་དུས་སྐབས་ལ། མི་མང་པོ་ཅིག་ལ་འབྱོར་ཐུབ་ཀྱི་རེད། འོ་དེ་འདྲས་ཀྱི་དམིགས་ཡུལ་ཅིག་འཁྱེར་ནས་ང་ཚོ་གིས་འདུག་ཟེར་ནས་སྲུང་བརྩི་ཞིག་བྱེད་དགོས་རེད། ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དེ་རིང་གི་ཉིན་མོ་དེ་བོད་པའི་བུད་མེད་ཚོའི་ངོས་ནས་སྲུང་བརྩི་གནང་དགོས་པའི་རྒྱུ་མཚན་སོགས་དང་འབྲེལ་བའི་གནད་དོན་ཁག་ཅིག་གི་སྐོར་ལ་བཀའ་འདྲིར་དང་ལེན་གནང་གསལ། དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་དེ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། དེ་ལོ་ལྟར་ང་ཚོས་ཀྱི་ད་རྒྱ་ཆེ་ཆུང་ཅིག་མ་གཏོགས་སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་གི་བུད་མེད་ལ་དགོས་ཡག་དེ། ང་རང་ཚོ་བོད་པའི་བུད་མེད་ལ་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་བུད་མེད་ཡིན་པའི་མཇུག་གུ་དེ་ལ་ཤེས་པ་ཡོན་ཏན་ཡོད་པ་ཡིན་ནའི་འདྲ་མེད་པ་ཡིན་ནའི་འདྲ་དཔལ་འབྱོར་ཡོད་པ་ཡིན་ནའི་མེད་པ་ཡིན་ནའི་འདྲ་ཚང་མ་ལ་དཀའ་ངལ་ཅིག་ཡོད་རེད་སྤྱི་ཚོགས་ནང་ལ། བྱས་ཙང་ད་རེས་ང་ཚོས་ཀྱི་དེ་ཏོག་ཙམ་ཤུགས་ཆེན་པོ་དང་ང་རང་ཚོའི་བུད་མེད་དང་ད་སྐྱེས་པ་ཁྱོ་ག་ག་ཚོད་དོ་སྣང་ཡོད་མཁན་ཚོ་དེ་ཡང་རུབ་རུབ་གནང་ཐུབ་པ་ཡིན་ན་ཨ་ནི་དེ་གས་ང་རང་ཚོའི་གི་བུད་མེད་ཚོ་ག་དུས་ནས་རྒྱབ་ལོགས་ལ་བསྡད་བསྡད་དུས་ཁོ་རང་ཚོ་ལ་མར་གོ་རྟོགས་ཤུགས་ཆེ་ཙམ་ཅིག་སྤེལ་པ་ཡིན་ན་བུད་མེད་ཉིན་མོ་དེ་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་ཤེས་ཡོན་ཡོད་མེད་ལ་ལྟ་ཡ་ཡོད་མ་རེད། ང་ཚོ་སྐྱབས་བཅོལ་བ་ཡིན་ནའི་ང་ཚོར་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་གཅིག་གི་ཆེད་དུ་ང་ཚོས་ད་རེས་སྲུང་བརྩི་ཞུ་གི་ཡོད། ད་ལྟ་ཚོགས་གཙོ་ལགས་ཀྱིས་ད་ཅི་མ་བཀའ་སློབ་གནང་བའི་སྐབས་ལ་ཡང་འདི་གསུང་གི་འདུག་བོད་པའི་བུད་མེད་ལ་ཡིན་པ་ཡིན་ནའི་ལས། ཅིག་དཀའ་ངལ་མང་པོ་ཡོད་པ་དེ་ལ་དབུ་ཁྲིད་ཚོས་གཟིགས་དགོས་ཀྱི་འདུག་ཅེས་ཅེས་གསུངས་སོང་། གཟིགས་དགོས་ཡས་ཀྱི་དཀའ་ངལ་ག་རེ་ག་རེ་ཡོད་མེད་ཅིག་གསུང་རོགས་གནང་། ད་དེ་དཀའ་ངལ་མང་པོ་ཞེ་དྲག་ཡོད། ད་བོད་པའི་བུད་མེད་ནང་ལ་ལོ་ཆུང་བ་འདི་སྐད་ལ་ད་རྒྱ་གར་ནང་ལ་སླེབས་བྱས་ནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་ཡག་ཐག་ཆོད་རེད་ཡོད་རེད། ཡིན་ནའི་སློབ་སྦྱོང་རེད་པ་ཙམ་གྱིས་མ་རེད་དེ་འགྲིག་གི་ཡོད་མ་རེད་དེ། མར་སྤྱི་ཚོགས་ནང་ལ་ཐོན་བྱས་ནས་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་པ་ཅིག་དང་སྤྱི་ཚོགས་ནང་ལ་ཕན་ཐོགས་པ། གོང་ས་མཆོག་གི་བཀའ་སྒྲུབ་ཐུབ་པ་ཅིག་དགོས་རེད། འདི་ད་ལྟ་མང་པོ་ཅིག་ལ་གོ་སྐབས་རག་གི་ཡོད་མ་རེད་རེད་པ། ད་ང་ཚོ་དབུ་ཁྲིད་མཁན་འདི་གྱད་ཀྱི་ཚོགས་འདུ་ཚོགས་ཅིག་མང་པོ་གནང་གི་ཡོད་དུས། དེ་འཆར་གཞི་ཤུགས་ཆེན་པོ་ཞེ་དྲག་གླེང་གི་ཡོད་རེད། ཞེ་པོ་ཅིག་གནང་གི་ཡོད་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ན་ད་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ཅིག་རེད་རེད་པ། ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ལ་དཔལ་འབྱོར་གྱི་ཐོག་ནས་གཞུང་ལ་བསྙེས་བཞག་པ་ག་ཡེ་དགོས་ཀྱི་ཡོད་མ་རེད། ང་རང་ཚོའི་རྐང་པའི་སྒང་ལ་ང་རང་ཚོས་ལངས་བྱས་ནས་སྤྱི་ཚོགས་ནང་ལ་ག་རེ་ཕན་ཐོགས་ཀྱི་འདུག་པས། བུད་མེད་ལ་ག་ཚོད་ཕན་ཐོགས་ཀྱི་འདུག་པས། བུད་མེད་འདི་གྱད་ཡར་ག་འདྲས་སེ་བླངས་ཐུབ་ཀྱི་འདུག་པས། འདི་འདྲས་ཀྱི་ང་ཚོས་ཀྱི་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་གཞུང་ནས་སྐྱབས་བཅོལ་གཞུང་ནས་ཏོག་ཙམ་གཞུང་འབྲེལ་མིན་པའི་གི་ད་ག་རེ་ཞུ་རེད། ང་ཚོ་ཚོགས་པ་མང་པོ་ཅིག་ཡོད་རེད། ང་ཚོ་ཚང་མ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་རེད། ཏོག་ཏོག་ང་ཚོ་ཡ་དཔལ་འབྱོར་ཤས་ཆེ་ཞུ་གི་མེད། ག་རེ་ཡིན་ན་མང་སློབ་སྟོན་གནང་། བསམ་ཚུལ་དེ་གྱ་ཕར་ཚུར་བརྗེ་ལེན་གནང་། རེད་པ། ང་ཚོས་ཞུས་པ་དེ་ཚོ་ཏོག་ཏོག་གསན། དེའི་ནང་ནས་བུད་མེད་ཟེར་མཁན་དེ་ལ་མཐོང་ཆུང་གནང་ཡ་ཅི་ཡང་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུས་བུད་མེད་ལ་མཐོང་སྤྲད་དགོས་རེད། བུད་མེད་འདི་གྱ་ཡག་པོ་བྱས་པ་ཡིན་ན་ང་རང་ཚང་མ་འཁྲུངས་ས་སྐྱོན་བྱས་པ་ཤ་སྟག་ཡོད་རེད། བུད་མེད་ཀྱི་འགན་ག་ཚོད་འཁྱེར་གྱི་འདུག་པས་ནང་ལ། ལས་ཁུངས་གཅིག་གི་ནང་ལ་ནི་འགན་ག་ཚོད་འཁྱེར་གྱི་འདུག་པས། བུད་མེད་གཅིག་གིས། སྤྱི་ཚོགས་ནང་ལ་བུད་མེད་འདི་ཡག་པོ་ཡོད་པ་ཡིན་ན་100%ཐམ་པ་སྤྱི་ཚོགས་ནང་ལ་ཡག་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་བྱེད་དུས་ང་ཚོ་ཕྱི་ལོགས་རྒྱལ་ཁབ་ཆེན་པོ་དེ་ཚོའི་གི་དབྱིངས་རེད་བྱས་བྱས་ན་གཏམ་བཤད་རྫིག་པོ་ཅིག་བཏང་བྱས་ནས་མ་གི་ཡ་གཏམ་བཤད་དེ་མ་གི་མི་མང་དཀའ་ངལ་ཡོད་པ་འདི་གྱད་ཀྱི་ནང་ལ་མ་སླེབས་དུས། ཨ་ནི་གཏམ་བཤད་ཀྱིས་ང་ཚོ་ཡ་ཕན་ཡ་རྩ་བ་ཉིད་ནས་མི་འདུག་སྒྲོལ་མ་དབྱངས་ཅན་ལགས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་རེད་བ། དཔེར་ན་ག་རེ་ག་རེ་གནང་དགོས་ཀྱི་འདུག་བས། རྣམ་པ་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལ་དགོས་འདུན་ག་རེ་ག་རེ་ཡོད་གནང་བས། འདི་ཕར་ཁ་གསལ་བོ་ཅིག་གསུང་རོགས་གནང་། རེད་རེད། དཔེར་ན་བུད་མེད་ནུས་སྟོབས་ཀྱི་འཆར་གཞི། ད་ཐུག་བར་དུ་བུད་མེད་ལྷན་ཚོགས་དེ་གི་འཇོན་ནས་མ་འཇོན་ནས་ང་ཚོ་ལ་ད་སློབ་སྦྱོང་ཡོད་མ་རེད་དེ། ང་ཚོས་སློབ་སྦྱོང་ཡོད་པ་ཞེ་པོ་དེ་འདྲ་ཚུར་གདན་འདྲེན་ཞུས་བྱས་ནས་ང་ཚོའི་བུད་མེད་དེ་གྱད་ལ་སློབ་སྦྱོང་སྤྲད་ནས། མ་འོངས་པའི་གི་ཨ་ནི་དབུ་ཁྲིད་དེ་འདྲ་ཡོང་ཡ་དང་སྤྱི་ཚོགས་ནང་ལ་ཕན་ཐོགས་པའི་གི་བུད་མེད་དེ་འདྲ་ཡོང་ན་བསམ་ནས་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་རེད། ད་2017ནས་ཨ་ནི་གཞུང་རང་གི་བཀའ་ཤག་ནས་མར་སྲིད་ཇུས་ཀྱི་གཏན་ལ་ཕབ་ཡོད་གསུངས་དུས། ང་ཚོའི་བུད་མེད་ལྷན་ཚོགས་རྒྱ་ཆེན་པོ་ག་ཚོད་ཡོད་ནའི་མེད་ནའི་དུ་བ་རྩ་བ་ཉིད་ནས་སླེབས་ཡོད་མ་རེད། སྐས་འཛེག་ཁྲིད་ལ་སླེབས་ཡོད་མ་རེད། འཆར་གཞི་ནང་ལ། དཔེར་ན། བོད་པའི་གི་བུད་མེད་ཤུགས་ཆེ་ཤོས་འདི་གྱད་གཞིས་ཆགས་ཁག་ལ་ཡོད་རེད། དེའི་ནང་ལ་སློབ་སྦྱོང་ཡོད་པ་འདི་གྱད་ད་ལྟ་ང་རང་ཚོ་རྡ་རམ་ས་ལ་སླེབས་པ་དང་སོབ་ཀའི་གི་སློབ་སྦྱོང་ཡོད་པའི་གི་ལས་ཀ་ཅིག་བྱེད་ཀྱི་རེད། དེ་མིན་པའི་བུད་མེད་ཞིང་ཁའི་ལས་ཀ་བྱེད་མཁན་དང་ཚོང་རྒྱག་མཁན་དང་དེ་འདྲ་ལས་ཀ་མ་ཐུབ་པ་དེ་འདྲ་མང་པོ་བསྡད་བསྡད་ཡོད་རེད། ཁོང་ཚོའི་ཐོག་ལ་ག་རེ་འཆར་གཞི་བཞེས་ཡོད་ན། རེད་བ། སྲིད་ཇུས་ག་འདྲ་བཏིང་གི་རེད། ཨང་དང་པོ་དེ། སྲིད་ཇུས་ག་འདྲ་ཅིག་མ་བཏིང་པའི་གོང་ལ་ས་གནས་འདི་གྱད་ལ་ཅིག་གཟིགས་ག་ཕེབས་བྱས་ནས་བུད་མེད་ཀྱི་གནས་སྟངས་ག་འདྲ། བུད་མེད་འདི་ལ་ལོ་རྒན་པ་འདི་ལ་མ་འོངས་པ་ལ་ག་འདྲ་རེ་ཅིག་བྱེད་འདོད་འདུག་མོ་རའི་གི་འཚོ་བ་སྐྱེལ་ཡ་དང་འདི་བྱས། ལོ་གཞོན་པ་གི་སེམས་པ་ཡ་འདོད་པ་ག་རེ་འདུག་པས། འདི་བསྐྲུན་བྱས་ནས་ང་ཚོ་འགྲོ་གི་རེད་མ་གཏོགས། བུད་མེད་ནུས་སྟོབས་སྤེལ་གི་བྱས་བྱས་ནས་ལས་ཁུངས་ཅིག་ཟིན་བྱས་ནས་འདི་གི་བུད་མེད་ལ་ཕན་ཐོགས་ཡ་རྩ་བ་ནས་ཡོད་མ་རེད། ངས་འདི་ཞུ་གི་ཡོད། དཔེར་ན་ང་ཚོ་ལ་ཆ་བཞག་ན་གཞིས་ཆགས་ཚང་མ་སྐོར་ར་རྒྱག་གི་ཡོད། ད་རིང་བུད་མེད་ཀྱི་ཉིན་མོ། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ལ་ཡང་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་དམིགས་བསལ་ད་ཅིག་ག་ད་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསུང་གི་ཡོད་རེད། མ་འོངས་མི་མང་སྤྱི་ལ་ཡ་ད་ཅིག་བུད་མེད་ཀྱི་ནུས་སྟོབས་དང་ཨ་འདྲས་སྒང་ལ་ཡ་ཐུགས་ཕན་གསོས་པ་ཅིག་གནང་དགོས་ཀྱི་འདུག་བྱས་བྱས་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ད་རིང་ག་རེ་གནང་གི་ཡོད་རེད། ད་ད་རེས་ཉིན་མོ་དེ་ང་ཚོ་ས་གནས་ཚང་མས་ཀྱི་ད་རེས་ཀྱི་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོའི་བུད་མེད་ལྷན་ཚོགས་ད་ག་དུས་ནས་སྤྱི་ཚོགས་ནང་ལ་དངོས་གནས་ས་གནས་སོ་སོའི་གི་གཞེན་སྐུལ་འོག་ལ་སྤྱི་ཚོགས་ནང་ལ་ལས་ཀ་ག་རེ་ཡིན་ནའི་བུད་མེད་ཚོ་མདུན་ལ་ཐོན་འགྲོ་གི་ཡོད་རེད། ཨོ་དེ་འདྲ་རེད་ཅེ་རེད། གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ལ་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་པ་ཞིག་གཞུང་འབྲེལ་གྱིས་གསུམ་པའི་12ཉིན་སྲུང་བརྩི་གནང་རྒྱུའི་ཐུགས་ཐག་གཅོད་ཡོད་པ་འདིའི་ཐད་དགོངས་ཚུལ་བཀའ་འདྲི་ཞུས་སྐབས། བཀའ་ཤག་ནས་བུད་མེད་ཀྱི་ཉིན་མོ་ཟེར་སྲུང་བརྩི་ཞུ་གི་ཡོད་ནའི་མེད་ནའི། ད་བཀའ་ཤག་དང་བུད་མེད་ལྷན་ཚོགས་ཀྱི་བར་ལ་ང་ཚོའི་གི་ཕར་ཚུར་བཀའ་མོལ་ཞུ་ཡ་འབོད་སྐུལ་ཞུ་ཡ་དེ་གྱད་བུད་མེད་ལྷན་ཚོགས་ངོས་ནས་ཚར་ཚར་བ་རེད། ང་ཚོས་གི་འགྱུར་བ་བཏང་རོགས་གནང་། ང་ཚོས་གི་ཡང་དུས་ཚོད་གཞན་དག་འདི་འདྲའི་ང་རང་ཚོའི་བསམ་ཚུལ་འདི་བྱས་ན་ཡག་པོ་མི་འདུག་ཞུས་ཡོད་རེད། ད་འདིའི་སྐབས་ལ་རྩ་བ་ནས་སེམས་མཐའ་མ་མཐའ་མ་འདི་ལ་ཡང་བསྐྱར་ང་ཚོས་གི་འདི་ཞུ་དུས་བཀའ་ཤག་གི་ཐག་གཅོད་བྱས་ཚར་བ་རེད་གསུངས་སོང་ར། ད་མི་གཞུང་གི་མི་བཀའ་ཤག་མཐོ་པོ་འདི་གི་ཐག་གཅོད་བྱས་ཚར་དུས་ང་ཚོ་བྱས་ས་གང་མི་འདུག་ག་ད་བྱེད་དུས་ཡིན་ན་ཡང་ང་ཚོ་བུད་མེད་ལྷན་ཚོགས་མར་རྒྱབ་བཤིག་རྒྱག་གི་མ་རེད། ང་ཚོའི་གི་བུད་མེད་དབུས་གཅིག་པོ་མ་རེད། ས་གནས་ཁག་འདི་གྱད་ཡོད་རེད། འདི་གྱད་ཀྱི་འགན་འཁྱེར་མཁན་འདི་གྱད་ཡོད་རེད། ཚང་མས་གི་ཐག་གཅོད་ཅིག་བྱས་ཡོད་རེད། དང་པོ་ནས་ང་ཚོ་ཡང་སྙན་ཞུ་མང་པོ་ཕུལ་ཚར་བ་རེད། གྲོས་ཚོགས་བརྒྱུད་ནས་མཐའ་མ་མཐའ་མ་དེ་བྱེད་ཐབས་མེད་ཙང་གྲོས་ཚོགས་བརྒྱུད་ནས་ཡར་ཕྱིན་པ་རེད། བྱེད་དུས་བོད་ཀྱི་བུད་མེད་ཀྱི་སྒེར་ལངས་འདིའི་སྒང་ལ་བུད་མེད་ཉིན་མོ་དེ་ད་དུང་ཡིན་ནའི་གཞུང་གིས་ད་ག་རང་བཞག་གིན་གསུངས་པ་ཡིན་ནའི་ང་ཚོ་བུད་མེད་ཉིན་མོ་དེ་ལ་ངོས་ལེན་མེད། གསུམ་པའི་12དེ་བོད་ཀྱི་བུད་མེད་ཀྱི་སྒེར་ལངས། ང་ཚོའི་ཆབ་སྲིད་ཀྱི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་པ་དེ་ང་ཚོས་མུ་མཐུད་ནས་ང་ཚོ་བུད་མེད་གཉིས་གསུམ་ལས་མེད་ནས་དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་རེད། འོ་དེ་ཞུ་ཡ་ཡིན་ནོ། གཞི་རྩའི་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་པ་དེ་གསུམ་པའི་12ཉིན་གཞུང་འབྲེལ་གྱི་སྲུང་བརྩི་ཞུ་རྒྱུར་ཡོངས་བསྒྲགས་གནང་བ་མ་ཟད། སྔ་ལོའི་གྲོས་ཚོགས་སུ་བོད་ཀྱི་བུད་མེད་ཉིན་མོ་དེར་འགྱུར་བ་ཡོང་བའི་འབོད་སྐུལ་རིམ་པ་ཕེབས་མིན་ལ་ལྟོས་མེད་དེར་འགྱུར་བ་གང་ཡང་གནང་རྒྱུ་མིན་པའི་ཐག་གཅོད་ཟིན་ཡོད་ཀྱང་། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོ་བོད་མིའི་སྒྲིག་འཛུགས་ངོས་ནས་བཞུགས་སྒར་དུ་བོད་ཀྱི་བུད་མེད་ཀྱི་ཉིན་མོ་དང་འབྲེལ་བའི་དམིགས་བསལ་གཞུང་འབྲེལ་གྱི་མཛད་སྒོ་སོགས་གང་ཡང་གོ་སྒྲིག་གནང་གི་མི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་དང་ནུབ་ངོས་ཀྱི་མངའ་སྡེ་ཀ་ལི་ཧྥོར་ནི་ཡ་གཉིས་ཀྱི་གྲོང་ཁྱེར་ཁག་བཅས་ཀྱིས་ད་ལོ་གི་ཟླ་བ་3་པ་གི་ཚེས་10་ཉིན་མོ་དེ་བོད་ཀྱི་ཉིན་མོ་ལ་སྲུང་བརྩི་ཡོད་རྒྱུ་གྲོས་ཆོད་བཞག་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་མི་ནི་སོ་ཊའི་གྲོང་ཁྱེར་ཁ་ཤས་ཅིག་གིས་འདི་ལོ་2018་ལོའི་གསུམ་བཅུའི་དུས་དྲན་དེ་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་འདུག་དེ་ག་ནང་བཞིན་ཨ་མི་རི་ཀའི་ནུབ་ཕྱོགས་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་ཆེ་བ་ཁག་ཅིག་གིས་ཀྱང་ད་འདི་ལོའི་གསུམ་བཅུའི་དུས་དྲན་དེ་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་ཡོད་པའི་གནས་ཚུལ་ཐོན་ཡོང་གི་འདུག་གནས་ཚུལ་འདི་གཉིས་སྐོར་ལ་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་། དེ་ག་ནང་བཞིན་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་བསམ་གཏན་ཆོས་སྒྲོན་ལགས་གཉིས་མཉམ་དུ་བཀའ་མོལ་ཞུ་གི་ཡིན། རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ངས་རང་གྲོལ་ལགས་ནས་བཀའ་འདྲི་ཞུ་ཡའི་འགོ་བཙུགས་ཀྱི། རང་གྲོལ་ལགས། ད་ཀེ་ལི་ཧྥོར་ནི་ཡ་ཁུལ་གྱི་གྲོང་ཁྱེར་ཆེ་བ་ཁ་ཤས་ཅིག་གིས་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་ཡོད་ས་རེད། གྲོང་ཁྱེར་དེ་ཚོ་ག་རེ་ག་རེ་ཆགས་ཀྱི་ཡོད་རེད། གྲོས་ཆོད་དེ་ཚོའི་ནང་ལ་ག་རེ་གསལ་ཡོད་རེད། ད་ལྟ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་འོག་ལ་ཡང་བོད་མི་མང་ཆེ་བ་ཅིག་བེ་ཨེ་རི་ཡ་ས་ཁུལ་ཁག་ལ་ཡང་བཞུགས་གནང་གི་ཡོད་རེད། འདི་ནང་གི་ད་ས་གནས་ཁག་གྲོང་སྡེ་ཁག་མང་པོ་ཅིག་གིས་གྲོས་ཆོད་བཞག་ཐུབ་པ་ཅིག་བྱུང་ཡོད་རེད། འདི་ནང་ལ་དམིགས་གཙོ་བོ་དེ་ད་ལྟ་ཨོ་ཁི་ལེན་བྱས། དེ་ནས་ནི་བར་ཀི་ལི། དེ་ནས་ནི་ཨེལ་སི་རི་ཊོ། དེ་ནས་རིཆ་མོན་ཌི། དེ་ནས་ཨལ་བ་ནི། ད་འདི་ནང་ལ་བོད་པ་ཁྱོན་ཆེན་པོ་ཅིག་བཞུགས་བསྡད་ཡོད་རེད། འདི་ལྔ་གིས་ད་ལོའི་བོད་ཀྱི་ཉིན་མོ་ཞེས་དང་ཨ་ནི་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ལ་སོགས་ད་ས་གནས་ཁག་ཁ་ཤས་ཀྱི་ནང་ལ་ཡང་འདུག་སེ་ཐག་གཅོད་བྱུང་བ་ཅིག་བྱུང་ཡོད་རེད་ལབ་ནས་ཞུ་ཡས། ད་འདི་ནང་ལ་གཙོ་བོ་འདི་གྲོང་སྡེ་ཁག་ནང་ལ་ཡང་མི་རིགས་འདྲ་མིན་སྣ་ཚོགས་གནས་ཀྱི་ཡོད་པ་དང་མི་རིགས་འདྲ་མིན་སྣ་ཚོགས་ཀྱི་རིག་གཞུང་ཅིག་རྩ་ཆེན་མང་པོ་ཅིག་ཡོད་པ་འདི་ཚོ་ལ་ཡང་ང་རང་ཚོ་གི་ཅིག་ད་ཅིག་གུས་བརྩི། དེ་ནང་བཞིན་གྱི་ད་བོད་ནང་ལ་ཡོད་པའི་བོད་མི་ཚོ་གི་དཀའ་སྡུག་དང་ཁོ་རང་ཚོ་གི་མངོན་འདོད་དེ་ལ་ཡང་ང་རང་ཚོ་ས་གནས་དེ་གི་འགན་འཛིན་རྣམ་པ་ཚོ་དང་ས་གནས་མི་མང་གི་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་བོད་ནང་ལ་ཡང་ཆོས་དད་རང་དབང་། དེ་ནང་བཞིན་གྱི་སྐད་ཡིག་རང་དབང་། དེ་ནང་བཞིན་གྱི་རྒྱ་ནག་གིས་བོད་ལ་ཡང་འཛིན་པའི་སྲིད་བྱུས་ཅིག་ཉག་ཕྲ་པོ་འདི་ཚོ་ལ་ཡང་ང་ཚོ་མོས་མཐུན་མེད་པ་དང་སྐྱབས་མགོན་རིན་པོ་ཆེ་གིས་ཅིག་ད་དུས་ནས་དུས་སུ་འཚེ་མེད་ཞི་བའི་ཐོག་ལ་ཡང་ཐབས་ཅིག་ད་རྩ་དོན་གྱི་ཐོག་ལ་ཡང་འབད་བརྩོན་གནང་བ་དེ་ལ་ཡང་ཅིག་ད་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པ་དང་འཚེ་མེད་ཞི་བའི་ལམ་གྱི་ཐོག་ནས། ཅིག་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡང་ཅིག་ད་རྣམ་པ་ཚོས་ཀྱི་རྩ་དོན་གནང་གི་ཡོད་པ་འདི་ལ་ཡང་ང་རང་ཚོ་ངོས་རྒྱབ་སྐྱོར་ཡོད་པའི་ད་ཅིག་གཙོ་བོ་འདི་དེ་འདྲ་འདྲ་བོ་ཅིག་གི་ཐོག་ནས་གྲོས་ཆོད་བཞག་ཐུབ་པ་ཅིག་དང་ཅིག་བསྒྲགས་གཏམ་ཕུལ་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད་ཞུ་ཡིན། གྲོས་ཆོད་བཞག་པ་དེ་ཚོའི་ནང་ལ་ད་ཨིན་ཇི་ནང་ལ་proclamation ཟེར་གྱི་འདུག་གང་ལྟར་ཅིག་གི་སྤྱི་བསྒྲགས་འདྲ་བོ་ཅིག་གསལ་བསྒྲགས་འདྲ་བོ་ཅིག་ལ་བསྒྱུར་ན་འགྲིག་གི་ཡོད་ས་རེད། གྲོས་ཆོད་དེ་ཚོའི་ནང་ལ་དོན་དག་རྡོག་རྡོག་འདྲ་བོ་ཅིག་ག་རེ་གསལ་ཡོད་རེད། རེད། ད་དོན་དག་རྡོག་རྡོག་དེ་གཙོ་བོ་དེ་འདི་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་དེ་དཀའ་ངལ་ཤིན་ཏུ་ཅིག་ཤུགས་ཆེན་པོ་ཅིག་མྱངས་བསྡད་ཀྱི་ཡོད་པ་དེ་ལ་ཡང་ང་རང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཅིག་དང་། བོད་ཀྱི་རྩ་དོན་དེ་འཚེ་མེད་ཞི་བའི་གི་རྩ་དོན་ཅིག་ཡིན་པ་དང་། དེ་ལ་ཡང་ང་རང་ཚོས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་དང་། ཨ་ནི་ནམ་ཅིག་ད་བོད་མི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་གཙོས་པའི་བོད་མི་སྒྲིག་འཛུགས་དང་དེ་ནང་གི་སྲིད་བྱུས་གཏན་ལ་ཕབ་པའི་སྲིད་བྱུས་ག་འདྲ་ཅིག་ཡིན་པ་ནས་དེ་ལ་ཡང་རྒྱབ་སྐྱོར་ཡོད་ཞུ་ཡ་དང་། ཨ་ནི་དེ་འདྲ་འདྲ་བོ་ཅིག་གི་ད་གཙོ་བོ་དེ་ནང་དོན་གཙོ་བོ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ང་རང་ཚོ་གི་བོད་ནང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་འདི་ག་རེ། བོད་ནང་ལ་རང་དབང་དགོས་ཡ། ཆོས་དད་རང་དབང་དགོས་ཡ། སྐད་ཡིག་རང་དབང་དགོས་ཡ། ཁོར་ཡུག་གི་སྲུང་སྐྱོབ་དགོས་ཡ། ད་ཆ་ཚང་ཅིག་ལ་ཡ་ཁོ་རང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། བོད་ཀྱི་ཉིན་མོ་གསལ་བསྒྲགས་བྱེད་རྒྱུའི་གྲོས་ཆོད་གཏན་འབེབས་བྱས་པ་དང་མཉམ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡས་ཀྱི་ལས་འཆར་དེ་འདྲ་ཡོད་རེད་གསུངས་རེད། དེ་བྱེད་དུས་ཙམ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ག་བ་ལ་བྱེད་ཀྱི་རེད་བས། གྲོང་ཁྱེར་ག་རེ་ག་རེ་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་རེད་བས། རེད། ད་ད་ལྟ་བོད་ཀྱི་རྒྱལ་དར་འདི་ང་རང་ཚོ་ཕྱི་ཟླ་3་པའི་གི་ཚེས་པ་10་ལ་ཡ་བར་ཀི་ལི་གི་གྲོང་སྡེ་ལ། ད་འདི་བར་ཀི་ལི་གྲོང་སྡེ་གི་མདུན་ཐང་ལ་ཡ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཏེ་ད་ལོ་བཅུ་ཕྲག་ཁ་ཤས་ཤིག་འགྲོ་དང་ལོ་20་ཙམ་ཞིག་འགྲོ་བསྡད་ཡོད་རེད། འདི་ན་འདི་གཅིག་བྱས། དེ་ནས་ནས་རིཆ་མོན་ལ་ཡ་ཕྱི་ཟླ་3་པའི་གི་ཚེས་པ་9་སང་ཉིན་ཞོགས་པ་ཆུ་ཚོད་10་པ་ལ་ཡ་ཁོ་རང་ཚོ་གི་མདུན་ཐང་ལ་ཡ་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་བཀའ་མོལ་ཞིག་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཨེལ་སི་རི་ཊོ་ལ་ཁ་སང་ང་ཚོ་གྲོས་ཆོད་གཏན་འབེབས་ཞུ་བ་གཞིར་བཟུང་གིས་ཁོ་རང་ཚོ་གི་ཨེལ་སི་རི་ཊོ་གི་ད་གྲོང་སྡེའི་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་བོད་ཀྱི་རྒྱལ་དར་དུ་མར་དུ་འགྲེམས་སྤེལ་བྱེད་ཀྱི་ཐག་གཅོད་ཅིག་བྱུང་ཐུབ་པ་ཞིག་བྱུང་ཡོད་རེད་ཞུ་ཡིན། རྣམ་པ་ཚོ་ས་གནས་ལ་བཞུགས་མཁན་གྱི་བོད་མི་གཅིག་དང་ལྷག་པར་དུ་ད་འགན་འཁུར་མཁན་གྱི་བོད་མི་གཅིག་གི་ངོས་ནས་ཀེ་ལི་ཧྥོར་ནི་ཡ་ཁུལ་གྱི་གྲོང་ཁྱེར་གནད་འགག་ཆེ་བ་ཁ་ཤས་ཅིག་གིས་བོད་ཀྱི་གནས་ཚུལ་གནད་དོན་ལ་གང་ལྟར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་འགྱུར་གསལ་སྟོན་བྱས་པ་འདི་གི་ཅིག་མཚོན་དོན་འདྲ་བོ་ཅིག་ག་རེ་ཡོང་གི་འདུག་ཁྱེད་རང་ཚོ་སྒེར་ལ་ཚོར་བ་དང་མྱོང་ཚོར་ག་འདྲ་ཡོང་གི་འདུག་ད་འདི་གིས་ག་རེ་མཚོན་གྱི་རེད་པས། འདི་གིས་ག་རེ་མཚོན་གྱི་རེད་ཞུ་བ་ཡིན་ན། ང་རང་ཚོ་གི་ད་ལྟ་བོད་ཀྱི་དཀའ་རྙོག་འདི་ཅིག་ད་རྒྱ་ནག་གི་རྒྱལ་སྤྱི་ནང་ལ་ཡང་གནོན་ཤུགས་འདི་ཤུགས་ཆེར་ཆེར་འགྲོ་གི་ཡོད་པ་འདི་རྣམ་པ་ཚང་མས་མཁྱེན་གསལ་རེད། རྒྱལ་སྤྱིའི་ནང་ལ་ཡ་ང་རང་ཚོ་ས་གོ་ལ་འདི་ནང་ལ་ཡ་རྒྱ་ནག་གི་ཁོ་རང་ཚོ་གི་ཅིག་ད་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཚོང་འབྲེལ་གྱི་ཐོག་ནས་ཤུགས་ཆེར་འགྲོ་གི་ཡོད་རེད། དེ་དེ་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་དེ་ནང་བཞིན་གྱི་མི་མང་ཐམས་ཅད་ལ་ཡ་གཅིག་མཚུངས་དང་ཐོབ་ཐང་གཅིག་མཚུངས་སྤྲད་མཁན་གྱི་རྒྱལ་ཁབ་ཅིག་དང་དེ་འདྲའི་ཆེ་མཐོང་ཅིག་དགོས་ཡོད་པ་ཡིན་ན། བོད་ཀྱི་དཀའ་ངལ་འདི་ངེས་པར་དུ་སེལ་དགོས་རེད་ལབ་ཅིག་བརྡ་ལན་ཅིག་གསལ་བོ་ཅིག་སྤྲོད་ཀྱི་ཡོད་རེད་བསམ་པ་ཞིག་དྲན་གྱི་འདུག་དེ་ཡོད་དུས་ད་ང་རང་ཚོ་བཙན་བྱོལ་ནང་སླེབས་བྱས་ལོ་59་ལྷག་ཙམ་ཞིག་འགྲོ་གི་ཡོད་རེད། དེ་ཡིན་པས་ནས་ང་རང་ཚོ་གིས་མུ་མཐུད་བྱས་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཅིག་ང་རང་ཚོའི་རྩ་དོན་ཅིག་དེ་ལ་ཡང་འབད་བརྩོན་ཅིག་གནང་གི་ཡོད་དུས། དེ་ལ་ཡང་ས་གནས་ས་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་གསལ་བོ་ཅིག་ཐོན་སླེབས་དུས། ཤུགས་མ་ཐུག་ལ་ཡ། དབུས་ལ་ཡ། གྲོས་ཚོགས་གོང་འོག་ནང་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་རག་གི་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དཔེ་བཞག་ན་ཉེ་ཆར་ང་རང་ཚོ་བོད་ཀྱི་ཞུ་གཏུག་ལས་འགུལ་དེ་ནང་ལ་ཡ་མཉམ་ཞུགས་གནང་རེད། མཉམ་ཞུགས་གནང་བའི་སྐབས་སུ་ས་གནས་ས་ཐོག་ལ་ཡ་རྒྱབ་སྐྱོར་དེ་འདྲ་དེ་འདྲ་དེ་འདྲ་ཅིག་ཡོད་རེད་ལབ་དུས། ཁོ་རང་ཚོ་ལ་ཡང་རང་བཞིན་གྱིས་དེ་ལ་ཡང་ཅིག་བཀའ་མོལ་ཡིན་ནའི་གཞན་པ་ཅིག་གསུང་ཡ་དང་ཅིག་རྒྱབ་སྐྱོར་གྱི་རྣམ་པ་ཡིན་ནའི་ཤུགས་ཆེ་རུ་ཅིག་སྟོན་གྱི་ཡོད་པ་འདི་གསལ་པོ་རེད་ཤག་རེད་བ། དེ་གིས་ད་ལྟ་བོད་ས་གནས་ས་ཐོག་ལ་ཡང་གྲོས་ཆོད་ཁག་དེ་ཚོ་བཞག་པའི་རྒྱུ་རྐྱེན་ལ་བལྟས་བྱས་ད་ལྟ་ད་ཅིག་གྲོས་ཆོད་ཁག་མང་པོ་ཞིག་བོད་པའི་གི་གནད་དོན་ཐོག་ལ་གྲོས་ཆོད་ཁག་མང་པོ་བཞག་གི་ཡོད་རེད། དེ་ཡིན་པས་ནས་ད་ལོའི་གི་གསུམ་བཅུ་དུས་ཆེན་དང་འབྲེལ་བའི་ཐོག་ལ་ཡང་ཨ་རིའི་གྲོས་ཚོགས་གོང་འོག་ནང་ལ་ཡང་བོད་ཀྱི་ཐོབ་ཐང་གི་ཉིན་མོ་ཞིག་ལ་ཅིག་ད་ལྟ་གསལ་བསྒྲགས་ཞུ་ཡས་ཀྱི་གྲོས་ཆོད་ཅིག་ད་ལྟ་ཟིན་བྲིས་ཅིག་ཡང་སླེབས་ཐུབ་པ་ཅིག་བྱུང་འདུག་བ། དེ་འདྲའི་ཐོག་ཅིག་གི་ད་གནད་འགག་ཆེན་པོ་ཅིག་རེད་བསམ་པ་ཅིག་ངས་དྲན་གྱི་ཡོད་ལགས། རང་གྲོལ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཀུན་བཟང་ལགས་ཐུགས་རྗེ་ཆེ་གནང་གོ་སྐབས་གནང་བ། ལགས། ད་འདི་རྗེས་སུ་ངས་བསམ་གཏན་ཆོས་སྒྲོན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བསམ་གཏན་ལགས། ད་ད་ལྟ་བར་དུ་མི་ནི་སོ་ཊ་ཁུལ་གྱི་གྲོང་ཁྱེར་ཆེ་བ་ག་ཚོད་ཅིག་གིས་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་ཡོད་རེད་པས། ཨ་ནི་གྲོས་ཆོད་གཏན་འབེབས་བྱེད་མཁན་གྱི་གྲོང་ཁྱེར་དེ་ཚོ་ག་རེ་ག་རེ་ཆགས་ཀྱི་རེད་པས། ད་ང་ཚོ་ད་ལྟ་མི་ནི་སོ་ཊ་ནང་ལོགས་ལ་ད་ལྟ་ང་རང་ཚོ་གྲོང་ཁྱེར་བོད་ཀྱི་ཉིན་མོ་གི་ག་ཚོད་ངོས་འཛིན་ཞུས་པའི་གི་ས་གནས་འདི་གས་ད་ང་ཚོ་བདུན་བྱུང་ཡོད་རེད། ད་ལྟའི་ལག་པ་ལ་རག་པ་དེ་ལ་འདི་གས་འདི་རོ་ཆེ་སི་ཊར། བྷི་ལུ་མིང་ཊོན། རིཆ་ཕིལ། སེན་ཕོལ། མི་ནི་ཨ་པོ་ལིས། ནིའུ་བྷྲའི་ཊོན། ཁོ་ལོམ་བི་ཡ་ཧའི་ཊི་སི། ད་ད་དུང་ང་རང་ཚོ་ཞུ་བཞིན་པ་རེད། ད་ལྟ་དཔེར་ན་ཆ་བཞག་ན་ཨི་ཌའི་ན། ཧྥི་རི་ལི་འདི་གས་ད་ལྟ་ང་ཚོ་ད་དུང་ཕར་འབོད་སྐུལ་ཞུ་གི་ཡོད། ཁ་སང་ནས་ག་ཚོད་རེད། ཕར་ཕྱག་ཡིག་ཕུལ་ཡོད་རེད་དེ། ད་དུང་ང་ཚོ་ད་ལྟ་ལག་པ་ལ་འདི་རག་ཡོད་མ་རེད། ད་འདི་ཡིན་དུས་ད་དུང་མུ་མཐུད་ནས་ཕར་ཞལ་པར་ཕུལ་དེ་འདྲ་གནང་རོགས་གྱིས་ཞུ་བཞིན་པ་ཡིན། འདི་ནས་དཔེར་ན་ཆ་བཞག་ན་ང་རང་ཚོ་ས་གནས་ད་ད་ལྟ་ཡོད་པ་འདི་གས་མང་ཆེ་འདྲ་བོ་ཅིག་ང་རང་ཚོ་ས་གནས་བོད་པ་ཡོད་ས་ཕྱོགས་ལ་རེད། ད་རོ་ཆེ་སི་ཊར་ཆ་བཞག་ན་ང་རང་ཚོ་བོད་པ་རེ་གཉིས་ཅིག་ཡོད་རེད། ཡིན་ནའི་སྐུ་མདུན་མ་གིར་ཆིབས་བསྒྱུར་རྟག་པར་ཞིག་གནང་གི་ཡོད་ཙང་ཁོ་རང་ཚོ་ལ་ང་ཚོས་ཞུས་ཡོད་རེད། ད་ལྟ་རག་ཡོད་རེད་ད་ལོ་དེ། གཅིག་གྲོང་ཁྱེར་འདི་ཚོ་གིས་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུ་གི་གྲོས་ཆོད་གཏན་འབེབས་བྱས་པའི་ནང་ལ་ག་རེ་གསལ་ཡོད་རེད་པས། ད་འདིའི་ནང་ལོགས་ལ་ང་ཚོས་ཀྱིས་ད་ལྟ་དཔེར་ན་ཆ་བཞག་ན་བོད་ནང་ལ་ང་རང་ཚོ་བོད་མི་100་ལས་ལྷག་པ་གིས་རང་ལུས་མེ་སྲེག་ག་ཚོད་རེད། སྐུ་ལུས་མེ་སྲེག་བཏང་བ་དང་། ཨ་ནི་ད་ལྟ་ང་རང་ཚོ་དགོན་པ་ཆེ་ཁག་ཁག་ལྷ་ལུང་སྒང་ལ་ད་ལྟ་རྒྱ་མི་གིས་གཏོར་བཤིག་བཏང་བཞིན་པ་དང་། ཨ་ནི་ད་ང་ཚོ་རྒྱ་མི་གིས་བོད་པ་དང་འདི་བར་དུ་ལ་བཀའ་མོལ་ཞུ་དགོས་པ་དང་། དེ་འདྲའི་གི་ད་གྲོས་ཆོད་མང་པོ་ཅིག་འཁོད་ཡོད་རེད། ང་རང་ཚོ་ནམ་རྒྱུན་ཞུ་བཞིན་པ་དེ་འདྲ་འདི་གའི་འདི་ཚང་མ་ངོས་ལེན་བྱེད་དགོས་ཡོད་དེ་འདྲ་འཁོད་ཡོད་རེད། ད་གཙོ་བོ་དེ་འདི་ཆགས་ཀྱི་ཡོད་ས་རེད། ཨ་མི་རི་ཀའི་གྲོང་ཁྱེར་འདི་ཚོ་གིས་བོད་ཀྱི་འཐབ་རྩོད་དང་གང་ལྟར་བོད་ནང་གི་ད་ལྟའི་གནས་སྟངས་འདི་ཚོ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་གི་རྣམ་འགྱུར་ཅིག་མཚོན་གྱི་རེད་བ། རེད་རེད། ལགས་ལགས། ད་ག་རང་རེད་ལགས། གྲོས་ཆོད་འདི་ཚོ་ཅིག་གི་གྲོང་ཁྱེར་ཁག་གིས་གཏན་འབེབས་བྱེད་དཀའ་ལས་ཁག་ལོས་ཡོད་རེད། གྲོང་ཁྱེར་ནང་གི་ཅིག་གི་འཐུས་མི་གནད་ཡོད་མི་སྣ་ག་ཚོད་ཅིག་གིས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད་པས། ད་གྲོས་ཆོད་ཅིག་གཏན་འབེབས་བྱེད་པ་ལ། ད་ལྟ་འདི་ལ་ཆ་བཞག་ན་སྤྱིར་བཏང་བོད་ཀྱི་ཉིན་མོ་ཟེར་ས་གནས་ད་ལྟ་སི་ཊི་ཁོ་རང་ཚོ་ལ་ངོས་ལེན་བྱེད་དེ་སྤྱིར་བཏང་དེ་འདྲའི་རྒྱབ་སྐྱོར་མི་མང་པོ་གི་རྒྱབ་སྐྱོར་དགོས་པ་གཅིག་ཁོ་རང་ཚོ་འདི་མེ་ཡོར་གྱིས་ཁོ་རང་ཚོ་ཐག་གཅོད་ཀྱི་ས་གནས་སི་ཊི་ཁོ་རང་ཚོ་གི་མེ་ཡོར་གྱིས་ཐག་གཅོད་ཀྱི་ཡོད་ས་རེད། ད་དེ་ལ་ཡིན་ནའི་ གྲོང་ཁྱེར་སྤྱི་ཁྱབ་ཀྱི་རེད་བ། གྲོང་ཁྱེར་ཁོ་རང་སོ་སོ་གི་མེ་ཡོར་འདི་གི་ཐག་གཅོད་དགོས་ཡོད་ས་རེད། ད་འདི་སྤྱིར་བཏང་ང་རང་ཚོ་འབྲེལ་བ་ཡོད་མཁན་ཅིག་དགོས་འདུག་ང་རང་ཚོ་འདི་ས་གནས་ལ་ཡིན་ན་ད་ལྟ་རོགས་པ་གནང་མཁན་ཁོ་རང་ཚོ་སྔོན་མ་ནས་ཞུས་པ་དང་འབྲེལ་བ་ཡོད་མཁན་ཕྱག་རོགས་གནང་མཁན་འདི་འདྲ་ཡོད་རེད། ཁོ་རང་ཚོས་ཕྱག་རོགས་གནང་རེད། ད་ཡིན་ནའི་ཡང་ད་ལྟ་ང་ཚོ་གཟའ་སྤེན་པ་དེ་ག་སོག་རེད། གུང་སེང་ཡིག་ཚང་གི་གུང་སེང་འཁེལ་གྱི་ཡོད་ཙང་གཟའ་པ་སངས་ཉིན་མོ་དེ་ང་ཚོ་ད་ལྟ་སི་ཊི་མི་ནི་ཨ་པོ་ལིས་སི་ཊི་ལ་ང་རང་ཚོ་གྲོས་ཆོད་ཅིག་བཞག་གི་ཡོད་རེད། འདི་ནང་ལོགས་ལ་བོད་ཀྱི་ཉིན་མོ་སྲུང་བརྩི་བྱེད་ནི་ད་ལྟ་ཀའུན་སིལ་མེམ་བར་སི་ད་ལྟ་མི་ནི་ཨ་པོ་ལིས་སི་ཊི་ཁོ་རང་ཚོ་གི་ཁོ་རང་ཚོ་ད་ལྟ་དེ་ག་སོག་རེད། མཛད་སྒོ་ཅིག་ཆུང་ཆུང་ཅིག་ཚོགས་དེ་འདྲ་ང་ཚོ་ད་ལྟ་གཟའ་པ་སངས་ཉིན་མོ་དེ་ཚོགས་ཀྱི་ཡོད་རེད། ལགས་ལགས། ད་མཛད་སྒོ་དེ་ཚོགས་འདི་དང་མཉམ་དུ་ད་ཅིག་གི་མི་ནི་ཨ་པོ་ལིས་གྲོང་ཁྱེར་གྱི་གྲོས་ཆོད་ཅིག་བཞག་གི་ཡོད་རེད་གསུངས་རེད་པས། འདི་ནང་ལོགས་ལ་ད་གྲོས་ཆོད་ཅིག་བཞག་གི་ཡོད་རེད་འདི་ཉིན་མོ་དེ། མཛད་སྒོ་དེ་ག་འདྲ་རེད་པས། ད་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་བྱས་པ་ཅིག་རེད་པས། ག་འདྲ་རེད། མཛད་སྒོ་འདི་ད་སྤྱི་བཏང་འགྲོ་སྟངས་ག་འདྲ་རེད་ཟེར་འདུག་ཟེར་ན། ས་གནས་འདི་ནས་ཀའུན་སིལ་མེམ་བར་གཅིག་གིས་འདི་རྒྱབ་སྐྱོར་བྱས། ཁོ་རང་ཚོ་གིས་ད་ལྟ་ང་ཚོ་ཕ་གིའི་ད་ལྟ་ལོ་བི་ཌེ་བྱས་པ་ནང་བཞིན་ཁོ་རང་ཚོ་ཀོ་སི་པོན་སར་བྱས། ཁོ་རང་ཚོའི་གྲོས་ཆོད་འདི་ད་གྲོས་ཆོད་འདི་མར་བཏོན་ནས་ཨ་ནི་གཞན་དག་ཚོ་གིས་ཨ་ནི་རྒྱབ་སྐྱོར་བྱས། ཨ་ནི་དེ་ལ་ད་ཁོ་རང་རང་གི་དེ་འདྲ་ག་རེ་ཟེར་དགོས་རེད། མཛད་སྒོ་འདི་ཁོ་རང་ཚོ་གིས་གྲ་སྒྲིག་བྱེད་དགོས་འདུག་ལགས་ལགས། ད་དེ་ལ་ཡིན་ནའི་ང་ཚོས་རྒྱབ་སྐྱོར་ཞུས་ནས་ང་རང་ཚོ་ལ་ཁོ་རང་ཚོ་ཕྱག་རོགས་གནང་གི་ཡོད་ཙང་ང་ཚོས་རྒྱབ་སྐྱོར་ཞུས་ནས་ད་ཕར་ཕྱོགས་རྒྱབ་རྟེན་ལ་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་གི་ནང་བཞིན་ད་དཔེར་ཆ་བཞག་ན་མཛད་སྒོ་སང་ཉིན་ང་ཚོ་གཞས་སྣ་དང་དེ་འདྲའི་ཁྱུག་ཙམ་ཅིག་སྟོན་གྱི་ཡོད་རེད། དེ་གའི་ཚང་མ་ང་རང་ཚོ་ད་ཕར་ཕྱག་རོགས་ཞུ་གི་ཡོད་རེད། ཡིན་ནའི་ཕ་གི་ལ་སྟོན་ཡས་ནང་ལ་ཁོ་རང་ཚོ་ཁོ་རང་གིས་འདི་གསུངས་ཙང་ཁོ་རང་གིས་རང་རྣམ་པ་བྱས་ནས་ཚང་མ་ད་ལྟ་དཔེར་ཆ་བཞག་ན་གསོལ་ཇ་དང་དེ་འདྲའི་གྲ་སྒྲིག་ཚང་མ་ཁོ་རང་གིས་གནང་གི་འདུག་ལགས་སོ། ཐུགས་རྗེ་ཆེ། བསམ་གཏན་ཆོས་སྒྲོན་ལགས་ཀྱིས་དུས་ཚོད་ནས་བཀའ་མོལ་གནང་བ་ལ། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་དཀར་ནག་གཉིས་ཀྱི་རྒྱལ་ཟླ་ཚེས་ཕན་ཚུན་གཉིས་ཕན་གྱི་ཐོག་ནས་སེལ་དགོས་རྒྱུ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཇེ་བཟང་གཏོང་དགོས་རྒྱུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ནན་བཤད་བྱས་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། གཟའ་འཁོར་འདིའི་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཕྱི་སྲིད་བློན་པོ་ཝང་དབྱི་ཡིས་གཏམ་བཤད་བྱས་པའི་ནང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་ནང་ལ་མི་མཐུན་པའི་འགལ་ཟླའི་གནད་དོན་དང་གདོང་ལེན་བྱེད་དགོས་པའི་དཀའ་རྙོག་གང་ཙམ་ཞིག་ཡོད་མེད་ལ་མ་ལྟོས་པར། ཨེ་ཤི་ཡའི་རྒྱལ་ཁབ་ཆེ་ཤོས་དེ་གཉིས་ཀྱི་དབར་ཕན་ཚུན་གཅིག་གིས་གཞན་དེར་ཡིད་ཆེས་གདེང་འཇོག་བསྐྲུན་ཐུབ་པ་བྱས་ཏེ། དཀའ་རྙོག་དེ་དག་སེལ་དགོས་ཀྱི་རེད་ཅེས་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་དཔོན་རིགས་དེའི་གཏམ་བཤད་དེ་ནི་ཁོང་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་འཚོགས་བཞིན་པའི་ལོ་འདིའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཞོར་ལ་གསར་འགོད་འདུ་ཚོགས་ཤིག་གི་ཐོག་ལ་བརྗོད་པ་ཞིག་ཡིན་པ་རེད། དེའི་སྐབས་སུ་རྒྱ་ནག་གི་ཕྱི་སྲིད་བློན་པོ་ཝང་དབྱི་ཡིས། རྒྱ་དཀར་ནག་གཉིས་ཀྱི་དབར་དོགས་པ་རྣམ་རྟོག་གི་འོག་ལ་འཁྲུག་རྩོད་བརྒྱབ་ནས་མ་བསྡད་པར། དེའི་ཚབ་ཏུ་ཕན་ཚུན་གཉིས་མོས་ཀྱི་བྱེད་སྒོ་སྤེལ་ཏེ། ཡིད་ཆེས་འཕེར་བ་བྱས་པ་ཡིན་ན། རི་བོ་ཧི་མ་ལ་ཡས་ཀྱང་ཕན་ཚུན་གྱི་འབྲེལ་ལམ་ལ་གནོད་པ་སྐྱེལ་ཐུབ་ཀྱི་མ་རེད་ཅེས་བརྗོད་ཡོད་འདུག་ཡང་ད་རེས་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་དེའི་གཏམ་བཤད་དེ་ནི་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས། རྒྱ་ནག་གིས་ཧི་མ་ལ་ཡའི་འབྲོག་ལམ་ས་ཁུལ་དུ་དམག་དོན་གྱི་རྟེན་གཞི་འཛུགས་སྐྲུན་ཇེ་མང་ཞིག་བྱེད་ཀྱི་ཡོད་པའི་ཉེས་འཛུགས་བྱས་ནས་ཉིན་ཤས་ཕྱིན་པའི་རྗེས་ལ་བརྗོད་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱ་གར་གྱི་དཔོན་རིགས་ནིར་མ་ལ་སི་ཐ་ར་མན་གྱིས། རྒྱ་ནག་ཐོག་བརྗོད་པའི་གཏམ་བཤད་དེའི་ནང་། ཉེ་བའི་དུས་ཀྱི་ནང་ལ་པར་ལེན་བྱས་པའི་མིས་བཟོས་སྲུང་སྐར་གྱི་པར་རིས་ཀྱི་ནང་ལ། རྒྱ་ནག་པེ་ཅིང་གིས་འབྲོག་ལམ་ས་ཁུལ་ཐོག་ལ་ཐད་འཕུར་གནམ་གྲུ་བབས་ས་གང་ཙམ་ཞིག་གསར་རྒྱག་བྱས་ཡོད་པ་མ་ཟད། དེར་ལྕགས་ཁྲབ་འཁོར་ལོ་དང་མེ་ཤུགས་འཕུར་མདེལ་སྒྲིག་འཛུགས་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཟླ་ཉིན་ལོ་དཀྱིལ་གྱི་ནང་ལ་མིས་བཟོས་སྲུང་སྐར་གྱི་པར་ལེན་བྱས་པའི་ནང་ལ། རྒྱ་གར་གྱིས་ཀྱང་ས་ཁུལ་དེ་གའི་ཐོག་དམག་གྲུ་མང་དུ་ཆེད་ཚོང་བྱས་པ་ཐེ་བའི་དམག་དོན་གྱི་བྱེད་སྒོ་ཇེ་མང་དུ་བཏང་བ་ཞིག་གསལ་ཡོད་འདུག་རྒྱ་གར་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་དེ་བཞིན་ཟླ་ཉིན་ལོར། འབྲོག་ལམ་ས་ཁུལ་གྱི་ཐོག་ལ། རྒྱ་ནག་གི་བཅིངས་འགྲོལ་དམག་མིས་འགྲོ་ལམ་གསར་རྒྱག་བྱས་པའི་དཀའ་རྙོག་ལ་བརྟེན་ནས། ཕན་ཚུན་བར་ཉིན་གྲངས་73་གྱི་རིང་འཁོན་འཛིན་ཇེ་ཆེའི་གནས་སྟངས་འོག་ལུས་ཡོད་པ་མ་ཟད། དེའི་རྗེས་སུ་མོལ་ཌིབས་ནང་གི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་བྱུས་ཀྱི་འབྲེལ་བ་དང་། དེ་བཞིན་བལ་ཡུལ་གྱི་ནང་ལ་རྒྱ་ནག་ལ་དགའ་ཞེན་ཆེ་བའི་གཞུང་གསར་འཛུགས་བྱུང་བ་དང་། ཡང་པེ་ཅིང་གིས་རྒྱ་གར་རྒྱ་མཚོའི་ནང་ལ་མཚོ་ཁ་ཉོ་སྒྲུབ་བྱེད་ཀྱི་ཡོད་པ་སོགས་ལ་བརྟེན་ནས། ཕན་ཚུན་གྱི་འབྲེལ་ལམ་ཇེ་བཟང་ངང་གནས་མེད་པ་རེད། འོན་ཀྱང་། ད་ཆ་རྒྱ་ནག་གིས་དཀའ་རྙོག་དེ་དག་ཡོད་མེད་ལ་མ་ལྟོས་པར། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་མཛའ་མཐུན་དང་ལྡན་པ་ཞིག་བཟོ་དགོས་ངེས་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱལ་སྤྱི་གི་ནག་མོ་ཚོ་གི་ཉིན་མོ་ལ། ཡུ་གུར་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཡུ་གུར་གྱི་ནག་མོ་ཚོ་གི་ཐོབ་ཐང་དང་འབྲེལ་བའི་གནས་ཚུལ་སྤེལ་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཡང་ན་ཤིན་ཅང་གི་བུད་མེད་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་བརྩི་མེད་རྡོག་རོལ་ཚབས་ཆེ་བ་བཏང་དང་གཏོང་མུས་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྤྱི་ཟླ་3པའི་ཚེས་8ཉིན་མོ་དེ་ནི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་སྲུང་བརྩི་ཞུ་བའི་ཉིན་མོ་དང་སྟབས་བསྟུན་ཏེ། གནས་ཚུལ་ཕྱིར་བསྒྲགས་བྱས་ཡོད་པར་གཞིགས་ན། ཡུ་གུར་གྱི་ཁ་ཆེ་བུད་མེད་ཚོར་རྒྱ་ནག་གཞུང་གིས་དམིགས་བསལ་གྱིས་སྡང་པོ་བྱས་ཏེ་དཀའ་ངལ་བཟོ་གི་ཡོད་པའི་ཁོངས་ནས། ཁོང་ཚོ་བུད་མེད་ཡིན་པའི་མཐོང་ཆུང་དང་། དེ་མིན་གྲངས་ཉུང་མི་རིགས་ཀྱི་བུད་མེད་ཀྱི་མཐོང་ཆུང་སོགས་ཀྱི་ཐོག་ནས། ཁོང་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་ཡིན་པ་རེད་ཅེས་ལས་བསྡོམས་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དང་། ལས་བསྡོམས་སྙན་ཐོ་དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་དེ་རང་ཉིན་གསལ་བསྒྲགས་བྱས་པ་ཞིག་ཡིན་འདུག་དེ་ཡང་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས། རྒྱ་ནག་གཞུང་གི་གོང་ཞུས་ཀྱི་འཆར་གཞི་དེའི་འོག་ཡུ་གུར་གྱི་བུད་མེད་ཚོར་ལས་ཀ་བྱེད་སར་བུད་མེད་དང་མི་རིགས་གཞན་ཡིན་པའི་མཐོང་ཆུང་དང་དབྱེ་འབྱེད། དེ་མིན་ཁོང་ཚོར་གཏན་འཇགས་ཀྱི་ལས་ཀ་མ་སྤྲད་པ། དེ་མིན་ཁོང་ཚོའི་རྒྱུན་སྲོལ་གྱི་གདོང་རས་གྱོན་རྒྱུར་ངོ་རྒོལ་བྱེད་དགོས་པའི་སློབ་གསོ་བརྒྱབ་སྟེ། ཁོང་ཚོར་གང་ཅིའི་དཀའ་ངལ་བཟོ་གི་ཡོད་ཀྱང་། ཁོང་ཚོས་དཀའ་ངལ་དེ་དག་ལ་གདོང་ལེན་བྱས་ཏེ། རྒྱ་ནག་གཞུང་གིས་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏང་གི་ཡོད་པ། རྒྱ་ནག་གཞུང་ལ་ཕར་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སྐྱོན་བརྗོད་བྱེད་མཁན་ཁོངས་ནས་གཅིག་ཕ་ཏི་ཀོ་གུ་ལམ་ཡིན་ཞིང་། སྤྱི་ལོ་2009ལོར་རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འཛིན་པ་དེ་ལ་ཡུ་གུར་གྱི་མི་རིགས་ཚོས་ངོ་རྒོལ་ཤུགས་ཆེ་བྱེད་སྐབས། ཡུ་གུར་མི་རིགས་ཀྱི་ན་གཞོན་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པའི་གནད་དོན་ཐད། རྒྱ་ནག་གཞུང་གིས་གནས་ཚུལ་ཁ་གསལ་ཕྱི་གསལ་ནང་གསལ་གསལ་པོ་བཟོ་དགོས་ཀྱི་འདུག་ཅེས་འབོད་སྐུལ་བྱས་ཏེ་རྩོད་ལེན་བྱས་ཡོད་རེད་ཅེས། འགྲོ་བ་མིའི་ཐོབ་ཐང་ཚོགས་པ་དེའི་འགོ་ཁྲིད་སྐུ་ཞབས་ཨུ་མཱ་ཁ་ནེད་ཡིས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་སྐུ་ཞབས་ཨུ་མཱ་ཁ་ནེད་ཡིས་གསུངས་པར་གཞིགས་ན། ཤར་ཏུར་ཀི་སི་ཐན་ནང་ཆབ་སྲིད་ཀྱི་དཀའ་ངལ་ཆེ་བའི་སྐབས་སུ་ཡང་། རྒྱ་ནག་གཞུང་གིས་ཡུལ་གྲུ་དེའི་ནང་ཡོད་པའི་ཡུ་གུར་གྱི་བུད་མེད་གཅིག་པུ་མིན་པར། རྒྱལ་སྤྱི་ནས་ཆེ་མཐོང་བྱེད་སའི་ཕྱི་རྒྱལ་ཁག་ཏུ་ཡོད་པའི་བུད་མེད་ཚོའི་ནང་མི་སྤུན་མཆེད་སོགས་ཀྱི་ཐོག་ལ་ཡང་དཀའ་ངལ་བཟོ་གི་ཡོད་པ་རེད། དཔེར་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པས་ཡུལ་གྲུ་དེའི་ནང་གི་གནད་དོན་གསར་འགྱུར་བཀོད་ཡོད་པར། ཁོང་གི་ནང་མི་དང་སྤུན་མཆེད་མང་པོ་བསྡོམས་པའི་མི་20ཙམ་ལ་དམ་དྲག་དང་དཀའ་ངལ་བཟོས་ཡོད་པ་དེ་ཚོ་ནི། རྒྱ་ནག་གཞུང་གི་རྒྱུན་ལྡན་ལྟ་བུའི་བྱེད་སྟངས་ཤིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་ཚོའི་ཐོག་དམ་དྲག་དང་གནོན་ཤུགས་ནི་གཞན་ནས་གསལ་པོ་ཤེས་ཐུབ་པ་ཞིག་ཡིན་པ་རེད། དཔེར་ན། སྐྱབས་བཅོལ་དུ་ཡོད་པའི་ཡུ་གུར་དམངས་གཙོ་ཚོགས་པའི་འགོ་ཁྲིད་ལྕམ་ར་པི་ཡ་ཁ་ཌེ་གི་ནང་མི་སྔ་རྗེས་བསྡོམས་པས་20ལྷག་ཙམ་ལ་དཀའ་ངལ་དང་དམ་དྲག་འོག་བཅུག་ཡོད་སྟབས། རྒྱ་ནག་གཞུང་གིས་ཁོང་གི་ནང་མི་ཁག་ཅིག་ཤེས་ཡོན་སློབ་གསོ་ཟེར་བའི་བསྒྱུར་བཀོད་ཁང་དུ་གཏོང་རྒྱུར་ཉེན་ཁ་ཡོད་པ་ཁོང་གིས་བློ་འཚབ་གནང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། སྤྱི་ལོ་2017ནས་རྒྱ་ནག་གཞུང་གིས་གྲོང་ཁྱེར་ཀ་ཤི་ཀར་གཅིག་པུའི་ནང་། ལུགས་མཐུན་གྱི་ཁྲིམས་གཞི་སོགས་གང་ཡང་མ་བྱས་པར། གང་བྱུང་དུ་ཡུལ་མི་སྟོང་ཕྲག་12ཙམ་སློབ་གསོ་བསྒྱུར་བཀོད་ཁང་ཟེར་བ་དེའི་ནང་བཙན་ཤེད་ཀྱིས་ཁྲིད་པ་དེ་དག་ནས་བུད་མེད་མང་པོ་ཞིག་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད་ཅེས། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་སྲུང་བརྩི་དང་སྦྲགས་གནས་ཚུལ་ཕྱིར་བསྒྲགས་བྱས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་མེས་རྒྱལ་ཞི་བའི་གཅིག་གྱུར་ཟེར་བའི་ནན་བཤད་བཟོ་བཞིན་ཡོད་པ་ལ། ཨ་མི་རི་ཀ་ནང་གི་རྒྱ་ནག་སྐོར་གྱི་མཁས་དབང་ཚོས་གི་ཐའེ་ཝན་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་གི་ཆ་ཤས་ལ་འགྱུར་སྲིད་ཀྱི་མ་རེད་ཟེར་ཡོད་སྐོར། གསར་འགོད་པ་ཀྲུང་ཁྲང་ཧྥང་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་ཕེན་སི་ཝེ་ནི་ཡའི་སློབ་གྲྭ་ཆེན་མོའི་རྒྱལ་ཁབ་ཀྱི་འབྲེལ་བ་དང་རྒྱ་ནག་གི་ལོ་རྒྱུས་ཐོག་གི་མཁས་པ་དགེ་རྒན་ཆེན་མོ་ཨོ་ཏོ་ཝིད་རོན་གྱིས་གསལ་སྟོན་གནང་དོན། ཐའེ་ཝན་མཚོ་འགྲམ་གྱི་གནད་དོན་དེ་བགྲོ་གླེང་བྱེད་པའི་སྐབས། ངའི་ངོས་འཛིན་ལ་ངེས་པར་དུ་ཆེས་སྟབས་བདེའི་དོན་དངོས་ནས་འགོ་འཛུགས་དགོས། དེ་ནི་ཐའེ་ཝན་ཇི་སྲིད་བར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཟེར་བར་འགྱུར་སྲིད་ཀྱི་མ་རེད་ཟེར་བ་དེ་རེད། དེའི་རྒྱུ་མཚན་ནི། སྤྱི་ལོ་1979ལོར་ཅང་ཅིན་གོ་ཡིས་ཐའེ་ཝན་གྱི་དབང་ཆ་འཛིན་ཡོད་ ཡོད་པ་དང་། པེ་ཅིན་དབང་འཛིན་པས་ཁོང་གིས་དང་ལེན་བྱེད་ཐབས་མེད་པའི་གཅིག་གྱུར་གྱི་གྲོས་མོལ་བྱེད་པའི་སྐབས། རྒྱ་ནག་དབང་འཛིན་པའི་དམིགས་ཡུལ་དེ་འགྲུབ་རྒྱུའི་གོ་སྐབས་ཡག་པོ་ཞིག་ཤོར་ཡོད་པའི་འགྲེལ་བརྗོད་གནང་བཞག་ཨོ་ཐར་ཝུཌ་རོན་གྱིས་ཐེ་ཝན་ཞིབ་འཇུག་ལྟེ་གནས་ཀྱི་རྒྱལ་སྤྱིའི་ཐེ་ཝན་གནས་དུས་གསར་འགྱུར་ཟེར་བའི་ཐོག་རྩོམ་ཡིག་ཞིག་སྤེལ་གནང་བའི་ནང་གསལ་སྟོན་གནང་དོན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཐུས་མི་ཚོགས་པས་མཉམ་འབྲེལ་རྒྱལ་ཚོགས་ནང་གི་ཐེ་ཝན་གྱི་སྐུ་ཚབ་ཀྱི་རྐུབ་སྟེགས་འདི་བཟུང་བའི་སྐབས། གཞུང་ཕྱོགས་ཀྱིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་གསལ་བསྒྲགས་གང་ཡང་སྤེལ་མེད་པས། དོན་དངོས་ཐོག་དེས་རྒྱ་ནག་གི་སྐབས་དེའི་སྲིད་བློན་ཀྲོའུ་ཨེན་ལེ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པ་རེད། རྒྱུ་མཚན་ནི་ཀྲོའུ་ནས་རྒྱལ་སྤྱིའི་ཡིག་ཆ་གང་འདྲ་ཞིག་གི་ནང་གསལ་པོའི་ཐོག་ནས་གནད་དོན་འདི་འགྲེལ་བརྗོད་བྱས་མེད་པ་དེ་ཡིན་པ་རེད། ཨ་མི་རི་ཀའི་ཕེན་སི་ཝེ་ནི་ཡའི་སློབ་གྲྭ་ཆེན་མོའི་རྒྱལ་ཁབ་ཀྱི་འབྲེལ་བ་དང་རྒྱ་ནག་གི་ལོ་རྒྱུས་ཐོག་གི་མཁས་པ་དགེ་རྒན་ཆེན་མོ་ཨོ་ཐར་ཝུཌ་རོན་གྱིས་གསུངས་དོན། ཐེ་ཝན་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ཕྱི་ལ་བུད་པ་དེ་རྒྱུ་རྐྱེན་གཅིག་རང་ཡོད་པ་ནི་རྒྱ་ནག་གིས་ཤུགས་ཆེའི་ཐེ་བྱུས་བྱས་པ་དེ་ཡིན་པ་དང་། ཨ་མི་རི་ཀས་ཐེ་ཝན་ནི་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་བྱས་པ་དེ་དོན་དངོས་ཤིག་ཡིན་ཐོག་ཨ་མི་རི་ཀས་སྔར་ནས་རྒྱ་ནག་ལ་ཐེ་ཝན་གྱི་བདག་དབང་ཡོད་པ་ཁས་ལེན་བྱེད་མྱོང་མེད་པ་རེད་ཞེས་དང་། ཡང་ཁོང་ནས་གསུངས་དོན། དེང་སྐབས་ཤར་ཨེ་ཤི་ཡའི་དུས་བབ་ལ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གི་དམག་དོན་རྒྱ་སྐྱེད་དེས་ཨ་མི་རི་ཀས་སྲིད་འཛིན་ནིག་སན་ནས་འགོ་བཙུགས་པའི་སྲིད་བྱུས་ལ་ཆེས་གཏིང་ཟབ་ཀྱི་བསྐྱར་ཞིབ་བྱེད་དགོས་པའི་གསལ་སྟོན་གནང་འདུག་ཡང་ཨོ་ཐར་ཝུཌ་རོན་གྱིས་ཉི་ཧོང་གི་ན་ནིང་ལོ་མཇུག་ལ་ཐེ་ཝན་གྱི་ཧོ་ལན་ནས་སྤྱི་ལེ་150འི་སར་ཡོད་པའི་ཧྲེ་ཡོན་གླིང་ཕྲན་ཐོག་དམག་དོན་གྱི་རྟེན་གཞི་གསར་འཛུགས་བྱས་ཡོད་པ་དང་། དེའི་ཐོག་ནས་ཉི་ཧོང་གིས་རྒྱ་ནག་གིས་གལ་སྲིད་ཐེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ཉི་ཧོང་གི་འཚོ་གནས་ལ་ཉེན་ཁ་ཆེན་པོ་ཡོང་རྒྱུ་ཡིན་པ་ཤེས་ཀྱི་ཡོད་པས། དེར་བརྟེན་གལ་སྲིད་ཨ་མི་རི་ཀས་ལོ་40འི་རིང་ཐེ་ཝན་གྱི་བདེ་འཇགས་ལ་འགན་ལེན་བྱས་པ་དེ་ཕྱིར་བཤོལ་བྱས་པ་ཡིན་ན། ཉི་ཧོང་གིས་ཐེ་ཝན་ལ་གཞོགས་འདེགས་བྱེད་རྒྱུ་རེད། རྒྱུ་མཚན་ནི་ཐེ་ཝན་ལ་བཙན་འཛུལ་བྱས་པ་དེ་ཉི་ཧོང་ལ་བཙན་འཛུལ་བྱས་པ་དང་གཅིག་མཚུངས་ཡིན་པས་རེད་ཞེས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་རྒྱལ་ཁབ་ཐེ་ཝན་ལས་དོན་ཁང་གི་འགན་འཛིན་ཀྲང་ཀྲི་ཅུན་གྱིས་རེས་གཟའ་མིག་དམར་ཉིན་ཧྥུ་ཅན་འཐུས་ཚབ་ཚོགས་པས་སྲིད་གཞུང་གི་སྙན་ཞུ་ཟེར་བའི་སྙན་ཐོར་བསྐྱར་ཞིབ་ཀྱི་ཚོགས་འདུའི་སྐབས་གཏམ་བཤད་བྱེད་སྐབས་བརྗོད་དོན། སྲིད་གཞུང་གི་སྙན་ཞུའི་ནང་ཐེ་ཝན་དང་འབྲེལ་བའི་གནད་དོན་ཐོག་དམར་ཐིག་ངེས་པར་དུ་བརྟན་སྲུང་བྱེད་དགོས་པའི་ནན་བརྗོད་བྱས་ནས་བརྗོད་དོན། ཐེ་ཝན་རང་བཙན་ལ་བཟོད་སྒོམ་བྱེད་ཐབས་མེད་པ་རེད་ཞེས་བཤད་ཡོད་པ་རེད། ཀྲང་ཀྲི་ཅུན་གྱིས་གསལ་སྟོན་བྱས་དོན། རྒྱལ་ཁབ་ཐེ་ཝན་ལས་དོན་ཁང་གིས་གཟའ་འཁོར་སྔོན་མ་དོན་ཚན་31གི་བྱ་ཐབས་བཏོན་ཡོད་པས། དེ་ནི་ཐེ་ཝན་གྱི་སྤུན་ཟླའི་ཆེད་དུ་དང་ལྷག་པར་དུ་གཞོན་སྐྱེས་ཚོ་རྒྱ་ནག་ལ་སློབ་སྦྱོང་ལ་ཡོང་ཡས་དང་གསར་གཏོད་ལས་སྐྱོབ་འཚོ་བ་བཅས་ལ་སྔར་ལས་མང་བའི་ཕན་བདེ་མཁོ་འདོན་བྱས་ནས། མཚོ་འགྲམ་གཉིས་ཀྱི་དཔལ་འབྱོར་སྤྱི་ཚོགས་མཉམ་ལས་གོང་འཕེལ་ཡོང་རྒྱུའི་ཆེད་དུ་ཡིན་པ་བཤད་ཡོད་པ་རེད། འོན་ཀྱང་ཐེ་ཝན་དབུས་སྤྱི་ཚོགས་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཝུ་ཅེ་མིན་གྱིས། དོན་ཚན་31དེས་ཐེ་ཝན་གྱི་ལོ་གཞོན་ཚོ་རྒྱ་ནག་སྐམ་སར་ལས་སྐྱོབ་གསར་གཏོད་ཆེད་འགུག་ཐབས་ཀྱི་བྱ་ཐབས་ཤིག་ཡིན་པ་དང་། རྒྱ་ནག་གིས་ཐེ་ཝན་ལ་ཚོང་ལས་ཀྱི་བྱ་ཐབས་ལ་བརྟེན་ནས་འཐབ་ཕྱོགས་གཅིག་གྱུར་གྱི་སྲིད་ཇུས་མངོན་འགྱུར་བྱས་ནས། རྒྱ་ནག་ཅན་ལ་འགྱུར་ཐབས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པ་རེད་ཞེས་དང་། ཡང་ཝུ་ཅེ་མིན་གྱིས་རེས་གཟའ་ལྷག་པའི་ཉིན་ཐེ་ཝན་ཞིབ་འཇུག་ཐེབས་རྩའི་གླེང་སྟེགས་ཐོག་གསལ་སྟོན་གནང་དོན། ཁོང་ནས་སྤྱི་ལོ་2011ནས་སྤྱི་ལོ་2017བར་གཅིག་གྱུར་དང་རང་བཙན་གྱི་ལངས་ཕྱོགས་ཐད་ཁ་པར་ཐོག་ནས་བརྟག་དཔྱད་བྱས་པ་ནས། ཐེ་ཝན་རང་བཙན་ལ་མོས་མཐུན་བྱེད་མཁན་ལོ་གཞོན་འཕར་སྣོན་བྱུང་ཡོད་པ་ཞིག་མངོན་གྱི་ཡོད་པ་དང་། ཐེ་ཝན་རང་བཙན་ལོ་གཞོན་ཅན་ལ་འགྱུར་བའི་རྣམ་པ་དེ་གནས་ཡོད་པ་རེད། མ་གཞི་ལོ་གཉིས་ནང་ཐེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ལོ་གཞོན་ཉུང་དུ་ཕྱིན་ཡོད་ཀྱང་། ཡིན་ནའི་ཉུང་དུ་ཕྱིན་པའི་ཆ་ཤས་དེ་གཅིག་གྱུར་ལ་རྒྱབ་སྐྱོར་དང་རྒྱ་ནག་གི་འདོད་མོས་ལ་རྒྱབ་སྐྱོར་བྱེད་མཁན་ཞིག་ལ་གྱུར་མེད་པར། དེ་དག་ད་ལྟའི་གནས་སྟངས་རྒྱུན་སྐྱོང་ཡོང་རྒྱུར་རྒྱབ་སྐྱོར་བྱེད་མཁན་ཞིག་ལ་གྱུར་ཡོད་པ་རེད། དེའི་ཐོག་ནས་བར་མའི་ལངས་ཕྱོགས་དེ་ཐེ་ཝན་མི་དམངས་ཀྱིས་རྒྱ་ནག་གི་གཅིག་གྱུར་ཟེར་བ་སྔོན་འགོག་བྱེད་རྒྱུའི་རླུང་འགོག་ཞིག་ལ་གྱུར་ཡོད་པ་དང་། གཅིག་གྱུར་གྱི་ཚོང་ར་དང་རྒྱ་ནག་གཅིག་གི་ངོས་འཛིན་གྱི་ཚོང་ར་ཟེར་བ་དེ་དག་ཐེ་ཝན་ནང་ཡོངས་སུ་ནུས་པ་མེད་པར་གྱུར་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་23། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་9། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་སྲིད་གཞུང་གིས་མེས་རྒྱལ་གཅིག་གྱུར་ཟེར་བ་ནན་བརྗོད་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀས་རྒྱ་ནག་གནད་དོན་ཐོག་གི་ཁེ་དབང་ཞིག་ནས་ཐེ་ཝན་ནི་ཇི་སྲིད་བར་རྒྱ་ནག་གི་ཆ་ཤས་ཟེར་བར་འགྱུར་མི་སྲིད་པའི་འགྲེལ་བརྗོད་བྱས་ཡོད་པ། རྒྱ་ནག་གཞུང་གིས་ཡུ་གུར་བུད་མེད་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་བ་བཏང་གི་ཡོད་པ། རྒྱལ་སྤྱིའི་བུད་མེད་ཉིན་མོར་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་ཁོར་ཡུག་ཉམས་ཆག་ཕྱིན་པ་ཡིན་ན་བོད་ཙམ་མ་ཡིན་པར་རྒྱལ་སྤྱིའི་གི་ནང་ལ་བོད་ཀྱི་དོ་ཕོག་ཤུགས་རྐྱེན་དེ་གང་འདྲ་སླེབས་ཀྱི་ཡོད་པ་གསལ་བཤད་གཏིང་ཞིབ་པ་བྱེད་ཡོང་དུས་བློ་འཚབ་ཆེན་པོ་སྐྱེ་དགོས་ཡ་ཡིན་པའི་ཚོར་བ་ཞེ་དྲག་ཤུགས་ཆེན་པོ་བྱུང་བ་རེད་ལ། གོང་ལ་ངོ་སྤྲོད་ཡོད་རྒྱུ་དང་གནས་ཚུལ་གཞན་ཁག་བཅས་ཡོད་རྒྱུ་ཡིན། གསན་རྒྱུར་མཉམ་ཞུགས། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མདོ་སྨད་སྨན་རི་མ་ཡུལ་ཚོ་གི་རུ་ཆེན་བཞི་པ་གི་ཚེ་སྒོ་ལགས་ཀྱིས་ཟླ་བ་3པ་གི་ཚེས་7ཉིན་རང་ལུས་མེར་སྲེག་བཏང་བ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གནང་ས་ལ་བསྡད་ཡོད་པ་རེད། དེ་སྐོར་གནས་ཚུལ་རྒྱས་པ་མཁོ་སྤྲོད་ར་བ་དེ་དཀོན་མཆོག་དོན་གྲུབ་ལགས་ཀྱིས་འབུལ་དགོས་རྒྱུ་ཡིན། ཁ་སང་སྤྱི་ཟླ་3པའི་ཚེས་7གི་ཉིན་བོད་རྔ་བ་རྨེ་རུ་མ་རུ་ཆེན་བཞི་པའི་གནམ་མཚོ་མ་སྡེ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་ཤིང་། འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་རྒྱ་གར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ནས་བརྗོད་རྒྱུར། སྤྱི་ཟླ་3པའི་ཚེས་7། ད་བོད་ནང་གི་དུས་ཚོད་བྱས་ན་ཆུ་ཚོད་3དང་ཕྱེད་ཀ་དེ་མོ་ཟིག་གི་སྐབས་དེ་ད་ལྟ་རྔ་བ་རྫོང་ནས་སྤྱི་ལེ་25ཡས་མས་ཅིག་གི་ས་མཚམས་ན་རྨེ་རུ་མ་ཡུལ་ཚོ་ཡོད་ནི། ད་རྨེ་རུ་མ་ཡུལ་ཚོ་རང་གི་ཐོག་ལ་ད་ལྟ་རྨེ་རུ་མ་ཡུལ་ཚོ་རང་ནས་ཡིན་བསྡད་པ་གི་ཨ་ནི་རྨེ་རུ་མ་རུ་ཆེན་བཞི་བ་གི་ད་ལྟ་གནམ་མཚོ་མ་སྡེ་བ་ཟེར་རྒྱུ་དེ་གི་ནི་ད་ལྟ་ཚེ་ཁོ་ཟེར་རྒྱུ་ད་རང་ལོ་44ཡས་མས་ཟིག་རེད། དེ་མོ་ཟིག་གི་ད་རང་ལུས་མེར་སྲེག་བཏང་ནི་ད་རྒྱ་ནག་གཞུང་གི་ད་འདི་བོད་ཐོག་ལ་འཛིན་པའི་སྲིད་བྱུས་ཅིག་ལ་ངོ་རྒོལ་གནང་དུས་བྱས་ནས་ནི་ད་སྐབས་ཐོག་ད་ག་རང་ལ་འདས་གྲོངས་ཕྱིན་པའི་གནས་ཚུལ་རྩ་བ་དེ་འདྲ་ཅིག་རེད། དེ་ནས་ད་ཅིག་ད་ད་ལྟ་བར་དུ་གནས་ཚུལ་ཕྱོགས་མང་པོ་ཟིག་ནས་ཅིག་རྒྱུས་ལོན་འདྲ་བོ་བྱས་ནོ་གི་ནི་ད་ཤེས་རྟོགས་འདྲ་བོ་བྱུང་བ་ལྟར་ན་ཨ་ནི་ད་ལྟ་ཚེ་ཁོ་གི་ཕ་མིང་ལ་ཀ་དག་ཟེར་གོ་གི། དེ་ནས་ཚེ་ཁོ་གི་ཨ་མའི་མིང་ང་སྐྱིད་ལྷ་ཟེར་གོ་གི། དེ་ནས་ཁོ་རང་ཆུང་ཆུང་སྐབས་ད་ལྟ་གནམ་མཚོ་དགོན་པ་ཟེར་གོ་ནོ་ད་ལྟ་གྲུབ་མཐའ་བྱས་ན་རྙིང་མ་བ་ཟིག་རེད། དེ་མོ་རྙིང་མའི་དགོན་པ་ཟིག་དེའི་ད་ལྟ་སྡེ་བ་དེ་གི་ཐག་ཉེ་ཏག་ཏག་ན་ཡོད་ནི་རེད། རྨེ་རུ་མ་ཡུལ་ཚོ་ནས་ད་སྤྱི་ལེ་1ག་ཡོད་ནོ་མ་རེད། དེ་མོ་ཟིག་གི་ས་མཚམས་ན་དགོན་པ་དེ་ཡོད་ནི་རེད། དེའི་ནང་ན་ཆུང་ཆུང་སྐབས་གྲྭ་བ་བྱས། དེ་ནས་ད་གཞུག་གུ་ཆེན་པོ་ཆགས་ཕྱིན་ཨ་ནི་གྲྭ་བ་ལོག་ནི་ད་དེང་སང་ཁྱིམ་ཐབ་བཟུང་དེ་མོ་ཅིག་སྡོད་ནི་ཟིག་རེད། དེ་ནས་ཁྱིམ་ན་བཟའ་ཟླ་དང་བུ་ཕྲུག་དེ་མོ་ཡོད་ས་རེད། ད་བཟའ་ཟླའི་མྱིང་ད་བུ་ཕྲུག་ད་དེ་ཚོ་ཆི་མོ་ཟིག་ཡོད་མེད་དེ་ཚོ་ད་ལྟ་ང་ཚོས་གསལ་བོ་འདྲ་བོ་ཤེས་མ་སོང་། ད་བརྒྱུད་ལམ་ཁག་ལ་བུ་ཕྲུག་གཉིས་ཡོད་གི་དེ་མོ་ཟེར་གོ་གི། ད་གང་ཏག་ཏག་ག་རེ་ཡིན་ན་གསལ་བོ་ཧ་གོ་མ་སོང་། དོན་དག་གཞན་པ་ཟིག་ག་ད་ཁོ་གི་ཕ་གཅིག་པ་ཡིན་ནི་གནམ་མཚོ་དགོན་པ་གི་གྲྭ་གསར་རྙིང་ཟེར་ནི་ཟིག་2008གི་ལོ་རྒྱ་ནག་གཞུང་གི་འཛིན་བཟུང་བྱས། དེ་ནས་མནར་གཅོད་མང་པོ་བཏང་ནི། ཨ་ནི་ད་ཕལ་ཆེར་ཁོ་གསོན་པའི་རེ་བ་མེད་ནི་འདྲ་བོ་ཅིག་གི་གནས་སྐབས་དེ་ལ་ཁོ་གློད་གྲོལ་འདྲ་བོ་བཏང་དུ་བྱས་ནི་ད་ཁྱིམ་ཚང་གི་ལག་ན་ནང་མི་སི་ར་སྤྲད་བཏང་ཟིག་དེ་ནས་ད་ཆེ་ཟིག་ད་གསོན་འགྲོ་མ་ཐུབ་པ་དེ་ནས་འདས་གྲོངས་སུ་ཕྱིན་སོང་ཟིག་དེ་མོ་ཟིག་ཡོད་གི། དེ་ཁོ་ཕ་གཅིག་པ་ཟིག་རེད། དེ་ནས་དེ་ནང་བཞིན་གི་ད་ལྟ་གནམ་མཚོ་དགོན་པའི་གྲྭ་དགེ་ད་ལྟ་སྐབས་དེ་དུས་གི་དགེ་བསྐོས་ཡིན་ནི་ཨུ་རྒྱན་རྒྱ་མཚོ་ཟེར་གོ་གི། ད་དེ་ ཡང་སྐབས་དེ་དུས་གནམ་མཚོ་དགོན་པའི་ནང་ནས་འཛིན་བཟུང་བྱས་ནས་ད་ར་ཟིག་གི་ད་དེ་བཙོན་འཇུག་ལོ་ཐག་འགྲོ་བཅད་དེ་མོ་ཟིག་བྱས་ཟིག་ད་དེ་ལོ་ཐག་ག་ཚོད་ཟིག་བཅད་ཡོད་མེད་ད་ལྟ་བར་དུ་གསལ་བོ་འགྲོ་ཆགས་མ་སོང་། ད་ཅིག་གནས་ཚུལ་དེ་མོ་ཟིག་རེད་ཤག་ལགས། སྤྱི་ཟླ་3པ་ནི་བོད་རང་དབང་སྒེར་ལངས་ཀྱི་ཟླ་བ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་དམངས་ཆེན་དང་སྲིད་གྲོས་གཉིས་ཀྱི་ཚོགས་ཆེན་འཚོགས་བཞིན་པའི་སྐབས་ལ་འཁེལ་གྱི་ཡོད་པས། རྒྱ་ནག་གཞུང་གིས་ཟླ་བ་འདིའི་ནང་བོད་ནང་དུ་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་བཞིན། ད་ལྟ་རྔ་བ་རྫོང་དང་རྨེ་རུ་མ་ཡུལ་ཚོའི་ནང་དུ་དམ་དྲག་གི་གནས་སྟངས་ཅི་འདྲ་ཡིན་མིན་གྱི་སྐོར་ལ་བཀའ་འདྲི་ཞུས་པར། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་གིས་མུ་མཐུད་ནས་འདི་ལྟར་བརྗོད་བྱུང་། ད་ད་ལྟ་རྨེ་རུ་མ་ཡུལ་ཚོ་རང་གི་ཐོག་ཁ་དེ་ནང་ག་རེ་གནས་སྟངས་ག་རེ་ཡིན་མིན་དེ་གསལ་བོ་ཅིག་ཧ་གོ་གི་མི་འདུག་ལམ་ཁག་མང་པོ་ཟིག་རྒྱ་ནག་གཞུང་གི་ལག་མཐིལ་དུ་ལངས་བསྡད་ཡོད་ནོ་གི་གནས་སྟངས་དེའི་འོག་ནས་ད་སྐད་ཆ་འདྲི་རྒྱུ་སྟབས་བདེ་མོ་དེ་མོ་ཟིག་མ་རེད། དེའི་སྟབས་ཀྱིས་གསལ་བོ་ཟིག་མི་ཤེས་གི། ད་ཉི་མ་ཁ་ཤས་གི་གོང་ལ་ད་སྨོན་ལམ་ཆེན་མོ་འཚོགས་ནི་རེད། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་པའི་སྐབས་འདྲ་ཟིག་ཡིན་ན། སྤྱི་ཡོངས་ཀྱི་ད་དགོན་པ་ཁག་གི་ནང་ལ་མཇལ་འགྲུལ་ཞིག་མང་ནི་རེད། ད་ཅིག་ཆི་ཟེར་དགོས་ནི་རེད་གོ། མི་ཚོགས་འགྲོ་ཧ་ཅང་ཕོན་ཆེན་པོ་འཛོམས་ནས་དུས་སྐབས་ཅིག་རེད། ད་དགོན་པ་ཁག་གི་ནང་ལོགས་ཡང་དམིགས་བསལ་གྱི་ཉེན་རྟོག་པ་དེ་ཚོ་ཡོང་ནས་ཅིག་དམ་དྲག་བྱེད་བཞག་པ་འདྲ་བོ་དང་ཅིག་འཇིགས་སྐུལ་རེད་གོ་ནི་འདྲ་བོ་དང་དེ་མོ་གི་གནས་སྟངས་ཕལ་ཆེར་བྱུང་མེད་ནི་འདྲ་བོ་ཅིག་རེད། ཡིན་ན་ཡང་རྔ་བ་རྫོང་ཐོག་རང་ལ་དུས་སུ་ཅིག་ཡང་རྒྱུན་ལྡན་དང་མ་འདྲ་བ་གི་ཉེན་རྟོག་པ་འདྲ་བོ་དང་ད་དམག་མི་དེ་ཚོ་དུས་སུ་མང་རུ་བཏང་ནས། རྒྱུན་ལྡན་ལས་དུས་སུ་ཅིག་དམ་དྲག་གི་རྣམ་པ་འདྲ་བོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཡང་ད་ཅིག་ད་ག་རང་ས་གནས་ས་ཐོག་ནས་སོང་བསྡད་ཀྱི་འདུག་གཞན་པ་རྨེ་རུ་མ་རང་གི་ཐོག་ལ་ག་རེ་ཡིན་མིན་དེ་གསལ་བོ་ཅིག་ཤེས་ཧ་གོ་མ་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ནོར་གི་བོད་ནང་བཙན་འཛུལ་བྱས་པ་ནས་བོད་བསྟན་སྲིད་དང་ཁོར་ཡུག་ཏུ་ཚེ་སྲོག་ཤོར་བ་དང་སྐུ་ལས་སྐྱོན་མཁན་ཡོངས་ཀྱི་བཀའ་དྲིན་རྗེས་དྲན་ཚོགས་འདུ། དབུས་བོད་མིའི་སྒྲིག་འཛུགས་ཀྱི་བཞུགས་སྒར་ལ་མཆོད་འབུལ་སྨོན་ལམ་རྒྱ་ཆེན་བརྩིས་ཚོགས་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དུ་ཡོད་རྒྱུ་ཡིན། བོད་ཀྱི་རྒྱལ་ས་ལྷ་སར་རྒྱ་གཞུང་གི་དྲག་པོའི་ཁྲིམས་གཞི་བསྡམས་སྐབས་རྨས་སྐྱོན་དང་འདས་གྲོངས་སུ་ཕྱིན་པ་ཚོའི་ཆེད་དེ་རིང་གཞུང་འབྲེལ་གྱི་མཆོད་འབུལ་ཞིག་གནང་སོང་། དེ་ཡང་དེ་རིང་ནི་སྤྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་8ཉིན། སྐབས་དེའི་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཧུའུ་ཅིན་ཏའོ་ཡིས་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ནས་ལོ་29འཁོར་བའི་དུས་ཚིགས་འཁེལ་ཡོད་པ་ལྟར། ལོ་ལྟར་བཞིན་དེ་རིང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཞི་རྒོལ་ནང་བོད་བསྟན་སྲིད་ཆེད་འདས་གྲོངས་སུ་ཕྱིན་པའི་བོད་མི་རྣམས་དང་། ད་ལྟ་ཡང་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱོང་བཞིན་ཡོད་པ་ཚོའི་ཆེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་ཆོས་རིག་ལས་ཁུངས་ཀྱི་མགྲིན་ཚབ་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། ལོ་ལྟར་ང་ཚོས་སྤྱི་ཟླ་3པའི་ཚེས་8ཉིན་མ་དེ་མཆོད་འབུལ་ཞིག་གོ་སྒྲིག་གནང་གི་ཡོད་གཞུང་འབྲེལ་ཐོག་ནས། འདི་གཙོ་བོ་དེ་འདྲ་87ནས་89བར་ལ་བོད་དབུས་ཕྱོགས་ལ་ལྷག་པར་དུ་ལྷ་ས་ཁུལ་ལ་ཞི་རྒོལ་ཆེན་པོ་ཞིག་བྱུང་། དེ་རྗེས་ལ་རིམ་པ་ད་87 88 89བཅས་རིམ་པ་བྱས་ཞི་རྒོལ་མང་པོ་བྱུང་བའི་ཁྲོད་ནས། རྗེས་ལ་89ལོ་གི་སྤྱི་ཟླ་3པའི་ཏ་རིག་8ཉིན་མོ་དེ་ལ་བོད་ཀྱི་ལྷ་ས་ལ་རྒྱ་དམར་སྲིད་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ནས། འདིའི་སྐབས་ལ་བོད་པ་མང་པོ་དམར་བསད་བྱུང་ཡ་དང་། ཨ་ནི་ཅིག་བཙོན་འཇུག་མནར་གཅོད་བྱུང་ཡ་མང་པོ་ཅིག་དཀའ་སྡུག་མང་པོ་ཅིག་བྱུང་ར། དཀའ་སྤྱད་ཚད་མེད་མྱོང་བ་དེའི་གི་དྲན་རྟེན་དུ་ང་ཚོས་མཆོད་འབུལ་ད་ད་ལྟ་བར་དུ་ཚོགས་བྱས་པ་བཞིན་ལོ་20ལྷག་ཙམ་ཞིག་འགྲོ་གི་རེད། རྟག་པར་ཚོགས་བསྡད་པ་འདི་རང་རེད་ལ། སྤྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་5ནས་8བར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་སེར་སྐྱ་སྟོང་ཕྲག་བརྒལ་བས་ལོ་སྔོན་མ་དེའི་ཚེས་5ཉིན་ལྷ་སའི་སྨོན་ལམ་ཆེན་མོ་འཚོགས་པའི་སྐབས་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་དེ་བོད་མིའི་ཞི་རྒོལ་ལ་དྲན་གསོ་དང་སླར་ཡང་ངོ་རྒོལ་གནང་ཡོད་པ་དེར། རྒྱ་ནག་གཞུང་གིས་དམག་མི་2000ལྷག་བཏང་སྟེ་བོད་མི་ཞི་རྒོལ་བའི་ཁྲོད་དྲག་གནོན་ཤུགས་ཆེ་བྱས་ཡོད་པ་ལྟར། སྐབས་དེར་ལྷ་སའི་བར་སྐོར་ནང་དུ་ཉིན་གསུམ་གྱི་ཞི་རྒོལ་དེ་དང་། དྲག་པོའི་ཁྲིམས་གཞི་བསྡམས་པའི་སྐབས་ཀྱི་གནས་སྟངས་ཆ་ཚང་ད་ལྟ་ཡང་ཁ་གསལ་དྲན་གསོ་ཐུབ་མཁན་རྒན་བློ་བཟང་ཡེ་ཤེས་ལགས་སུ་སྔ་ལོ་བཅར་འདྲི་ཞིག་ཞུས་སྐབས། ཁོང་གིས་ལོ་དེ་ནི་བོད་མི་ཚོར་བསམ་ཡུལ་ལས་འདས་པའི་སྡུག་སྦྱོང་མྱོང་བའི་ལོ་ཞིག་ཆགས་ཡོད་རེད་ཅེས་གསུངས་པ་དང་ཆབས་ཅིག་འདིའི་སྐབས་སུ་གང་གཟིགས་པ་རྣམས་ངོ་སྤྲོད་གནང་གསལ། 89ལོ་ལ་ཨ་ནི་ལྷ་ས་ལ་ཟིང་འཁྲུག་ལངས་དུས་ལ་ང་ལྷ་ས་ལ་ཡོད། ཨ་ནི་ལྷ་ས་འདི་ཨ་ནི་དང་པོ་དེ་ཟིང་འཁྲུག་དང་པོ་གཉིས་ལངས་དུས་ལ་ཨ་ནི་ལྷ་ས་ལ་ད་ཁྲོམ་སྐོར་གྱི་མོ་ཊ་མི་ཊ་གཏོང་བ་དེ་འདྲ་ཅིག་དེ་ཅིག་ཐེངས་མ་གཉིས་པ་གཉིས་པོ་དེ་ལ་ཨ་ནི་མཚན་ནས་ཆུ་ཚོད་9དང་ཕྱེད་ཀ་ལ་ཨ་ནི་ཕར་འགྲོ་གཉིས་སུ་ཡིན་ནས་ཨ་ནི་ལྷ་ས་ ཕར་དེ་ཚབ་ཀྱིས་སུ་ཡོང་ཡིན་ན་ད་དམ་དྲག་ཡིན་ན་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ལབ། ཨ་ནི་དེ་འདྲ་ཅིག་ཆུ་ཚོད་9་པ་ནས་བྱས་ནས་ཨ་ནི་བར་སྐོར་དང་ལྷ་ས་ཡོངས་རྫོགས་གླིང་དེ་ཐམས་ཅད་དེ་དམག་མི་གིས་བཀང་ནས་ཨ་ནི་ཁོ་ཇོ་བོ་གྲྭ་ས་རེད། ཀ་ལི་སྒོ་བཞི་རེད། དེ་ནས་དེ་ཚོ་ཁང་པ་གསར་པ་ཁ་ཤས་རྒྱག་གི་ཡོད་རེད། དེ་ཚོ་ཚང་མ་དེ་དམག་མི་གིས་བཀང་ནས་ཨ་ནི་ད་ཉི་མ་གསུམ་གྱི་རིང་ལ་མི་གཅིག་ནས་ནི་ཕར་ཚུར་གཅིག་འགྲོ་ཡང་མ་ཆོག་ལས་དེ་འདྲ་ཟེར་ནས་སྤུ་གུ་སློབ་གྲྭ་ཕར་གཏོང་ཡོང་ཟེར་ཨ་ནི་ཕ་མ་གི་ལག་པ་ནང་ལ་སྤུ་གུ་དེ་ཚུར་འཕྲོག་ནས་ཕ་མ་མེ་མདའ་གིས་ཚུར་འབུད་རྒྱག་བྱས་ནས་ཨ་ནི་ཐམས་ཅད་དེ་ཨ་ནི་ཕར་ཚུར་འགྲོ་ཡ་སྐྱེ་མེད་རེད་བཟོས། ཨ་ནི་ད་ནི་ད་ལྟ་ང་ཚོ་དེ་བྱེད་དུས་ལ་བར་སྐོར་ཕེ་ཊོ་སོང་ནང་ལོགས་ལ་ཨ་ནི་ངའི་མིག་གིས་མཐོང་ས་དེ་ལ་ཨ་ནི་མཚན་ནས་ཆུ་ཚོད་ཕལ་ཆེར་8་པ་9་པ་ཚེ་ག་ནས་ཨ་ནི་མོ་ཊ་དཀར་པོ་ཅིག་སླེབས་ནས་དེ་ནང་ལ་ཨ་ནི་མི་ཤི་ཡོད་རུང་མེད་རུང་ཨ་ནི་ཚང་མ་ཐམས་ཅད་རོ་ནང་ལྟར་གྱི་ཨ་ནི་བར་སྐོར་དེ་ལ་ཕེ་ཊོ་སོང་ནང་ལོགས་ནས་ཨ་ནི་མོ་ཊ་དཀར་པོ་དེ་ནང་ལོགས་ནས་ཨ་ནི་ཚང་མ་ཐམས་ཅད་དེ་ཕར་ཁོ་ཕྱིན། དེ་ནང་ལ་ཁ་ཤས་ལྷག་ཡོད་ན་བུ་གཅིག་དང་བུ་མོ་གཅིག་ཟེར་དེ་ངའི་མིག་གིས་མཐོང་མ་ཟེར་དེ་ཡིན་ན་ཨ་ནི་དེ་གཉིས་ཀྱི་དང་པོ་དེ་ལ་སྐད་ཅིག་དེ་སྐད་ཤུགས་ཆེ་དྲགས་ཡིན་ཨ་ནི་སྐད་ཕར་རེ་ཕར་རེ་ཕར་ཅན་དུ་སོང་ཚང་མ་ཐམས་ཅད་དེ་དེ་འདྲ་ཟེར། ཨ་ནི་ད་དེ་དམ་དྲག་ཅིག་དམ་དྲག་ཅན་ཨ་ནི་ད་ཉི་མ་15་གི་ནང་ཚུད་དེ་ལ་ཨ་ནི་ཕར་འགྲོ་ཡས་དེ་ཚང་མ་ཐམས་འགྲོ་ཚར་བ་གཅིག་མི་དེ་མེད་ན། རྐང་གཅིག་ཕར་འགྲོ་ཚུར་འགྲོ་ཨ་ནི་གཏོང་ཡ་གཅིག་གི་མེད། ཨ་ནི་དེ་ཡོད་མི་དེ་ཚོ་ལྷ་ས་ལ་ཨ་ནི་ཧྲིལ་པོ་དེ་མེད་པ་ཡིན་ན་མི་རྐང་གཅིག་ཨ་ནི་བསྡད་ཆོག་གི་མ་རེད་ཟེར། ཨ་ནི་དེ་ག་སེ་ན་མི་ཆུ་ཚོད་འགྲོ་མ་སོང་ཚང་མ་ཐམས་ཅད་གཙང་མ་བཟོ་ཉག་ཡིན་ཟེར་ནས་ཨ་ནི་ལྷ་ས་གླིང་དེ་ལ་ཨ་ནི་ཐམས་ཅད་དམག་མི་གིས་ཨ་ནི་དྲ་གནས་བྱས་ནས་ལོ་གཅིག་ཧྲིལ་པོ་དེ་གདན་ས་གསུམ་གྱི་གཙོ་བོ་བྱས་པའི་བར་སྐོར་རྣམས་དང་བཅས་པའི་ཐམས་ཅད་གོ་བརྗེས་ནས་ཨ་ནི་ཚང་མ་ཐམས་ཅད་ཁང་དེ་ནས་ཨ་ནི་ལོ་གཅིག་ཧྲིལ་ཧྲིལ་པ་དེ་ཨ་ནི་ལོ་གཅིག་ཧྲིལ་ལི་ལི་དེ་ཨ་ནི་དམ་དྲག་དེ་འདྲ་བྱས་ཡོད་རེད་ཟེར། དེ་རིང་གི་མཆོད་འབུལ་སྨོན་ལམ་དེར་དཔལ་ལྡན་རྣམ་རྒྱལ་གྲྭ་ཚང་གི་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་དང་སྦྲགས། བཞུགས་སྒར་གཡས་གཡོན་དགོན་སྡེ་ཁག་གི་དགེ་བཙུན་རྣམ་པ། སྲིད་སྐྱོང་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལས་བྱེད། མི་མང་བཅས་བོད་མི་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་འདུག་པ་དང་། སྐབས་དེར་རྣམ་གྲྭ་དགེ་བསྐོས་མཆོག་ནས་སྐྱབས་ཐོ་སྙན་སྒྲོན་གནང་གསལ། ལྷག་པར་དུ་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་སྣོད་བཅུད་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་། ད་བར་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་སེམས་ཅན་ཚེ་ལས་འདས་པ་རྣམས་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་སྒྲིབ་མ་ལུས་བྱང་ཕྱིར་ད་སྔ་ནས་སྔོན་དུས་བསྟན་དང་རིམ་བརྒྱུད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གིས་དབུས་ད་ལྟ་རྒྱའི་བཙོན་ཁང་དང་མནར་གཅོད་འོག་དཀའ་སྡུག་ཚད་མེད་མྱོང་བཞིན་པ་རྣམས་གང་མྱུར་བཙོན་གྲོལ་ཐོབ་པ། གཉིས་སྨན་དབུ་མའི་ལམ་གྱི་ཐབས་བྱུས་ཐོག་ནས་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་བཅས་ལ་དམིགས་ཏེ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་སྟེང་། སྤྱི་ལོ་1989་ལོར་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་སྐབས། འཛམ་གླིང་གི་གནོན་ཤུགས་ལ་བརྟེན་ནས་བོད་ནང་དྲག་པོའི་ཁྲིམས་གཞི་དེ་ལོ་གཅིག་ལྷག་གི་རྗེས་མཚམས་འཇོག་བྱས་ཡོད་ཀྱང་། བོད་ནང་རྒྱལ་སྤྱིའི་དཔོན་རིགས་དང་གསར་འགོད་པ། དེ་བཞིན་ཡུལ་སྐོར་བ་བཅས་ལོ་གཉིས་ལྷག་གི་རིང་ཆེད་གཏོང་བྱས་མེད་པ་མ་ཟད། དུས་ཡུན་དེའི་རིང་བོད་མི་སྟོང་ཕྲག་ཁ་ཤས་ཀྱི་ཚེ་སྲོག་ཤོར་ཡོད་པ་རེད། གཞི་རྩའི་བོད་ཀྱི་རྒྱལ་ས་ལྷ་སར་སྤྱི་ལོ་1987་ལོའི་སྤྱི་ཟླ་9་པ་10་པ་དང་། དེ་བཞིན་སྤྱི་ལོ་1988་དང་89་ལོའི་སྤྱི་ཟླ་3་པ་བཅས་སུ་མི་མང་གི་ཞི་རྒོལ་ཆེན་མོ་བྱུང་བ་དེ་ནི། སྤྱི་ལོ་1959་ནས་བཟུང་བོད་མིས་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པ་ཆེ་ཤོས་ཀྱི་དུས་ཚིགས་ཆགས་ཡོད་པ་དང་། སྤྱི་ལོ་2008་ལོར་ལྷ་ས་ནས་འགོ་འཛུགས་ཀྱིས་བོད་ཆོལ་གསུམ་ཡོངས་ལ་གཅིག་མཇུག་གཉིས་མཐུད་ཀྱི་ཞི་རྒོལ་དང་རང་ལུས་མེར་སྲེག་བྱུང་བ་དག་ནི། དུས་དེ་ནས་ད་བར་གྱི་ཞི་རྒོལ་ཆེ་ཤོས་ཀྱི་དུས་ཚིགས་སུ་ངོས་འཛིན་ཡང་ཞུ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མི་གི་སྐུ་ཚབ་ཚོགས་ཆུང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ལ་བཅར་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཚིག་ཏུ་ཡོད་རྒྱུ་ཡིན། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ལས་དོན་ཚོགས་ཆུང་གཅིག་གིས་གོ་སྒྲིག་གནང་བྱས། སུད་སི་ནང་ལ་ཡང་ཁོར་ཡུག་ཐོག་ལ་ཡང་ཚོགས་འདུ་ཅིག་ཚོགས་ཡོད་པའི་སྐོར་གྱི་གནས་ཚུལ་འདི་འདྲ་ཞིག་འདུག་ཨ་ནི་ཅིག་ཚོགས་འདུ་དེ་ལ་ཡང་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་པ་ཁོང་རྣམ་ཚོ་ཁག་ཅིག་ཕེབས་ཡོད་པའི་སྐོར་གྱི་གནས་ཚུལ་འདི་འདྲ་ཅིག་གོ་ཡས་འདུག་བྱས་ཙང་འདིའི་སྐོར་ལ་ང་ཚོས་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དོན་གཅོད་དངོས་གྲུབ་རྡོ་རྗེ་མཆོག་ལ་ཡང་ད་ལྟ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། ཨ་ནི་སྔོན་ལ་སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འོང་། ཨ་ནི་སྐུ་ངོ་ད་ཐོག་མར་བཀའ་འདྲི་ཞུ་ཡས་དེ་ལ་ཡ། ད་རེས་ཚོགས་འདུ་དེ་གོ་སྒྲིག་གནང་མཁན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ག་འདྲས་ཅིག་རེད། ད་ལྟའི་ཚོགས་འདུ་གི་གོ་སྒྲིག་གཙོ་བོ་དེ་ང་ཚོ་དོན་གཅོད་ལས་ཁུངས་རང་རེད་ལ། ཨ་ལས་ནོ་ནོ། དོན་གཅོད་ལས་ཁུངས་ཀྱི་དུས་དང་རྣམ་པ་ཀུན་ཏུ་ནས་འདྲའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ག་དུས་ཡིན་པ་ནས་ གཙོ་བོ་དོན་གཅོད་ལས་ཁུངས་གོ་སྒྲིག་བྱས། དེའི་ནང་ལ་ཡ་ཚོགས་པ་ཁག་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་ཇི་ནི་ཝ་ལ་ཧུ་མན་རའིཊ་ཚོགས་པ་ཟེར་ཡ་དེ་འདྲའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཡོད་རེད། དེ་ནང་བཞིན་གྱི་དེ་ཡང་གཞུང་འབྲེལ་མ་ཡིན་པའི་སྐབས་རེ་ཚོགས་པ་ཁ་ཤས་མཉམ་དུ་ད་བྱེད་བསྡད་ཀྱི་ཡོད་རེད། གཙོ་བོ་དེ་དོན་གཅོད་ལས་ཁུངས་རང་རེད། ཨ་ལས་ནོ་ནོ་ཟེར། ཨ་ནི་ད་རེས་ད་འདི་ལོ་ལྟར་ཚོགས་ཡས་ཀྱི་འདི་འདྲའི་ཚོགས་འདུ་ཅིག་རེད་པ་ནོ། ད་ལྟ་ཚོགས་འདུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དེ་སྤྱི་ཟླ་3པ་6པ་9པ་12དེ་ཚོགས་ཀྱི་ཡོད་རེད། དེའི་ནང་ནས་གསུམ་པ་དེ་ཏོག་ཙམ་གལ་ཆེ་བ་བརྩི་གི་ཡོད་རེད། ག་རེ་ཟེར་དུས། གཞུང་གི་ཕྱི་སྲིད་ཀྱི་བློན་ཆེན་ཚང་མ་ཕེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ཚོགས་པ་ཁག་རེད། སྡེ་ཚན་ད་ཕལ་ཆེར་ཅིག་གཙོ་གནད་ཆེ་བ་དེ་ཚོ་སྤྱི་ཟླ་གསུམ་པ་དེ་ཆགས་ཀྱི་ཡོད་པ་སོང་ཙང་དེ་ལ་ཏོག་ཙམ་ཅིག་མི་མང་ང་དང་ཆ་ཤས་བཞེས་མཁན་ཏོག་ཙམ་ཅིག་ཤུགས་ཆེ་ཡོང་གི་ཡོད་རེད། ད་དེ་བྱས་ནས་ད་རིང་ང་ཚོས་སྤྱི་ཟླ་གསུམ་པའི་གི་རྒྱལ་ཚོགས་ཀྱི་ཟུར་ཚོགས་དེ་ཨ་ནི་ཁོར་ཡུག་གི་ཐོག་ལ་ཞུས་པ་རེད། ཨ་ལས་ནོ་ནོ་ཟེར། ཨ་ནི་ད་འདི་ནང་ལ་ཡ་སུ་སུ་ཕེབས་ཡོད་ན། ད་རེས་ཁོར་ཡུག་གི་ཟུར་ཚོགས་ཚོགས་འདུ་དེ་ལ་ཡ་ད་ལྟ་དཔལ་འབྱོར་སྐུ་ངོ་བཀའ་བློན་མཆོག་ཕེབས་ཏེ་ཡོད། ག་ཟེར་ན་ང་ཚོ་གནངས་ཉིན་ཀ་གསུམ་བཅུའི་དུས་དྲན་ཆེད་དུ་ཡུ་རོབ་ཡོངས་རྫོགས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་སྤེལ་ཡག་གི་ཐག་གཅོད་བྱས་པ་གཞིར་བཟུང་ད་ལྟ་གྲ་སྒྲིག་འགྲོ་དང་འགྲོ་བཞིན་པ་ཞིག་རེད། བྱས་ཙང་དེ་དང་བསྟུན་ནས་ཨ་ནི་དེ་རྒྱལ་ཚོགས་ཀྱི་ཟུར་ཚོགས་དེ་ཡང་ཨ་ནི་དེ་དང་སྟབས་འགྲིག་བྱས་ནས་ད་རིང་སྤྱི་ཚེས་8ཀྱི་ཉིན་ཀ་ང་ཚོ་འདུག་ཚུགས་གཏན་འཁེལ་བ་རེད། ཨ་ནི་དེའི་ཐོག་ལ་གཙོ་བོ་དེ་ད་ལྟ་དཔལ་འབྱོར་བཀའ་བློན་མཆོག་སྐུ་ངོ་སྲིད་སྐྱོང་གི་སྐུ་ཚབ་བྱས་ནས་དེ་གསུམ་བཅུའི་དུས་དྲན་གྱི་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ལ་ཕེབས་ཡོད་རེད། ཨ་ནི་ཞོར་ལ་དེ་རིང་གི་ཟུར་ཚོགས་ནང་ལ་ཕེབས་ཡ་དང་། ཨ་ནི་གཙོ་བོ་བོད་ཀྱི་ཁོར་ཡུག་གི་སྐོར་ལ་ཡང་བཀའ་མོལ་གནང་མཁན་དེ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལ་ཡོད་པའི་ཨ་ནི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་གྱིས་གནང་པ་རེད། ཨ་ལས་ལོ་ལེགས། ཨ་ནི་སྐུ་ངོ་ད་ད་ལྟ་ཟུར་ཚོགས་ཀྱི་ཚོགས་འདུ་འདིའི་ནང་ལ་ཡང་ཅིག་ད་ང་རང་ཚོ་ད་ཁ་སོ་རེ་བོད་པའི་ངོས་ནས་ཁོ་ན་སྐུ་ཚབ་འཐུས་མི་དེ་ཚོ་ཕེབས་ཡོད་རེད། དེ་མིན་པ་ཅིག་ད་རྒྱལ་ཁབ་གཞན་པའི་སྐུ་ཚབ་འཐུས་མི་སུ་སུ་ཕེབས་ཡོད་ན་ནི་ག་འདྲ། ད་རིང་འདི་ནང་ལ་ཡ་ཕོན་ཆེན་པོ་ཕེབས་སོང་། རྒྱལ་ཁབ་ག་ས་ག་གི་འདུག་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འདུག་ཁ་ཤས་ནི་དཔེར་ན་ཁོར་ཡུག་ཐོག་ལ་དོ་སྣང་གནང་མཁན་ཡོད་རེད། ཁ་ཤས་ནི་འགྲོ་བ་མི་གི་ཐོབ་ཐང་ཐོག་ལ་ཡ་དོ་སྣང་གནང་བསྡད་མཁན། ཨ་ནི་ཁ་ཤས་ནི་ཡང་སྤྱི་བཏང་གི་ཉམས་ཞིབ་གནང་བསྡད་མཁན། ད་ནང་བཞིན་ཅིག་ད་ལྟ་ཨིན་ཌོ་ནེ་ཤི་ཡ། ཀམ་བོ་ཌི་ཡ། དེ་ལ་སོགས་པའི་གི་ད་ལྟ་ཅིག་ང་ཚོའི་གི་ལྷོ་ཤར་ཨེ་ཤི་ཡ་གི་ཡང་ཁོངས་གཏོགས་ལ་ཅིག་ཁོར་ཡུག་གི་ཉམས་ཆག་དང་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་སོང་ཙང་ཁོང་ཚོ་ད་རེས་འདིའི་ནང་ལ་ཡང་མཉམ་ཞུགས་གནང་ཡ། ཨ་ནི་དེ་ནང་བཞིན་ཅིག་ཉི་ཧོང་རེད། གང་ལྟར་ད་རིང་འཛོམས་ཆེན་པོ་ཞེ་དྲག་རེད། ཨ་ནི་ཅིག་ཁྱད་ལས་པ་ད་མི་གནད་ཡོད་50ང་གྲངས་ཅིག་ཚོགས་འདུ་ནང་ལ་བཅར་གནང་སོང་། ལོ་ལེགས། ཨ་ནི་འདི་གིས་ཀྱི་ད་ག་སོག་རེད། མི་འཐུས་མི་རྒྱལ་ཁབ་འདྲ་མི་འདྲ་ནས་ད་འཐུས་མི་དང་མཁས་དབང་འདི་འདྲས་ད་ག་སོག་རེད། འབྲེལ་ཡོད་མང་པོ་ཅིག་ཕེབས་པའི་འདི་འདྲའི་ཐོག་ལ་ཡ་ད་ཅིག་ང་རང་ཚོ་བོད་པའི་སྐུ་ཚབ་ཀྱི་ངོས་ནས་ད་བོད་ནང་གི་ཁོར་ཡུག་གནས་སྟངས་རེད། ད་ག་ནང་བཞིན་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡ་ཅིག་གནས་ཚུལ་སྙན་སེང་འདི་འདྲས་གནང་ཡོད་ཀྱི་རེད་པ་ནོ། ད་སྐུ་ངོ་བཀའ་བློན་མཆོག་གིས་བོད་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་གནས་བབ་དེ་ཇེ་ཞན་ཇེ་སྡུག་ལ་འགྲོ་གི་ཡོད་པ་དང་། ཨ་ནི་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་སྤྱིའི་གི་ཐོག་ནས་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཅིག་ཡང་ངོས་འཛིན་གནང་བའི་ཐོག་ནས་ཤུགས་སྐྱོན་དགོས་ཀྱི་ཡོད་པའི་སྐོར་ལ་ཡང་ངོ་སྤྲོད་གནང་སོང་། ཨ་ནི་དེ་ནས་གཙོ་བོ་དེ་ད་ལྟ་ཁོར་ཡུག་འགན་འཛིན་བསྟན་པ་རྒྱལ་མཚན་ལགས་ཀྱིས་ཨ་ནི་བོད་ཀྱི་ཁོར་ཡུག་གི་གནས་སྟངས་དཔེར་ན་ཆུ་བོ་ག་ཚད་ཡོད་པ། ཆུ་བོ་དེ་གྱད་དེ་བོད་ཙམ་མ་ཡིན་པའི་གི་འཛམ་བུ་གླིང་གི་ནང་ནས་དཔེར་ན་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་གཙོས་པའི་འཛམ་བུ་གླིང་གི་ནང་ལ་དེ་གི་ཡ་དོ་ཕོག་ག་ཚད་སླེབས་ཀྱི་ཡོད་པ། བོད་ཀྱི་ཁོར་ཡུག་དེ་ཉམས་ཆག་ཕྱིན་པ། གངས་རི་དང་འཁྱགས་རོམ་དེ་གྱད་དེ་མར་ཞུ་ཕྱིན་པ་ཡིན་ན། ཨ་ནི་དེ་ཡི་གི་ཡ་ད་འགྲོ་བ་མི་ཡི་དེ་རྒྱལ་ཁབ་མང་པོའི་ནང་ལ་གནོད་སྐྱོན་ག་རེ་འགྲོ་གི་ཡོད་པ། དཔེར་ན་ད་ལྟ་ནོར་ཐ་པོལ་དང་སའུ་ཐ་པོལ་ལ་གོ་ར་ལྷོ་བྱང་གི་འཁྱགས་རོམ་ལྟ་བུ་ཡིན་ན་འཁྱགས་རོམ་ཞུ་བ་ཡིན་ན་རྒྱ་མཚོ་ནང་ལ་ཐིམ་འགྲོ་གི་ཡོད་རེད་མ་གཏོགས། དེ་ཡི་གི་ཅིག་རྒྱལ་ཁབ་སོ་སོ་དང་སྟོན་ཐོག་ལ་སོགས་པ་དེ་འདྲས་ལ་ཡ་ཁོ་གནོད་སྐྱོན་འགྲོ་གི་ཡོད་མ་རེད་པ། བོད་ཀྱི་གངས་རི་དང་ཨ་ནི་ཅིག་སྲིད་པ་ཆགས་པའི་ད་གངས་རི་ཡོད་རེད། ད་ནང་བཞིན་གྱི་བོད་ཀྱི་ཨ་ནི་ཆུ་བོ་དེ་གྱད་དེ་གངས་རི་ཞུ་བ་ཡིན་ན་ཆུ་བོ་ལ་འགྱུར། ཆུ་བོ་གཙང་ཆུ་ལ་སླེབས། གཙང་ཆུ་གི་བརྒྱུད་ནས་ཨ་ནི་ལྷོ་ཤར་གྱི་ཨ་ནི་མི་ཅིག་འབུམ་ཕྲག་ཐེར་འབུམ་མང་པོ་ལ་ཡ་ཨ་ནི་སྟོན་ཐོག་དང་འཐུང་ཆུ་ལ་སོགས་པ་མང་པོ་ཅིག་ལ་ཡ་དོ་ཕོག་སླེབས་ཀྱི་ཡོད་པའི་གནས་སྟངས་ནས་རྩིས་བརྒྱབ། ད་ལྟ་བར་དུ་རྒྱ་ནག་གིས་ལོག་པ་ལ་བེད་སྤྱོད་ག་རེ་བཏང་གི་ཡོད་མེད། ཁོར་ཡུག་ཉམས་ཆག་ག་འདྲས་བཏང་གི་ཡོད་མེད། ཕྱི་ལ་ཡ་རྣམ་པ་བཤད་སྟངས་ག་འདྲས་བཤད་ཀྱི་ཡོད་མེད། བོད་རང་གི་ནང་ལ་ཡ་ས་བདག་རྡོ་བདག་གི་མི་ལ་ཡ་མཐོང་ཆུང་གི་ཁྱད་གསོད་ག་རེ་བྱེད་ཀྱི་ཡོད་མེད། ད་ནང་བཞིན་གནོན་ཤུགས་ག་རེ་སྤྲད་ཀྱི་ཡོད་མེད། དེ་ཚོའི་རིགས་དེ་ཅིག་ཞིབ་ཅིང་ཕྲ་བ་འདུག་གསུངས་སོང་། དེ་ལ་བརྟེན་བྱས་ནས་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་ཀྱི་དཔེར་ན་བོད་ཀྱི་ཁོར་ཡུག་ཉམས་ཆག་ཕྱིན་པ་ཡིན་ན་བོད་ཙམ་མ་ཡིན་པའི་རྒྱལ་སྤྱིའི་གི་ནང་ལ་དེ་གི་དོ་ཕོག་ཤུགས་རྐྱེན་དེ་ག་འདྲས་སླེབས་ཀྱི་ཡོད་པ། དེ་ཚོའི་ཐོག་ལ་ཡང་ཞིབ་ཚགས་པོས་ཀྱི་སླེབས་སྟངས་སླེབས་ལུགས་ཀྱི་ཉམས་ཞིབ་ཀྱི་ལམ་བརྒྱུད་རིམ་གྱི་ཐོག་ནས་གསལ་བཤད་གནང་བ་ཡིན་དུས་ཙ་ནས་ཨ་ནི་ཅིག་མང་པོ་ཅིག་ལ་ཡང་གོ་རྟོགས་ཆེན་པོ་འཕེལ་བ། དེ་སྔ་ཅིག་ཁོར་ཡུག་ཉམས་ཆག་འགྲོ་གི་ཡོད་རེད་ཟེར་གོ་བ་ཙམ་མ་གཏོགས་པའི་ཞེ་པོ་ཅིག་གི་ཞིབ་ཚགས་པོ་ཧ་གོ་མེད་པ་སོང་ཙང་། ད་རིང་དངོས་སུ་ཡང་དེ་འདྲས་ཀྱི་ཉམས་ཞིབ་བྱེད་མཁན་ཁྱད་ལས་པ་ཅིག་གིས་ཡང་གསལ་བཤད་གཏིང་ཕྱིན་པ་བྱེད་ཡོང་དུས་ཅིག་ཚང་མ་དེའི་ཐོག་ལ་ཞེ་པོ་ཅིག་གི་ཧང་སང་གནང་དང་། ད་མ་འོངས་པ་ལ་ཡང་བློ་འཚབ་ཆེན་པོ་སྐྱེ་དགོས་ཡ་ཡིན་པའི་ཚོར་བ་ཞེ་དྲག་ཤུགས་ཆེན་པོ་བྱུང་བ་རེད་ལ། ལགས་ལགས་སྐུ་ངོ། ཨ་ནི་ད་ལྟ་སྐུ་ངོས་བཀའ་གནང་བ་ནང་བཞིན་རེད། ཅིག་ད་བོད་ཀྱི་ཁོར་ཡུག་གི་གནས་སྟངས་རེད། ད་ག་ནང་བཞིན་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡ་དེ་འདྲའི་སྙན་སེང་གནང་བ་དེ་ལ་ད་ཕ་གིའི་ཚོགས་ཞུགས་གཞན་པ་ཚོས་ཞེ་པོ་ཅིག་གིས་ད་ཐུགས་སྣང་ཆེན་པོ་དང་འདྲ་གནང་སོང་ཟེར་གསུང་གི་འདུག་ཨ་ནི་ད་གནས་ཚུལ་ངོ་སྤྲོད་གནང་བ་དེ་ལ་ཡ་ཅིག་ཁོ་རང་ཚོའི་ངོས་ནས་ད་རྒྱབ་སྐྱོར་གྱི་རྣམ་པ་ཡང་ཤུགས་ཆེན་པོ་ཞིག་བསྟན་གནང་ཡོད་ཀྱི་རེད་བ་ནོ་ཚང་མ། ཡང་ཡག་པོ་བསྟན་སོང་། དཔེར་ན་ཁེ་ན་ཌ་ནས་ཡིན་པ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འགན་འཁྱེར་མཁན་དེ་འདྲས་འདུག་ཨ་ནི་ང་ཕར་ཁེ་ན་ཌ་ལ་མགྱོགས་པོ་ལོག་འགྲོ་གི་ཡོད། ཁེ་ན་ཌ་ལ་ཡང་ངས་ག་རེ་བྱེད་དགོས་རེད། བོད་པ་ནི་ཕོན་ཆེན་པོ་ཕ་གི་ལ་འདུག་ང་ཚོས་ག་རེ་བྱེད་དགོས་རེད་ཟེར་ཡག་གི་མཚོན་པས། ད་ནང་བཞིན་ཡུ་གུར་གྱི་སྐུ་ཚབ་ཅིག་འདུག་ཨ་ནི་ཡུ་གུར་ལ་བོད་ལས་ལྷག་ག་ཅིག་དཔེར་ན་བོད་ནང་བཞིན་ཅིག་གི་ཤིན་ཅང་ལ་ཨ་ནི་དཀའ་ངལ་དེ་འཕྲད་བསྡད་ཡོད་རེད། དེ་དུས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་རེད་པས་ཟེར་ཡག་ད་ནང་བཞིན་དབྱིན་ཇི་ལུང་པ་ནས་ཀྱི་འདུག་ཁོང་ཚོས་ཀྱི་ད་ལྟ་བོད་ལ་ཡ་ད་ལྟ་དུག་རླངས་ཀྱི་རྫས་ལག་ཟེར་གྱི་དེ་གསོག་འཇོག་བྱེད་ཀྱི་ཡོད་པ་སོང་ཙང་། དེ་ཚོ་ཡ་གནོད་སྐྱོན་ག་འདྲས་ཡོང་གི་ཡོད་མེད། ག་འདྲས་སེ་སླེབས་བསྡད་ཀྱི་ཡོད་པ། ཡང་ནང་བཞིན་ཅིག་ཨིན་ཌོ་ནེ་ཤི་ཡ་དང་ཀམ་བོ་ཌི་ཡ་གི་མི་དེ་ཚོས་ཨ་ནི་ང་ཚོའི་གི་ཁོར་ཡུག་ནང་ལ་དེང་སང་དཔེ་ཤིང་སྡོང་སྐྱེ་ཡ་ཁག་པོ་ཡོད་པ། ཁོར་ཡུག་ལ་ཉམས་ཆག་ཕྱིན་པ། སྟོན་འབྲས་ཀྱི་ཐོག་ལ་དོ་ཕོག་ཡང་ཡང་སླེབས་ཀྱི་ཡོད་པའི་གནས་སྟངས་ཡོང་གི་འདུག་ད་དེ་རིང་འདི་ཚོ་དཔེ་ཞེ་པོ་ཅིག་གི་ཧ་གོ་སོང་། ཨ་ནི་གཙང་ཆུ་འདི་གས་འདི་སྔས་མ་གཙང་མ་ཞེ་པོ་ཅིག་རེད་དེ། ད་ཕྱིས་སུ་ད་ཞེ་པོ་ཅིག་གི་བཙོག་པོ་ཆགས་བསྡད་པ་འདུག་བཙོག་པོ་བཟོ་མཁན་དེ་རྒྱ་མི་གིས་བཟོས་པ་རེད་ཟེར་ནས། དེ་འདྲས་ཀྱི་ཁོང་ཚོ་ཚོར་བ་ཤུགས་ཆེན་པོ་ཡོད་པ་ཅིག་དང་། མ་འོངས་པ་ལ་ཅིག་ང་ཚོ་ཚང་མ་མཉམ་དུ་རུབ་བྱས་ནས་ཀྱི་ཨ་ནི་ཅིག་ལས་འགུལ་སྤེལ་དགོས་ཀྱི་ཡོད་པ་ཅིག་གི་ཐོག་ལ་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མོས་མཐུན་བཟོ་འདྲ་བོ་དེ་འདྲས་འདྲ་བྱུང་སོང་། ལགས་ལགས་སྐུ་ངོ། ཨ་ནི་ད་ལྟ་གོང་དུ་ད་ཅི་སྐུ་ངོས་བཀའ་གནང་སོང་། ཚོགས་འདུ་འདིའི་རིགས་དེ་ད་ལོ་ལྟར་ར་བ་ཅིག་འདུག་སེ་གོ་སྒྲིག་གནང་བྱས་ཨེ་འདྲ་གནང་གི་ཡོད་པ་འདྲ། བྱས་ཙང་ད་ཅིག་སྔོན་མའི་ཚོགས་འདུ་དང་ད་རེས་ཚོགས་འདུའི་བར་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་གནད་དོན་ཐོག་ལ་ཡ་གཞན་པ་ཚོས་མཁྱེན་རྟོགས་ཡོང་ཡའི་ཆ་ནས་ཡིན་ན་རེད། གང་ཅིའི་ཐོག་ནས་ད་གང་ལྟར་ཅིག་མ་འདྲ་ཁྱད་པར་ཅིག་ག་རེ་བྱུང་ཡོད་ན་སྐུ་ངོ། ད་ཁྱད་པར་གཅིག་འདི་རེད་ཤག་ལ། ནམ་རྒྱུན་ཡིན་ན་ང་ཚོ་འགྲོ་བ་མི་གི་ཐོབ་ཐང་སྐོར་ལ་བཤད་ཡོང་དུས། ཨ་ནི་ཡང་ཅིག་ཁ་ཤས་ཅིག་ལ་གནོན་ཤུགས་དང་ཆབ་སྲིད་ཀྱི་གནད་འགག་སོང་ཙང་བཅར་མཁན་དེ་ཚོ་ཏོག་ཙམ་ཐེ་ཚོམ་ཡོད་པའི་བཟོ་འདྲ་བོ་དེ་འདྲའི་རིགས་ཅིག་ཡོང་གི་འདུག་ད་དེ་རིང་དེ་ཁོར་ཡུག་གི་སྐོར་ལ་སོང་ཙང་ཨ་ནི་ཅིག་བཅར་མཁན་དེ་ཚོ་ནས་ཅིག་ཏོག་ཙམ་བཅར་བདེ་པོ་འདྲ་མེད་འགྲོ། དེ་རིང་དེ་ལ་བཅར་མཁན་ཏོག་ཙམ་ཕོན་ཆེ་བ་དང་དོ་སྣང་བྱེད་ཡ་དེ་ཏོག་ཙམ་ཤུགས་ཆེ་བ་བྱེད་བསྡད་པའི་གི་གནས་བབ་དེ་འདྲ་འདུག་ཨ་ནི་ང་ཚོའི་གི་ཐོག་ནས་ནི་འགྲོ་བ་མིའི་གི་ཐོབ་ཐང་གི་དཀའ་ངལ་དེ་འདྲ་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེར་དེ་རིང་འདི་བོད་ཙམ་མ་ཡིན་པའི་གི་འཛམ་བུ་གླིང་རྒྱལ་སྤྱིའི་གི་ནང་ལ་བོད་ཀྱི་དཀའ་རྙོག་དེ་ཁོར་ཡུག་གི་ཉམས་ཆག་ཕྱིན་པ་ཡིན་ན་ཚང་མ་ལ་ཡ་འཕྲལ་ཕུགས་རྒྱང་གསུམ་ཐོག་ལ་དཀའ་ངལ་དེ་འཕྲད་རྒྱུ་ཡིན་པའི་གི་ར་སྤྲོད་བྱས་པ་ཡིན་ཙང་། དེའི་གི་ཡང་ཅིག་ཚང་མའི་གི་སྤྱི་ཡོངས་ཀྱི་བདེ་སྡུག་ཡིན་པ་ཅིག་འགྲོ་བ་མི་སྤྱི་ཡོངས་ཐོག་ལ་དོ་ཕོག་ཤུགས་ཆེན་པོ་སླེབས་ཀྱི་ཡོད་པའི་གི་ཅིག་ཚོར་སྣང་དེ་ཤུགས་ཆེན་པོ་སླེབས་སོང་། ད་ཚོར་སྣང་སླེབས་དགོས་ཀྱི་ཡོད་རེད། དངོས་ཡོད་གནས་སྟངས་ཀྱི་ཆ་ནས་ནས་བོད་ནས་ཡ་ཁོར་ཡུག་ཉམས་ཆག་ཕྱིན་པ་ནས་བོད་ཙམ་ཅིག་ལ་ཡ་བསྡད་ཀྱི་མ་རེད་བ་ལ། དེ་ཡིན་དུས་ང་ཚོས་ཀྱི་ཁོར་ཡུག་གི་གནས་བབ་དེ་གའི་བོད་མི་ས་ཡ་6་གི་གནས་སྟངས་ག་གེ་མེད། བོད་མི་ས་ཡ་6་ལས་ཨ་ནི་ལྷོ་ཤར་ཨེ་ཤི་ཡའི་ནང་གི་མི་མང་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ནང་བཞིན་བོད་ཀྱི་རིག་གཞུང་དེ་ཡིན་ན་ཨ་ནི་བོད་ཙམ་མ་ཡིན་པའི་གི་ཧི་མ་ལ་ཡའི་རི་རྒྱུད་ནས་བརྩིས་པའི་ག་ས་ག་ལ་ཡང་དེ་གི་གནས་སྟངས་ཆགས་བསྡད་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་བོད་མཛད་འགན་གསུམ་གྱི་ནང་ནས་མཛད་འགན་དང་པོ་གཉིས་པ་དེ་གི་འཛམ་བུ་གླིང་རྒྱལ་སྤྱིའི་གི་འགྲོ་བ་མི་ཡི་རིགས་སུ་གྱུར་པ་གི་ཞི་བདེ་དང་དེ་བསྐྲུན་ཐབས་ཐོག་ལ་ཡང་དགོངས་པ་བཞེས་ཀྱི་ཡོད་པ་སོང་ཙང་། བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་གོམས་གཤིས་དེ་གའི་དེ་འཛམ་བུ་གླིང་གི་འགྲོ་བ་མི་ཡི་རིགས་ཡོངས་རྫོགས་ལ་ཡང་ཕན་ཐོགས་ཡག་གི་ང་ཚོ་ལ་ཡང་དེ་འདྲས་ཀྱི་ལམ་སྲོལ་ཡོད་པ་ཅིག་ད་ཉམས་ཆག་འགྲོ་གི་ཡོད་རེད་ཟེར་བཤད་ཡོང་དུས་ཙང་ནས་ཅིག་ཚང་མ་ལ་གནས་སྟངས་དེ་གལ་ཆེན་པོ་ཡིན་པ་ཅིག་དང་ཚང་མས་ལྟ་དགོས་ཀྱི་ཡོད་པའི་གི་ཚོར་བ་དེ་འདྲས་འདྲ་ཅིག་བསྐྲུན་ཐུབ་པ་བྱུང་སོང་། ལགས་ལགས་སྐུ་ངོ། ཨ་ནི་རྩ་བའི་ཚོགས་འདུ་འདི་འདྲའི་རིགས་ལ་ཡ་ཅིག་ད་ག་སོ་ར་ཚོགས་འདུ་ཚོགས། ཚོགས་འདུ་གྲུབ་པའི་རྗེས་ལ་ཅིག་ཡང་ཐུན་མོང་གི་སྤྱི་བསྒྲགས་དང་འདི་འདྲའི་སྤེལ་སྲོལ་ར་བ་ཅིག་འདུག་ང་ད་རེས་ང་རང་ཚོའི་ཚོགས་འདུ་འདི་ལ་འདི་འདྲའི་སྤེལ་སྲོལ་ཡོད་རེད་པས་ནོ། ད་ལྟ་ཟུར་ཚོགས་འདི་ལ་སྤྱི་བསྒྲགས་འདི་འདྲའི་སྤེལ་སྲོལ་ཡོད་མ་རེད་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ག་དུས་ཚོགས་ཀྱི་ཡོད་པ། ལྷག་པར་དུ་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་འདུ་ལ་ཟུར་ཚོགས་ཉི་མ་རེ་རེ་ལ་ཕལ་ཆེར་10་15་ཚིག་གི་ཡོད་ཀྱི་མ་རེད། ག་ས་ག་གི་ད་འཛམ་བུ་གླིང་གི་དཀའ་ངལ་ཡོངས་རྫོགས་དེ་སླེབས་ཡོང་གི་ཡོད་རེད། ཚོགས་པ་ཁག་གིས་ཨ་ནི་ཟུར་ཚོགས་ཚོགས་ཡག་གི་མཚོན་པའི་ཞུ་གཏུག་གི་ལས་འགུལ་འདྲ་མིན་སྣ་ཚོགས་ཡོད་རེད། དེའི་ཟུར་ཚོགས་ཚོགས་པའི་སྐབས་ལ་བསྒྲགས་གཏམ་དེ་འདྲའི་སྤེལ་ཡག་གི་ལམ་སྲོལ་གང་ཡང་ཡོད་མ་རེད། ད་ཡིན་ནའི་མི་དེ་གས་དེ་ལ་ཚོར་བ་ཞིག་སླེབས་པ་ཡིན་ན་མ་འོངས་པ་ལ་མུ་མཐུད་ནས་ལས་འགུལ་དེའི་གི་ཐོག་ལ་མཉམ་ཞུགས་གནང་ཡག་དང་། ཨ་ནི་རིམ་པས་རིམ་པས་ལ་ལས་གཞི་རྒྱ་ཆེ་རུ་དང་ཚགས་ཚུད་དུ་དང་རྣོ་ངར་ཆེ་རུ་གཏོང་ཡག་གི་གླེང་སྟེགས་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སྐུ་ངོ་ཐུགས་རྗེ་གནང་། ཨ་ནི་ངས་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་འདིའི་ཐོག་ལ་དམིགས་བསལ་གསུང་ཡས་གང་ཡོད་ན་སྐུ་ངོ། ད་ཕལ་ཆེར་ད་ག་རང་ནང་ཚུད་པ་བྱས་སོང་། ཕལ་ཆེར་ཚུད་སོང་། ལགས་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ཨ་ནི་ལགས་སྐུ་ངོ་ཐུགས་རྗེ་གནང་། ཨ་ནི་ད་ལྟ་གོང་དུ་ང་ཚོས་བཀའ་འདྲི་ཞུ་ས་དེ་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། ཨ་ནི་ང་ཚོ་ད་སྐུ་ངོ་ཞུ་བ་ཅིག་ཐུགས་བྲེལ་ཡོད་ཀྱི་རེད། ཡིན་ནའི་ང་ཚོ་ད་རེས་བཀའ་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་རྡ་རམ་ས་ལ་ལ་བོད་ཀྱི་བུད་མེད་ཚོགས་པས་རྒྱལ་སྤྱི་གི་བུད་མེད་ཉིན་མོ་སྲུང་བརྩི་གི་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩིའི་སླད་བརྡ་ལན་འཁོད་པའི་སྐུ་པར་སྒྲོན་རྒྱུའི་ལས་འགུལ་ཞིག་སྤེལ་གནང་སོང་། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་ལྟར་སྤྱི་ཟླ་3པའི་ཚེས་8དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་འབོད་ཅིང་། འཛམ་གླིང་ནང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་བུད་མེད་ཚོའི་མཛད་རྗེས་ལ་ཡི་རངས་དང་གཞན་པ་ཚོར་སྐུལ་ལྕག་གནང་རྒྱུ། དེ་བཞིན་འཛམ་གླིང་ནང་ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་འོག་མྱོང་བཞིན་ཡོད་པའི་བུད་མེད་དག་གི་དཀའ་སྡུག་རྣམས་ཐེར་འདོན་གྱིས་དེ་དག་སེལ་རྒྱུའི་ཐབས་ལམ་འཚོལ་རྒྱུ་སོགས་ལ་དམིགས་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་གནང་སྲོལ་ཡོད་པ་ལྟར། འདི་ལོའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་Press for Progressའམ། ཡར་རྒྱས་ཡོང་ཆེད་གནོན་ཞེས་པའི་འབོད་ཚིག་འོག་འཛམ་གླིང་གི་ས་ཁུལ་གང་སར་བུད་མེད་ཚོས་ཉིན་མོ་དེ་སྲུང་བརྩི་གནང་བཞིན་ཡོད་པ་དང་། བཞུགས་སྒར་ཁུལ་དུ་ཡང་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་ཀྱང་བརྗོད་གཞི་དེ་བཟུང་སྟེ། འདྲ་མཉམ་དང་རང་དབང་སོགས་བརྡ་ལན་འདྲ་མིན་འཁོད་པའི་སྐུ་པར་སྒྲོན་རྒྱུའི་ལས་འགུལ་ཞིག་སྤེལ་བཞིན་འདུག་པས། འདིའི་སྐོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བུད་མེད་དང་ཁོར་ཡུག་ཚན་པའི་འགན་འཛིན་ཟླ་བ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ལོ་འདྲ་བོ་དམིགས་བསལ་བཞག་ན་ཨ་ནི་རྒྱལ་སྤྱིའི་བོད་ཀྱི་བུད་མེད་ཉིན་མོ་དེ་ལ་ང་ཚོ་གི་བརྗོད་གཞི་འདྲ་བོ་མ་སོང་ན་འོ་དེ་ག་རེ་ལབ་ན་Press for Progress ལབ་ནི་རེད་ར། Press ལབ་དུས་སྐབས་ལ་ང་ཚོ་ཕར་མནན་དགོས་རེད་ལབ་ཡ་ཅིག་ར། མནན་ནས་ནི་ཡར་རྒྱས་གཏང་དགོས་རེད། གོང་འཕེལ་གཏང་དགོས་རེད་ལབ་ཡ་ཅིག་ར། བུད་མེད་དེ་ཚོ་ལ་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད་གནོན་ཤུགས་འདྲ་བོ་མ་སོང་ད་ཕར་མནན་ནས་བུད་མེད་དེ་ཚོ་ལ་སེམས་ཤུགས་སྤར་ཡ་ལ་སོགས་པ་ནི་ཡར་རྒྱས་ད་གོང་འཕེལ་གཏང་ཡ་ལ་བྱེད་དགོས་རེད་ཟེར་ནས་འོ་དེ་ཐིམ་དེ་གཞི་ཟིན་མཉམ་དུ་ཨ་ནི་ད་ལྟ་ད་རུང་དེང་སང་ད་དྲ་རྒྱ་ལས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ར། དྲ་རྒྱ་དེ་གི་བརྒྱུད་ནས་ད་མི་ཚང་མ་ལ་གནས་ཚུལ་གོ་མ་ཐུབ་པ་དང་ཨ་ནི་གང་འབྱོར་མ་ཐུབ་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ང་ཚོ་གིས་ད་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ལབ་ནས་ཨེ་འདྲ་ཅིག་མིན་པ་བྱས་ར། ད་བོད་ཀྱི་བུད་མེད་ཉིན་མོ་འཛམ་གླིང་མ་རེད། རྒྱལ་སྤྱིའི་བོད་ཀྱི་བུད་མེད་ཉིན་མོ་དེ་ལ་བུད་མེད་ལས་དེ་བུད་མེད་དེ་ཚོ་གིས་སྤྱིར་བཏང་བྱས་པ་ན་བུད་མེད་དེ་ཚོ་གིས་བྱས་རྗེས་ག་རེ་བྱས་པ་འོ་དེ་ཚོ་ལ་སྲུང་བརྩི་བྱས་བྱས། དེ་མིན་པ་གཙོ་བོ་ཅིག་ག་རེ་ཆགས་རེད་ལབ་ན་ཨ་ནི་རྩོད་ལེན་བྱེད་རུ་ཆགས་དེར། བུད་མེད་དེ་ཚོ་ལ་རང་དབང་མེད། ད་ནང་བཞིན་གྱི་བུད་མེད་དེ་ཚོ་ལ་ད་ས་ཆ་ག་ལ་འགྲོ་ནས་ཨིན་ཇི་མ་ཤེས་ན་སེཕ་མེད་པ་དེ་འདྲའི་དང་ད་ནང་བཞིན་གྱི་ཕོ་མོ་བར་ལ་དབྱེ་འབྱེད་ཤུགས་ཆེན་པོ་བྱེད་འོ་དེ་ཚོ་ཚང་མ་ལ་ཨ་ནི་རྩོད་ལེན་བྱེད་རུ་ཅིག་ཆགས་དེར་ར། དམིགས་སུ་བཀར་ནས་ང་རང་ཚོ་བོད་པ་ཡིན་དུས་སྐབས་ལ་ཨ་ནི་བོད་ནང་ལོགས་ལ་བུད་མེད་དེ་ཚོ་ད་ལྟ་ག་འདྲས་བྱེད་དུ་རེད། བོད་ནང་ལ་བུད་མེད་དེ་ཚོ་རྒྱ་མི་གི་འོག་ལ་ད་མི་ཡིན་པ་ཆ་ནས་འགྲོ་བ་མིའི་ཐོབ་ཐང་ཞིག་ར་འོ་དེ་གི་ཡོད་མ་རེད་ར། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ཕ་ཡུལ་ལ་སྐུ་པར་སྐྱོན་བ་འདི་ཁ་ར་ཡི་སྐད་ཚིག་འདྲ་བོ་བྲིས་དེ་འདྲས་བྱས་པ་ཡིན་མིན་ན་ཨ་ནི་གཡས་གཡོན་གྱི་མི་ཚང་མ་ནང་ལོགས་ལ་འཛུལ་ཐུབ་པས་དེ་མཉམ་ཞུགས་བྱེད་ཐུབ་པས་དང་མཉམ་དུ་ཨ་ནི་ཁོ་རང་གི་སྐུ་པར་འདྲ་བོ་སྐྱོན་ཨེ་འདྲས་བྱེད་དུས་སྐབས་ལ་ཁོ་རང་གི་ངོ་དེབ་ལ་སོགས་པ་དང་དྲ་རྒྱ་འདྲ་མིན་ནང་ལོགས་ལ་བླུག་དུས་སྐབས་ལ། མི་མང་པོ་ཞིག་ལ་འབྱོར་ཐུབ་ཀྱི་རེད། འོ་དེ་འདྲས་ཀྱི་དམིགས་ཡུལ་ཅིག་འཁྱེར་ནས་ང་ཚོ་གིས་འདུག་ཟེར་ནས་སྲུང་བརྩི་ཞིག་བྱེད་དགོས་རེད། ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དེ་རིང་གི་ཉིན་མོ་དེ་བོད་པའི་བུད་མེད་ཚོའི་ངོས་ནས་སྲུང་བརྩི་གནང་དགོས་པའི་རྒྱུ་མཚན་སོགས་དང་འབྲེལ་བའི་གནད་དོན་ཁག་ཅིག་གི་སྐོར་ལ་བཀའ་འདྲིར་དང་ལེན་གནང་གསལ། དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་དེ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། དེ་ལོ་ལྟར་ང་ཚོས་ཀྱི་ད་རྒྱ་ཆེ་ཆུང་ཅིག་མ་གཏོགས་སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་གི་བུད་མེད་ལ་དགོས་ཡག་དེ། ང་རང་ཚོ་བོད་པའི་བུད་མེད་ལ་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་བུད་མེད་ཡིན་པའི་མཇུག་གུ་དེ་ལ། ཤེས་པ་ཡོན་ཏན་ཡོད་པ་ཡིན་ནའི་འདྲ་མེད་པ་ཡིན་ནའི་འདྲ་དཔལ་འབྱོར་ཡོད་པ་ཡིན་ནའི་མེད་པ་ཡིན་ནའི་འདྲ་ཚང་མ་ལ་དཀའ་ངལ་ཅིག་ཡོད་རེད་སྤྱི་ཚོགས་ནང་། བྱས་ཙང་ད་རིང་ང་ཚོས་ཀྱི་འདི་ཏོག་ཙམ་ཤུགས་ཆེན་པོ་དང་ང་རང་ཚོའི་བུད་མེད་དང་ད་སྐྱེས་པ་ཁྱོ་ག་ག་ཚོད་དོ་སྣང་ཡོད་མཁན་ཚོ་དེ་ཡང་རུབ་རུབ་གནང་ཐུབ་པ་ཡིན་ན་ཨ་ནི་དེ་གས་ང་རང་ཚོའི་གི་བུད་མེད་ཚོ་ག་དུས་ནས་རྒྱབ་ལོགས་ལ་བསྡད་བསྡད་དུས་ཁོ་རང་ཚོ་ལ་མར་གོ་རྟོགས་ཤུགས་ཆེ་ཙམ་ཅིག་སྤེལ་བ་ཡིན་ན་བུད་མེད་ཉིན་མོ་དེ་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་ཤེས་ཡོན་ཡོད་མེད་ལ་ལྟ་ཡ་ཡོད་མ་རེད། ང་ཚོ་སྐྱབས་བཅོལ་བ་ཡིན་ནའི་ང་ཚོར་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་གཅིག་གི་ཆེད་དུ་ང་ཚོས་ད་རེས་སྲུང་བརྩི་ཞུ་གི་ཡོད། ད་ལྟ་ཚོགས་གཙོ་ལགས་ཀྱིས་ད་ཅི་མ་བཀའ་སློབ་གནང་བའི་སྐབས་ལ་ཡང་འདི་གསུང་གི་འདུག་བོད་པའི་བུད་མེད་ལ་ཡིན་པ་ཡིན་ནའི་ལས། ཅིག་དཀའ་ངལ་མང་པོ་ཡོད་པ་དེ་ལ་དབུ་ཁྲིད་ཚོས་གཟིགས་དགོས་ཀྱི་འདུག་ཅེས་གསུངས་སོང་། གཟིགས་དགོས་ཡས་ཀྱི་དཀའ་ངལ་ག་རེ་ག་རེ་ཡོད་མེད་ཅིག་གསུང་རོགས་གནང་། ད་དེ་དཀའ་ངལ་མང་པོ་ཞེ་དྲག་ཡོད་རེད། ད་བོད་པའི་བུད་མེད་ནང་ལ་ལོ་ཆུང་བ་འདི་གྱད་ལ་ད་རྒྱ་གར་ནང་ལ་སླེབས་བྱས་ནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་ཡག་ཐག་ཆོད་རེད་ཡོད་རེད། ཡིན་ནའི་སློབ་སྦྱོང་རེད་པ་ཙམ་གྱིས་མ་རེད། དེ་འགྲིག་གི་ཡོད་མ་རེད་དེ། མར་སྤྱི་ཚོགས་ནང་ལ་ཐོན་བྱས་ནས་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་པ་ཅིག་དང་སྤྱི་ཚོགས་ནང་ལ་ཕན་ཐོགས་པ། གོང་ས་མཆོག་གི་བཀའ་སྒྲུབ་ཐུབ་པ་ཅིག་དགོས་རེད། འདི་ད་ལྟ་མང་པོ་ཅིག་ལ་གོ་སྐབས་རག་གི་ཡོད་མ་རེད། རེད་པ། ད་ང་ཚོ་དབུ་ཁྲིད་མཁན་འདི་གྱད་ཀྱི་ཚོགས་འདུ་ཚོགས་ཅིག་མང་པོ་གནང་གི་ཡོད་དུས། དེ་འཆར་གཞི་ཤུགས་ཆེན་པོ་ཞེ་དྲག་ལེན་གྱི་ཡོད་རེད། ཞེ་པོ་ཅིག་གནང་གི་ཡོད་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ན་ད་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ཅིག་རེད་པ། ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ལ་དཔལ་འབྱོར་གྱི་ཐོག་ནས་གཞུང་ལ་བསྙེས་བཞག་པ་ག་ཡེ་དགོས་ཀྱི་ཡོད་མ་རེད། ང་རང་ཚོའི་རྐང་པའི་སྒང་ལ་ང་རང་ཚོས་ལངས་བྱས་ནས་སྤྱི་ཚོགས་ནང་ལ་ག་རེ་ཕན་ཐོགས་ཀྱི་འདུག་པས། བུད་མེད་ལ་ག་ཚོད་ཕན་ཐོགས་ཀྱི་འདུག་པས། བུད་མེད་འདི་གྱད་ཡར་ག་འདྲས་སེ་ལངས་ཐུབ་ཀྱི་འདུག་པས། འདི་འདྲས་ཀྱི་ང་ཚོས་ཀྱི་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་གཞུང་ནས་སྐྱབས་བཅོལ་གཞུང་ནས་ཏོག་ཙམ་གཞུང་འབྲེལ་མིན་པའི་གི་ད་ག་རེ་ཞུ་རེད། ང་ཚོ་ཚོགས་པ་མང་པོ་ཅིག་ཡོད་རེད། ང་ཚོ་ཚང་མ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་རེད། ཏོག་ཏོག་ང་ཚོ་ཡ་དཔལ་འབྱོར་ཤས་ཆེ་ཞུ་གི་མེད། ག་རེ་ཡིན་ན་མར་སློབ་སྟོན་གནང་། བསམ་ཚུལ་འདི་གྱད་ཕར་ཚུར་བརྗེ་ལེན་གནང་། རེད་པ། ང་ཚོས་ཞུས་པ་དེ་ཚོ་ཏོག་ཏོག་གསན། འདི་ནང་ནས་བུད་མེད་ཟེར་མཁན་དེ་ལ་མཐོང་ཆུང་གནང་ཡ་ཅི་ཡང་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུས་བུད་མེད་ལ་མཐོང་སྤྲད་དགོས་རེད། བུད་མེད་འདི་གྱད་ཡག་པོ་བྱས་པ་ཡིན་ན་ང་རང་ཚང་མ་འཁྲུངས་ས་སྐྱོན་བྱས་པ་ཤ་སྟག་ཡོད་རེད། བུད་མེད་ཀྱི་འགན་ག་ཚོད་འཁྱེར་གྱི་འདུག་པས་ནང་ལ། ལས་ཁུངས་གཅིག་གི་ནང་ལ་ནི་འགན་ག་ཚོད་འཁྱེར་གྱི་འདུག་པས། བུད་མེད་གཅིག་གིས། སྤྱི་ཚོགས་ནང་ལ་བུད་མེད་འདི་ཡག་པོ་ཡོད་པ་ཡིན་ན་100%་སྤྱི་ཚོགས་ནང་ལ་ཡག་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་བྱེད་དུས་ང་ཚོ་ཕྱི་ལོགས་རྒྱལ་ཁབ་ཆེན་པོ་དེ་ཚོའི་གི་དབྱིངས་རེད་བྱས་བྱས་ན་གཏམ་བཤད་རྫིག་པོ་ཅིག་བཏང་བྱས་ནས་མ་གི་ཡ་གཏམ་བཤད་དེ་མ་གི་མི་མང་དཀའ་ངལ་ཡོད་པ་འདི་གྱད་ཀྱི་ནང་ལ་མ་སླེབས་དུས། ཨ་ནི་གཏམ་བཤད་ཀྱི་ང་ཚོ་ཡ་ཕན་ཡ་རྩ་བ་ཉིད་ནས་མི་འདུག་སྒྲོལ་མ་དབྱངས་ཅན་ལགས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་རེད་བ། དཔེར་ན་ག་རེ་ག་རེ་གནང་དགོས་ཀྱི་འདུག་བས། རྣམ་པ་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལ་དགོས་འདུན་ག་རེ་ག་རེ་ཡོད་གནང་བས། འདི་ཕར་ཁ་གསལ་བོ་ཅིག་གསུང་རོགས་གནང་། རེད་རེད། དཔེར་ན་བུད་མེད་ནུས་སྟོབས་ཀྱི་འཆར་གཞི། ད་ཐུག་བར་དུ་བུད་མེད་ལྷན་ཚོགས་དེ་གི་འཇོན་ནས་མ་འཇོན་ནས་ང་ཚོ་ལ་ད་སློབ་སྦྱོང་ཡོད་མ་རེད་དེ། ང་ཚོས་སློབ་སྦྱོང་ཡོད་པ་ཞེ་པོ་དེ་འདྲ་ཚུར་གདན་འདྲེན་ཞུས་བྱས་ནས་ང་ཚོའི་བུད་མེད་དེ་གྱད་ལ་སློབ་སྦྱོང་སྤྲད་ནས། མ་འོངས་པའི་གི་ཨ་ནི་དབུ་ཁྲིད་དེ་འདྲ་ཡོང་ཡ་དང་སྤྱི་ཚོགས་ནང་ལ་ཕན་ཐོགས་པའི་གི་བུད་མེད་དེ་འདྲ་ཡོང་ན་བསམ་ནས་ང་ཚོས་ཐབས་ཤེས་བྱེད་ཡོད་རེད། ད་2017་ནས་ཨ་ནི་གཞུང་རང་གི་བཀའ་ཤག་ནས་མར་སྲིད་ཇུས་ཀྱི་གཏན་ལ་ཕབ་ཡོད་གསུངས་དུས། ང་ཚོའི་བུད་མེད་ལྷན་ཚོགས་རྒྱ་ཆེན་པོ་ག་ཚོད་ཡོད་ནའི་མེད་ནའི་དུ་བ་རྩ་བ་ཉིད་ནས་སླེབས་ཡོད་མ་རེད། སྐས་འཛེག་ཁྲིད་ལ་སླེབས་ཡོད་མ་རེད། འཆར་གཞི་ནང་ལ། དཔེར་ན་བོད་པའི་གི་བུད་མེད་ཤུགས་ཆེ་ཤོས་འདི་གྱད་གཞིས་ཆགས་ཁག་ལ་ཡོད་རེད། དེའི་ནང་ལ་སློབ་སྦྱོང་ཡོད་པ་དེ་གྱད་ད་ལྟ་ང་རང་ཚོ་རྡ་རམ་ས་ལ་སླེབས་པ་དང་སོ་སྐྱེས་ཀྱི་སློབ་སྦྱོང་ཡོད་པའི་གི་ལས་ཀ་ཅིག་བྱེད་ཀྱི་རེད། དེ་མིན་པའི་བུད་མེད་ཞིང་ཁའི་ལས་ཀ་བྱེད་མཁན་དང་ཚོང་རྒྱག་མཁན་དང་དེ་འདྲ་ལས་ཀ་མ་ཐུབ་པ་དེ་འདྲ་མང་པོ་བསྡད་བསྡད་ཡོད་རེད། ཁོང་ཚོའི་ཐོག་ལ་ག་རེ་འཆར་གཞི་བཞེས་ཡོད་ན། རེད་བ། སྲིད་ཇུས་ག་འདྲ་བཏིང་གི་རེད། ཨང་དང་པོ་དེ། སྲིད་ཇུས་ག་འདྲ་ཅིག་མ་བཏིང་པའི་གོང་ལ་ས་གནས་དེ་གྱད་ལ་ཅིག་གཟིགས་ག་ཕེབས་བྱས་ནས་བུད་མེད་ཀྱི་གནས་སྟངས་ག་འདྲ། བུད་མེད་འདི་ལ་ལོ་རྒན་པ་འདི་ལ་མ་འོངས་པ་ལ་ག་འདྲ་རེ་ཅིག་བྱེད་འདོད་འདུག་མོ་རེ་གི་འཚོ་བ་སྐྱེལ་ཡ་དང་འདི་བྱས། ལོ་གཞོན་པ་གི་སེམས་པ་ཡ་འདོད་པ་ག་རེ་འདུག་པས། འདི་བསྐྲུན་བྱས་ནས་ང་ཚོ་འགྲོ་གི་རེད་མ་གཏོགས། བུད་མེད་ནུས་སྟོབས་སྤེལ་གི་བྱས་བྱས་ནས་ལས་ཁུངས་ཅིག་ཟིན་བྱས་ནས་འདི་གི་བུད་མེད་ལ་ཕན་ཐོགས་ཡ་རྩ་བ་ནས་ཡོད་མ་རེད། ངས་འདི་ཞུ་གི་ཡོད། དཔེར་ན་ང་ཚོ་ལ་ཆ་བཞག་ན་གཞིས་ཆགས་ཚང་མ་སྐོར་ར་རྒྱག་གི་ཡོད། ད་རིང་བུད་མེད་ཀྱི་ཉིན་མོ། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ལ་ཡང་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་དམིགས་བསལ་ད་ཅིག་ག་ད་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསུང་གི་ཡོད་རེད། མ་འོངས་མི་མང་སྤྱི་ལ་ཡ་ད་ཅིག་བུད་མེད་ཀྱི་ནུས་སྟོབས་དང་ཨ་འདྲས་སྒང་ལ་ཡ་ཐུགས་ཕན་གསོས་པ་ཅིག་གནང་དགོས་ཀྱི་འདུག་ཟེར་བྱས། བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ད་རིང་ག་རེ་གནང་གི་ཡོད་རེད། ད་ད་རེས་ཉིན་མོ་དེ་ང་ཚོ་ས་གནས་ཚང་མས་ཀྱི་ད་རེས་ཀྱི་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོའི་བུད་མེད་ལྷན་ཚོགས་ད་ག་དུས་ནས་སྤྱི་ཚོགས་ནང་ལ་དངོས་གནས་ས་གནས་སོ་སོའི་གི་གཞེན་སྐུལ་འོག་ལ་སྤྱི་ཚོགས་ནང་ལ་ལས་ཀ་ག་རེ་ཡིན་ནའི་བུད་མེད་ཚོ་མདུན་ལ་ཐོན་འགྲོ་གི་ཡོད་རེད། ཨོ་དེ་འདྲ་རེད་ཅེས་རེད། གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ལ་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་པ་ཞིག་གཞུང་འབྲེལ་གྱིས་གསུམ་པའི་12་ཉིན་སྲུང་བརྩི་གནང་རྒྱུའི་ཐུགས་ཐག་གཅོད་ཡོད་པ་འདིའི་ཐད་དགོངས་ཚུལ་བཀའ་འདྲི་ཞུས་སྐབས། བཀའ་ཤག་ནས་བུད་མེད་ཀྱི་ཉིན་མོ་ཞིག་སྲུང་བརྩི་ཞུ་གི་ཡོད་ནའི་མེད་ནའི། ད་བཀའ་ཤག་དང་བུད་མེད་ལྷན་ཚོགས་ཀྱི་བར་ལ་ང་ཚོས་ཀྱི་ཕར་ཚུར་བཀའ་མོལ་ཞུ་ཡ་འབོད་སྐུལ་ཞུ་ཡ་དེ་གྱད་བུད་མེད་ལྷན་ཚོགས་ངོས་ནས་ཚར་ཚར་བ་རེད། ང་ཚོས་ཀྱི་འགྱུར་བ་བཏང་རོགས་གནང་། ང་ཚོས་ཀྱི་ཡང་དུས་ཚོད་གཞན་དག་འདི་འདྲའི་ང་རང་ཚོའི་བསམ་ཚུལ་འདི་བྱས་ན་ཡག་པོ་མི་འདུག་ཞུས་ཡོད་རེད། ད་འདིའི་སྐབས་ལ་རྩ་བ་ནས་སེམས་མཐའ་མ་མཐའ་མ་འདི་ལ་ཡང་བསྐྱར་ང་ཚོས་ཀྱི་འདི་ཞུ་དུས་བཀའ་ཤག་གིས་ཐག་གཅོད་བྱས་ཚར་བ་རེད་གསུངས་སོང་བ། ད་མི་གཞུང་གི་མི་བཀའ་ཤག་མཐོ་པོ་འདི་གིས་ཐག་གཅོད་བྱས་ཚར་དུས་ང་ཚོ་བྱས་ས་གང་མི་འདུག་ག་ད་བྱེད་དུས་ཡིན་ན་ཡང་ང་ཚོ་བུད་མེད་ལྷན་ཚོགས་མར་རྒྱབ་བཤིག་རྒྱག་གི་མ་རེད། ང་ཚོའི་གི་བུད་མེད་དབུས་གཅིག་པོ་མ་རེད། ས་གནས་ཁག་དེ་གས་ཡོད་རེད། དེ་གས་ཀྱི་འགན་འཁྱེར་མཁན་དེ་གས་ཡོད་རེད། ཚང་མས་ཀྱི་ཐག་གཅོད་ཅིག་བྱས་ཡོད་རེད། དང་པོ་ནས་ང་ཚོས་ཡ་སྙན་ཞུ་མང་པོ་ཕུལ་ཚར་བ་རེད། གྲོས་ཚོགས་བརྒྱུད་ནས་མཐའ་མ་མཐའ་མ་དེ་བྱེད་ཐབས་མེད་ཙང་གྲོས་ཚོགས་བརྒྱུད་ནས་ཡར་ཕྱིན་པ་རེད། བྱེད་དུས། བོད་ཀྱི་བུད་མེད་ཀྱི་སྒེར་ལངས་འདིའི་སྒང་ལ་བུད་མེད་ཉིན་མོ་དེ་ད་དུང་ཡིན་ནའི་གཞུང་གིས་ད་ག་རང་བཞག་གིན་གསུངས་པ་ཡིན་ནའི་ང་ཚོ་བུད་མེད་ཉིན་མོ་དེ་ལ་ངོས་ལེན་མེད། 3 པའི་12དེ་བོད་ཀྱི་བུད་མེད་ཀྱི་སྒེར་ལངས་ང་ཚོའི་ཆབ་སྲིད་ཀྱི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་པ་དེ་ང་ཚོས་མུ་མཐུད་ནས་ང་ཚོ་བུད་མེད་གཉིས་གསུམ་ལས་མེད་ནས་དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་རེད། འོ་དེ་ཞུ་ཡ་ཡིན། གཞི་རྩའི་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་པ་དེ་3 པའི་12ཉིན་གཞུང་འབྲེལ་གྱི་སྲུང་བརྩི་ཞུ་རྒྱུར་ཡོངས་བསྒྲགས་གནང་བ་མ་ཟད། སྔ་ལོའི་གྲོས་ཚོགས་སུ་བོད་ཀྱི་བུད་མེད་ཉིན་མོ་དེར་འགྱུར་བ་ཡོང་བའི་འབོད་སྐུལ་རིམ་པ་ཕེབས་མིན་ལ་ལྟོས་མེད་དེར་འགྱུར་བ་གང་ཡང་གནང་རྒྱུ་མིན་པའི་ཐག་གཅོད་ཟིན་ཡོད་ཀྱང་། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོ་བོད་མིའི་སྒྲིག་འཛུགས་ངོས་ནས་བཞུགས་སྒར་དུ་བོད་ཀྱི་བུད་མེད་ཀྱི་ཉིན་མོ་དང་འབྲེལ་བའི་དམིགས་བསལ་གཞུང་འབྲེལ་གྱི་མཛད་སྒོ་སོགས་གང་ཡང་གོ་སྒྲིག་གནང་གི་མི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་དང་ནུབ་ངོས་ཀྱི་མངའ་སྡེ་ཀ་ལི་ཧྥོར་ནི་ཡ་གཉིས་ཀྱི་གྲོང་ཁྱེར་ཁག་ཅིག་གིས་ད་ལོ་གི་ཟླ་བ་3པ་གི་ཚེས་10ཉིན་མོ་དེ་བོད་ཀྱི་ཉིན་མོ་ལ་སྲུང་བརྩི་ཡོད་རྒྱུ་གྲོས་ཆོད་བཞག་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་མི་ནི་སོ་ཊའི་གྲོང་ཁྱེར་ཁ་ཤས་ཅིག་གིས་འདི་ལོ་2018ལོའི་གསུམ་བཅུའི་དུས་དྲན་དེ་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་འདུག་དེ་ག་ནང་བཞིན་ཨ་མི་རི་ཀའི་ནུབ་ཕྱོགས་ཀལ་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་ཆེ་བ་ཁག་ཅིག་གིས་ཀྱང་ད་འདི་ལོའི་གསུམ་བཅུའི་དུས་དྲན་དེ་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་ཡོད་པའི་གནས་ཚུལ་ཐོན་ཡོང་གི་འདུག་གནས་ཚུལ་འདི་གཉིས་སྐོར་ལ་ཀལ་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་། དེ་ག་ནང་བཞིན་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་བསམ་གཏན་ཆོས་སྒྲོན་ལགས་གཉིས་མཉམ་དུ་བཀའ་མོལ་ཞུ་གི་ཡིན། རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ངས་རང་གྲོལ་ལགས་ནས་བཀའ་འདྲི་ཞུ་ཡ་འགོ་བཙུགས་ཀྱི། རང་གྲོལ་ལགས། ད་ཀལ་ཧྥོར་ནི་ཡ་ཁུལ་གྱི་གྲོང་ཁྱེར་ཆེ་བ་ཁ་ཤས་ཅིག་གིས་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་ཡོད་ས་རེད། གྲོང་ཁྱེར་འདི་ཚོ་ག་རེ་ག་རེ་ཆགས་ཀྱི་ཡོད་རེད། གྲོས་ཆོད་འདི་ཚོའི་ནང་ལ་ག་རེ་གསལ་ཡོད་རེད། ད་ལྟ་བྱང་ཀལ་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་འོག་ལ་ཡང་བོད་མི་མང་ཆེ་བ་ཅིག་བསྡད་དེ་ས་ཁུལ་ཁག་ལ་ཡང་ཞུགས་གནང་གི་ཡོད་རེད། འདི་ནང་གི་ད་ས་གནས་ཁག་གྲོང་སྡེ་ཁག་མང་པོ་ཅིག་གིས་གྲོས་ཆོད་བཞག་ཐུབ་པ་ཅིག་བྱུང་ཡོད་རེད། འདི་ནང་ལ་དམིགས་གཙོ་བོ་དེ་ད་ལྟ་ཨོ་ཀི་ལན་བྱས། དེ་ནས་བར་ཀི་ལི། དེ་ནས་ཨེལ་སི་རི་ཊོ། དེ་ནས་རིཆ་མོན་ཌི། དེ་ནས་ཨལ་བ་ནི། ད་འདི་ནང་ལ་བོད་པ་ཕོན་ཆེན་པོ་ཅིག་བཞུགས་བསྡད་ཡོད་རེད། འདི་ལྔ་གིས་ད་ལོའི་བོད་ཀྱི་ཉིན་མོ་ཞེས་དང་ཨ་ནི་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ལ་སོགས་ས་གནས་ཁག་ཁ་ཤས་ཀྱི་ནང་ལ་ཡང་འདུག་ཐག་གཅོད་བྱུང་བ་ཅིག་བྱུང་ཡོད་རེད་ལབ་ནས་ཞུ་ཡས། ད་འདི་ནང་ལ་གཙོ་བོ་འདི་གྲོང་སྡེ་ཁག་ནང་ལ་ཡང་མི་རིགས་འདྲ་མིན་སྣ་ཚོགས་གནས་ཀྱི་ཡོད་པ་དང་། མི་རིགས་འདྲ་མིན་སྣ་ཚོགས་ཀྱི་རིག་གཞུང་ཅིག་རྩ་ཆེན་མང་པོ་ཅིག་ཡོད་པ་དེ་ཚོ་ལ་ཡང་ང་རང་ཚོ་གིས་ཅིག་ད་ཅིག་གུས་བརྩི། དེ་ནང་བཞིན་གྱི་ད་བོད་ནང་ལ་ཡོད་པའི་བོད་མི་ཚོ་གི་དཀའ་སྡུག་དང་ཁོ་རང་ཚོ་གི་མངོན་འདོད་དེ་ལ་ཡང་ང་རང་ཚོ་ས་གནས་འདི་གི་འགན་འཛིན་རྣམ་པ་ཚོ་དང་ས་གནས་མི་མང་གི་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་། བོད་ནང་ལ་ཡང་ཆོས་དད་རང་དབང་། དེ་ནང་བཞིན་གྱི་སྐད་ཡིག་རང་དབང་། དེ་ནང་བཞིན་གྱི་རྒྱ་ནག་གིས་བོད་ལ་ཡང་འཛིན་པའི་སྲིད་བྱུས་ཅིག་ཉག་ཕྲ་པོ་འདི་ཚོ་ལ་ཡང་ང་ཚོ་མོས་མཐུན་མེད་པ་དང་། སྐྱབས་མགོན་རིན་པོ་ཆེ་གིས་ཅིག་ད་དུས་ནས་དུས་སུ་འཚེ་མེད་ཞི་བའི་ཐོག་ལ་ཡང་ཐབས་ཅིག་ད་རྩ་དོན་གྱི་ཐོག་ལ་ཡང་འབད་བརྩོན་གནང་བ་དེ་ལ་ཡང་ཅིག་ད་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པ་དང་། འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཅིག་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡང་ཅིག་ད་རྣམ་པ་ཚོས་ཀྱི་རྩ་དོན་གནང་གི་ཡོད་པ་འདི་ལ་ཡང་ང་རང་ཚོ་ངོས་རྒྱབ་སྐྱོར་ཡོད་པའི་ད་ཅིག་གཙོ་བོ་འདི་དེ་འདྲ་འདྲ་བོ་ཅིག་གི་ཐོག་ནས་གྲོས་ཆོད་བཞག་ཐུབ་པ་ཅིག་དང་ཅིག་བསྒྲགས་གཏམ་ཕུལ་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད་ཞུ་ཡིན། གྲོས་ཆོད་བཞག་པ་འདི་ཚོའི་ནང་ལ་ད་ཨིན་ཇི་ནང་ལ་proclamation ཟེར་གྱི་འདུག་གང་ལྟར་ཅིག་གི་སྤྱི་བསྒྲགས་འདྲ་བོ་ཅིག་གསལ་བསྒྲགས་འདྲ་བོ་ཅིག་ལ་བསྒྱུར་ན་འགྲིག་གི་ཡོད་ས་རེད། གྲོས་ཆོད་འདི་ཚོའི་ནང་ལ་དོན་དག་རྡོག་རྡོག་འདྲ་བོ་ཅིག་ག་རེ་གསལ་ཡོད་རེད། རེད། ད་དོན་དག་རྡོག་རྡོག་དེ་གཙོ་བོ་དེ་འདི་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་དེ་དཀའ་ངལ་ཤིན་ཏུ་ཅིག་ཤུགས་ཆེན་པོ་ཅིག་མྱངས་བསྡད་ཀྱི་ཡོད་པ་དེ་ལ་ཡང་ང་རང་ཚོ་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཅིག་དང་། བོད་ཀྱི་རྩ་དོན་དེ་འཚེ་མེད་ཞི་བའི་གི་རྩ་དོན་ཅིག་ཡིན་པ་དང་། དེ་ལ་ཡང་ང་རང་ཚོ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་དང་ཨ་ནི་རྣམ་ཅིག་ད་བོད་མི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་གཙོས་པའི་བོད་མི་སྒྲིག་འཛུགས་དང་དེ་ནང་གི་སྲིད་བྱུས་གཏན་ལ་ཕབ་པའི་སྲིད་བྱུས་ག་འདྲ་ཅིག་ཡིན་པ་ནས་དེ་ལ་ཡང་རྒྱབ་སྐྱོར་ཡོད་ཞུ་ཡ་དང་། ཨ་ནི་དེ་འདྲ་འདྲ་བོ་ཅིག་གི་ད་གཙོ་བོ་དེ་ནང་དོན་གཙོ་བོ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་རང་ཚོ་གི་བོད་ནང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་འདི་ག་རེ། བོད་ནང་ལ་རང་དབང་དགོས་ཡ། ཆོས་དད་རང་དབང་དགོས་ཡ། སྐད་ཡིག་རང་དབང་དགོས་ཡ། ཁོར་ཡུག་གི་སྲུང་སྐྱོབ་དགོས་ཡ། ད་ཆ་ཚང་གཅིག་ལ་ཡ་ཁོ་རང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་དེ་འདྲ་འདྲ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་ཉིན་མོ་གསལ་བསྒྲགས་བྱེད་རྒྱུའི་གྲོས་ཆོད་གཏན་འབེབས་བྱས་པ་དང་མཉམ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡས་ཀྱི་ལས་འཆར་དེ་འདྲས་ཡོད་རེད་གསུངས་རེད། དེ་བྱེད་དུས་ཙམ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ག་བ་ལ་བྱེད་ཀྱི་རེད་པས། གྲོང་ཁྱེར་ག་རེ་ག་རེ་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་རེད་པས། རེད། ད་ད་ལྟ་བོད་ཀྱི་རྒྱལ་དར་འདི་ང་རང་ཚོ་ཕྱི་ཟླ་3་པའི་གི་ཚེས་པ་10་ལ་ཡ་བར་ཀི་ལི་གི་གྲོང་སྡེ་ལ། ད་འདི་བར་ཀི་ལི་གྲོང་སྡེ་གི་མདུན་ཐང་ལ་ཡ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཏེ་ད་ལོ་བཅུ་ཕྲག་ཁ་ཤས་ཤིག་འགྲོ་དང་ལོ་20་ཙམ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་ན་འདི་གཅིག་བྱས། དེ་ནས་རིཆ་མོན་ལ་ཡ་ཕྱི་ཟླ་3་པའི་གི་ཚེས་པ་9་སང་ཉིན་ཞོགས་པ་ཆུ་ཚོད་10་པ་ལ་ཡ་ཁོ་རང་ཚོ་གི་མདུན་ཐང་ལ་ཡ་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་བཀའ་མོལ་ཞིག་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཨེལ་སི་རི་ཊོ་ལ་ཁ་སང་ང་ཚོ་གྲོས་ཆོད་གཏན་འབེབས་ཞུ་བ་གཞིར་བཟུང་གིས་ཁོ་རང་ཚོ་གི་ཨེལ་སི་རི་ཊོ་གི་ད་གྲོང་སྡེའི་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་བོད་ཀྱི་རྒྱལ་དར་དུ་མར་དུ་འགྲེམས་སྤེལ་བྱེད་ཀྱི་ཐག་གཅོད་ཅིག་བྱུང་ཐུབ་པ་ཞིག་བྱུང་ཡོད་རེད་ཞུ་ཡིན། རྣམ་པ་ཚོ་ས་གནས་ལ་བཞུགས་མཁན་གྱི་བོད་མི་གཅིག་དང་ལྷག་པར་དུ་ད་འགན་འཁུར་མཁན་གྱི་བོད་མི་གཅིག་གི་ངོས་ནས་ཀལ་ཧྥོར་ནི་ཡ་ཁུལ་གྱི་གྲོང་ཁྱེར་གནད་འགག་ཆེ་བ་ཁ་ཤས་ཅིག་གིས་བོད་ཀྱི་གནས་ཚུལ་གནད་དོན་ལ་གང་ལྟར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་འགྱུར་གསལ་སྟོན་བྱས་པ་འདི་གིས་ཅིག་མཚོན་དོན་འདྲ་བོ་ཅིག་ག་རེ་ཡོང་གི་འདུག་ཁྱེད་རང་ཚོ་སྒེར་ལ་ཚོར་བ་དང་མྱོང་ཚོར་ག་འདྲ་ཡོང་གི་འདུག་ད་འདི་གིས་ག་རེ་མཚོན་གྱི་རེད་པས། འདི་གིས་ག་རེ་མཚོན་གྱི་རེད་ཞུ་བ་ཡིན་ན། ང་རང་ཚོ་གི་ད་ལྟ་བོད་ཀྱི་དཀའ་རྙོག་འདི་ཅིག་ད་རྒྱ་ནག་གི་རྒྱལ་སྤྱི་ནང་ལ་ཡང་གནོན་ཤུགས་འདི་ཤུགས་ཆེར་ཆེར་འགྲོ་གི་ཡོད་པ་འདི་རྣམ་པ་ཚང་མས་མཁྱེན་གསལ་རེད། རྒྱལ་སྤྱི་ནང་ལ་ཡང་ང་རང་ཚོ་ས་གོ་ལ་འདི་ནང་ལ་ཡང་རྒྱ་ནག་གི་ཁོ་རང་ཚོ་གི་ཅིག་ད་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཚོང་འབྲེལ་གྱི་ཐོག་ནས་ཤུགས་ཆེར་འགྲོ་གི་ཡོད་རེད། དེ་དེ་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་དེ་ནང་བཞིན་གྱི་མི་མང་ཐམས་ཅད་ལ་ཡང་གཅིག་མཚུངས་དང་ཐོབ་ཐང་གཅིག་མཚུངས་སྤྲད་མཁན་གྱི་རྒྱལ་ཁབ་ཅིག་དང་དེ་འདྲའི་ཆེ་མཐོང་ཅིག་དགོས་ཡོད་པ་ཡིན་ན། བོད་ཀྱི་དཀའ་ངལ་འདི་ངེས་པར་དུ་སེལ་དགོས་རེད་ལབ་ཅིག་བརྡ་ལན་ཅིག་གསལ་བོ་ཅིག་འཁྲིད་དགོས་ཡོད་རེད་བསམ་པ་ཞིག་དྲན་གྱི་འདུག་དེ་ཡོད་དུས་ད་ང་རང་ཚོ་བཙན་བྱོལ་ནང་སླེབས་བྱས་ལོ་59་ལྷག་ཙམ་ཞིག་འགྲོ་གི་ཡོད་རེད། དེ་ཡིན་པས་ནས་ང་རང་ཚོ་གིས་མུ་མཐུད་བྱས་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཅིག་ང་རང་ཚོའི་རྩ་དོན་ཅིག་དེ་ལ་ཡང་འབད་བརྩོན་ཅིག་གནང་གི་ཡོད་དུས། དེ་ལ་ཡང་ས་གནས་ས་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་གསལ་བོ་ཅིག་ཐོན་སླེབས་དུས། ཤུགས་མ་ཐུག་ལ་ཡ། དབུས་ལ་ཡ། གྲོས་ཚོགས་གོང་འོག་ནང་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་རག་གི་ཡོད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། དཔེ་བཞག་ན་ཉེ་ཆར་ང་རང་ཚོ་བོད་ཀྱི་ཞུ་གཏུག་ལས་འགུལ་དེ་ནང་ལ་ཡ་མཉམ་ཞུགས་གནང་རེད། མཉམ་ཞུགས་གནང་བའི་སྐབས་སུ་ས་གནས་ས་ཐོག་ལ་ཡ་རྒྱབ་སྐྱོར་འདི་འདྲ་འདི་འདྲ་འདི་འདྲ་ཅིག་ཡོད་རེད་ལབ་དུས། ཁོ་རང་ཚོ་ལ་ཡང་རང་བཞིན་གྱིས་དེ་ལ་ཡང་ཅིག་བཀའ་མོལ་ཡིན་ནའི་གཞན་པ་ཅིག་གསུང་ཡ་དང་ཅིག་རྒྱབ་སྐྱོར་གྱི་རྣམ་པ་ཡིན་ནའི་ཤུགས་ཆེ་རུ་ཅིག་གཏོང་གི་ཡོད་པ་འདི་གསལ་པོ་རེད་ཤག་རེད་བ། དེ་གིས་ད་ལྟ་བོད་ས་གནས་ས་ཐོག་ལ་ཡང་གྲོས་ཆོད་ཁག་དེ་ཚོ་བཞག་པའི་རྒྱུ་རྐྱེན་ལ་བལྟས་བྱས་ད་ལྟ་ད་ཅིག་གྲོས་ཆོད་ཁག་མང་པོ་ཞིག་བོད་པའི་གི་གནད་དོན་ཐོག་ལ་གྲོས་ཆོད་ཁག་མང་པོ་བཞག་གི་ཡོད་རེད། དེ་ཡིན་པས་ནས་ད་ལོའི་གི་གསུམ་བཅུ་དུས་ཆེན་དང་འབྲེལ་བའི་ཐོག་ལ་ཡང་ཨ་རིའི་གྲོས་ཚོགས་གོང་འོག་ནང་ལ་ཡང་བོད་ཀྱི་ཐོབ་ཐང་གི་ཉིན་མོ་ཞིག་ལ་ཅིག་ད་ལྟ་གསལ་བསྒྲགས་ཞུ་ཡས་ཀྱི་གྲོས་ཆོད་ཅིག་ད་ལྟ་ཟིན་བྲིས་ཅིག་ཡང་སླེབས་ཐུབ་པ་ཅིག་བྱུང་འདུག་བ། དེ་འདྲའི་ཐོག་ཅིག་གི་ད་གནད་འགག་ཆེན་པོ་ཅིག་རེད་བསམ་པ་ཅིག་ངས་དྲན་བསྡད་ཡོད་ལགས། རང་གྲོལ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཀུན་བཟང་ལགས་ཐུགས་རྗེ་གནང་། གོ་སྐབས་གནང་བ། ལགས། ད་དེ་རྗེས་སུ་ངས་བསམ་གཏན་ཆོས་སྒྲོན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། བསམ་གཏན་ལགས། ད་ད་ལྟ་བར་དུ་མི་ནི་སོ་ཊ་ཁུལ་གྱི་གྲོང་ཁྱེར་ཆེ་བ་ག་ཚོད་ཅིག་གིས་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུའི་གྲོས་ཆོད་གཏན་འབེབས་བྱས་ཡོད་རེད་པས། ཨ་ནི་གྲོས་ཆོད་གཏན་འབེབས་བྱེད་མཁན་གྱི་གྲོང་ཁྱེར་དེ་ཚོ་ག་རེ་ག་རེ་ཆགས་ཀྱི་རེད་པས། ད་ང་ཚོ་ད་ལྟ་མི་ནི་སོ་ཊ་ནང་ལོགས་ལ་ད་ལྟ་ང་རང་ཚོ་གྲོང་ཁྱེར་བོད་ཀྱི་ཉིན་མོ་གི་ག་ཚོར་ངོས་འཛིན་ཞུས་པའི་གི་ས་གནས་འདི་གས་ད་ལྟ་ང་ཚོ་བདུན་བྱུང་ཡོད་རེད། ད་ལྟ་ལག་པ་ལ་རག་པ་དེ་ལ་འདི་གས་འདི་རོ་ཆེ་སི་ཊར། བྷི་ལུ་མིང་ཊོན། རིཆ་ཕིལ། སེན་ཕོལ། མི་ནི་ཨ་པོ་ལིས། ནིའུ་བྷ་རའི་ཊོན། ཁོ་ལོམ་བི་ཡ་ཧའི་ཊི་སི། ད་ད་དུང་ང་རང་ཚོ་ཞུ་བཞིན་པ་རེད། ད་ལྟ་དཔེར་ན་ཆ་བཞག་ན་ཨི་ཌའི་ན། ཧྥི་རི་ལི་འདི་གས་ད་ལྟ་ང་ཚོ་ད་དུང་ཕར་འབོད་སྐུལ་ཞུ་གི་ཡོད། ཁ་སང་ནས་ག་ཚོད་རེད། ཕར་ཕྱག་ཡིག་ཕུལ་ཡོད་རེད་དེ། ད་དུང་ང་ཚོ་ད་ལྟ་ལག་པ་ལ་འདི་རག་ཡོད་མ་རེད། ད་འདི་ཡིན་དུས་ད་དུང་མུ་མཐུད་ནས་ཕར་ཞལ་པར་ཕུལ་དེ་འདྲ་གནང་རོགས་གྱིས་ཞུ་བཞིན་པ་ཡིན། འདི་ནས་དཔེར་ན་ཆ་བཞག་ན་ང་རང་ཚོ་ས་གནས་ད་ད་ལྟ་ཡོད་པ་འདི་གས་མང་ཆེ་འདྲ་བོ་ཅིག་ང་རང་ཚོ་ས་གནས་བོད་པ་ཡོད་ས་ཕྱོགས་ལ་རེད། ད་རོ་ཆེ་སི་ཊར་ཆ་བཞག་ན་ང་རང་ཚོ་བོད་པ་རེ་གཉིས་ཅིག་ཡོད་རེད། ཡིན་ནའི་སྐུ་མདུན་མ་གིར་ཆིབས་བསྒྱུར་རྟག་པར་ཞིག་གནང་གི་ཡོད་ཙང་ཁོ་རང་ཚོ་ལ་ང་ཚོས་ཞུས་ཡོད་རེད། ད་ལྟ་རག་ཡོད་རེད་ད་ལོ་དེ། གཅིག་གྲོང་ཁྱེར་འདི་ཚོ་གིས་བོད་ཀྱི་ཉིན་མོ་སྲུང་བརྩི་བྱ་རྒྱུ་གི་གྲོས་ཆོད་གཏན་འབེབས་བྱས་པའི་ནང་ལ་ག་རེ་གསལ་ཡོད་རེད་པས། ད་འདིའི་ནང་ལོགས་ལ་ང་ཚོས་ཀྱིས་ད་ལྟ་དཔེར་ན་ཆ་བཞག་ན་བོད་ནང་ལ་ང་རང་ཚོ་བོད་མི་100་ལས་ལྷག་པ་གིས་རང་ལུས་མེ་སྲེག་ག་ཚོད་རེད། སྐུ་ལུས་མེ་སྲེག་བཏང་བ་དང་། ཨ་ནི་ད་ལྟ་ང་རང་ཚོ་དགོན་པ་ཆེ་ཁག་ཁག་ལྷ་ལུང་སྒང་ལ་ད་ལྟ་རྒྱ་མི་གིས་གཏོར་བཤིག་བཏང་བཞིན་པ་དང་། ཨ་ནི་ད་ང་ཚོ་རྒྱ་མི་གིས་བོད་པ་དང་དེའི་བར་དུ་ལ་བཀའ་མོལ་ཞུ་དགོས་པ་དང་། དེ་འདྲའི་གི་ད་གྲོས་ཆོད་མང་པོ་ཅིག་འཁོད་ཡོད་རེད། ང་རང་ཚོ་ནམ་རྒྱུན་ཞུ་བཞིན་པ་དེ་འདྲ་འདི་གའི་འདི་ཚང་མ་ངོས་ལེན་བྱེད་དགོས་ཡོད་དེ་འདྲ་འཁོད་ཡོད་རེད། ད་གཙོ་བོ་དེ་འདི་ཆགས་ཀྱི་ཡོད་ས་རེད། ཨ་མི་རི་ཀའི་གྲོང་ཁྱེར་འདི་ཚོ་གིས་བོད་ཀྱི་འཐབ་རྩོད་དང་གང་ལྟར་བོད་ནང་གི་ད་ལྟའི་གནས་སྟངས་འདི་ཚོ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་གི་རྣམ་འགྱུར་ཅིག་མཚོན་གྱི་རེད་བ། རེད་རེད། ལགས་ལགས། ད་ག་རང་རེད་ལགས། གྲོས་ཆོད་དེ་ཚོ་ཅིག་གི་གྲོང་ཁྱེར་ཁག་གིས་གཏན་འབེབས་བྱེད་དཀའ་ལས་ཁག་ལོས་ཡོད་རེད། གྲོང་ཁྱེར་ནང་གི་ཅིག་གི་འཐུས་མི་གནད་ཡོད་མི་སྣ་ག་ཚོད་ཅིག་གིས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད་པས། ད་གྲོས་ཆོད་ཅིག་གཏན་འབེབས་བྱེད་པ་ལ། ད་ལྟ་འདི་ལ་ཆ་བཞག་ན། སྤྱིར་བཏང་བོད་ཀྱི་ཉིན་མོ་ཟེར་ས་གནས་ད་ལྟ་སི་ཊི་ཁོ་རང་ཚོ་ལ་ངོས་ལེན་བྱེད་དེ་སྤྱིར་བཏང་དེ་འདྲའི་རྒྱབ་སྐྱོར་མི་མང་པོ་གི་རྒྱབ་སྐྱོར་དགོས་པ་གཅིག་ཁོ་རང་ཚོ་འདི་མེ་ཡོར་གྱིས་ཁོ་རང་ཚོ་ཐག་གཅོད་ཀྱི། ས་གནས་སི་ཊི་ཁོ་རང་ཚོ་གི་མེ་ཡོར་གྱིས་ཐག་གཅོད་ཀྱི་ཡོད་ས་རེད། ད་དེ་ལ་ཡིན་ནའི་གྲོང་ཁྱེར་སྤྱི་ཁྱབ་ཀྱི་རེད་བ། གྲོང་ཁྱེར་ཁོ་རང་སོ་སོ་གི་མེ་ཡོར་དེ་གི་ཐག་གཅོད་དགོས་ཡོད་ས་རེད། ད་འདི་སྤྱིར་བཏང་ང་རང་ཚོ་འབྲེལ་བ་ཡོད་མཁན་ཅིག་དགོས་འདུག་ང་རང་ཚོ་འདི་ས་གནས་ལ་ཡིན་ན་ད་ལྟ་རོགས་པ་གནང་མཁན་ཁོ་རང་ཚོ་སྔོན་མ་ནས་ཞུས་པ་དང་འབྲེལ་བ་ཡོད་མཁན་ཕྱག་རོགས་གནང་མཁན་དེ་འདྲ་ཡོད་རེད། ཁོ་རང་ཚོས་ཕྱག་རོགས་གནང་རེད། ད་ཡིན་ནའི་ཡང་ད་ལྟ་ང་ཚོ་གཟའ་སྤེན་པ་དེ་དེ་ག་སོག་རེད། གུང་སེང་ཡིག་ཚང་གི་གུང་སེང་འཁེལ་གྱི་ཡོད་ཙང་གཟའ་པ་སངས་ཉིན་མོ་དེ་ང་ཚོ་ད་ལྟ་སི་ཊི་མི་ནི་ཨ་པོ་ལིས་སི་ཊི་ལ་ང་རང་ཚོ་གྲོས་ཆོད་ཅིག་བཞག་གི་ཡོད་རེད། འདི་ནང་ལོགས་ལ་བོད་ཀྱི་ཉིན་མོ་སྲུང་བརྩི་བྱེད་ནས་ད་ལྟ་ཀའུན་སིལ་མེམ་བར་སི་ད་ལྟ་མི་ནི་ཨ་པོ་ལིས་སི་ཊི་ཁོ་རང་ཚོ་གི་ཁོ་རང་ཚོ་ད་ལྟ་དེ་ག་སོག་རེད། མཛད་སྒོ་ཅིག་ཆུང་ཆུང་ཅིག་ཚོགས་པ་དེ་འདྲ་ང་ཚོ་ད་ལྟ་གཟའ་པ་སངས་ཉིན་མོ་དེ་ཚོགས་ཀྱི་ཡོད་རེད། ལགས་ལགས། ད་མཛད་སྒོ་དེ་ཚོགས་འདི་དང་མཉམ་དུ་ད་ཅིག་གི་མི་ནི་ཨ་པོ་ལིས་གྲོང་ཁྱེར་གྱི་གྲོས་ཆོད་ཅིག་བཞག་གི་ཡོད་རེད་གསུངས་རེད་པས། འདི་ནང་ལོགས་ལ་ད་གྲོས་ཆོད་ཅིག་བཞག་གི་ཡོད་འདི་ཉིན་མོ་དེ། མཛད་སྒོ་དེ་ག་འདྲ་རེད་པས། ད་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་བྱས་པ་ཅིག་རེད་པས། ག་འདྲ་རེད། མཛད་སྒོ་འདི་ད་སྤྱིར་བཏང་འགྲོ་སྟངས་ག་འདྲ་རེད་ཟེར་དུས་ཙམ་ན་ས་གནས་འདི་ནས་ཀའུན་སིལ་མེམ་བར་གཅིག་གིས་འདི་རྒྱབ་སྐྱོར་བྱེད། ཁོ་རང་ཚོ་གི་ད་ལྟ་ང་ཚོ་ཕ་གིའི་ད་ལྟ་ལོ་བི་ཌེ་བྱེད་པ་ནང་བཞིན་ཁོ་རང་ཚོ་ཁོ་སི་པོན་སར་བྱེད། ཁོ་རང་ཚོའི་གྲོས་ཆོད་འདི་ད་གྲོས་ཆོད་འདི་མར་བཏོན་ནས་ཨ་ནི་གཞན་དག་ཚོ་གིས་ཨ་ནི་རྒྱབ་སྐྱོར་བྱེད། ཨ་ནི་དེ་ལ་ད་ཁོ་རང་རང་གི་དེ་འདྲ་ག་རེ་ཟེར་དགོས་རེད། མཛད་སྒོ་འདི་ཁོ་རང་ཚོ་གིས་གྲ་སྒྲིག་བྱེད་དགོས་འདུག་ལགས་ལགས། ད་དེ་ལ་ཡིན་ནའི་ང་ཚོས་རྒྱབ་སྐྱོར་ཞུས་ནས་ང་རང་ཚོ་ལ་ཁོ་རང་ཚོ་ཕྱག་རོགས་གནང་གི་ཡོད་ཙང་ང་ཚོས་རྒྱབ་སྐྱོར་ཞུས་ནས་ད་ཕར་ཕྱོགས་རྒྱབ་རྟེན་ལ་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་གི་ནང་བཞིན་ད་དཔེར་ན་ཆ་བཞག་ན་མཛད་སྒོ་སང་ཉིན་ང་ཚོ་གཞས་སྣ་དང་དེ་འདྲའི་ཁྱུག་ཅིག་སྟོན་གྱི་ཡོད་རེད། དེ་གའི་ཚང་མ་ང་རང་ཚོ་ད་ཕར་ཕྱག་རོགས་ཞུ་གི་ཡོད་རེད། ཡིན་ནའི་ཕ་གི་ལ་སྟོན་ཡས་ནང་ལ་ཁོ་རང་ཚོ་ཁོ་རང་གིས་འདི་གསུངས་ཙང་ཁོ་རང་གིས་རང་རྣམ་པ་བྱས་ནས་ཚང་མ་ད་ལྟ་གསོལ་ཇ་དང་དེ་འདྲའི་གྲ་སྒྲིག་ཚང་མ་ཁོ་རང་གིས་གནང་གི་འདུག་ལགས་སོ། ཐུགས་རྗེ་ཆེ། བསམ་གཏན་ཆོས་སྒྲོན་ལགས་ཀྱིས་དུས་ཚོད་ནས་བཀའ་མོལ་གནང་བ་ལ། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་དཀར་ནག་གཉིས་ཀྱི་རྒྱལ་ཟླ་ཚེས་ཕན་ཚུན་གཉིས་ཕན་གྱི་ཐོག་ནས་གསལ་རྒྱས་རྒྱུ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཇེ་བཟང་གཏོང་རྒྱུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ནན་བཤད་བྱས་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོང་རྒྱུ་ཡིན། གཟའ་འཁོར་འདིའི་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཕྱི་སྲིད་བློན་པོ་ཝང་དབྱི་ཡིས་གཏམ་བཤད་བྱས་པའི་ནང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་ནང་ལ་མི་མཐུན་པའི་འགལ་ཟླའི་གནད་དོན་དང་གདོང་ལེན་བྱེད་དགོས་པའི་དཀའ་རྙོག་གང་ཙམ་ཞིག་ཡོད་མེད་ལ་མ་ལྟོས་པར། ཨེ་ཤི་ཡའི་རྒྱལ་ཁབ་ཆེ་ཤོས་དེ་གཉིས་ཀྱི་དབར་ཕན་ཚུན་གཅིག་གིས་གཞན་དེར་ཡིད་ཆེས་གདེང་འཇོག་བསྐྲུན་ཐུབ་པ་བྱས་ཏེ། དཀའ་རྙོག་དེ་དག་སེལ་དགོས་ཀྱི་རེད་ཅེས་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་དཔོན་རིགས་དེའི་གཏམ་བཤད་དེ་ནི་ཁོང་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་འཚོགས་བཞིན་པའི་ལོ་འདིའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཞོར་ལ་གསར་འགོད་འདུ་ཚོགས་ཤིག་གི་ཐོག་ལ་བརྗོད་པ་ཞིག་ཡིན་པ་རེད། དེའི་སྐབས་སུ་རྒྱ་ནག་གི་ཕྱི་སྲིད་བློན་པོ་ཝང་དབྱི་ཡིས། རྒྱ་དཀར་ནག་གཉིས་ཀྱི་དབར་དོགས་པ་རྣམ་རྟོག་གི་དབར་ལ་འཁྲུག་རྩོད་བརྒྱབ་ནས་མ་བསྡད་པར། དེའི་ཚབ་ཏུ་ཕན་ཚུན་གཉིས་མོས་ཀྱི་བྱེད་སྒོ་སྤེལ་ཏེ། ཡིད་ཆེས་འཕེར་བ་བྱས་པ་ཡིན་ན། རི་བོ་ཧི་མ་ལ་ཡས་ཀྱང་ཕན་ཚུན་གྱི་འབྲེལ་ལམ་ལ་གནོད་པ་སྐྱེལ་ཐུབ་ཀྱི་མ་རེད་ཅེས་བརྗོད་ཡོད་འདུག་ཡང་ད་རེས་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་དེའི་གཏམ་བཤད་དེ་ནི་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས། རྒྱ་ནག་གིས་ཧི་མ་ལ་ཡའི་འབྲོག་ལམ་ས་ཁུལ་དུ་དམག་དོན་གྱི་རྟེན་གཞི་འཛུགས་སྐྲུན་ཇེ་མང་ཞིག་བྱེད་ཀྱི་ཡོད་པའི་ཉེས་འཛུགས་བྱས་ནས་ཉིན་ཤས་ཕྱིན་པའི་རྗེས་ལ་བརྗོད་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱ་གར་གྱི་དཔོན་རིགས་ནིར་མ་ལ་སི་ཐ་ར་མན་གྱིས། རྒྱ་ནག་ཐོག་བརྗོད་པའི་གཏམ་བཤད་དེའི་ནང་། ཉེ་བའི་དུས་ཀྱི་ནང་ལ་པར་ལེན་བྱས་པའི་མིས་བཟོས་སྲུང་སྐར་གྱི་པར་རིས་ཀྱི་ནང་ལ། རྒྱ་ནག་པེ་ཅིང་གིས་འབྲོག་ལམ་ས་ཁུལ་ཐོག་ལ་ཐད་འཕུར་གནམ་གྲུ་བབས་ས་གང་ཙམ་ཞིག་གསར་རྒྱག་བྱས་ཡོད་པ་མ་ཟད། དེར་ལྕགས་ཁྲབ་འཁོར་ལོ་དང་མེ་ཤུགས་འཕུར་མདེལ་སྒྲིག་འཛུགས་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཟླ་ཉིན་ལོ་དཀྱིལ་གྱི་ནང་ལ་མིས་བཟོས་སྲུང་སྐར་གྱི་པར་ལེན་བྱས་པའི་ནང་ལ། རྒྱ་གར་གྱིས་ཀྱང་ས་ཁུལ་དེ་གའི་ཐོག་དམག་གྲུ་མང་དུ་ཆེད་ཚོང་བྱས་པ་ཐེ་བའི་དམག་དོན་གྱི་བྱེད་སྒོ་ཇེ་མང་དུ་བཏང་བ་ཞིག་གསལ་ཡོད་འདུག་རྒྱ་གར་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་དེ་བཞིན་ཟླ་ཉིན་ལོར་ འབྲོག་ལམ་ས་ཁུལ་གྱི་ཐོག་ལ་རྒྱ་ནག་གི་བཅིངས་འགྲོལ་དམག་མིས་འགྲོ་ལམ་གསར་རྒྱག་བྱས་པའི་དཀའ་རྙོག་ལ་བརྟེན་ནས། ཕན་ཚུན་དབར་ཉིན་གྲངས་73གྱི་རིང་འཁོན་འཛིན་ཇེ་ཆེའི་གནས་སྟངས་འོག་ལུས་ཡོད་པ་མ་ཟད། དེའི་རྗེས་སུ་མོལ་ཌིབས་ནང་གི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་བྱུས་ཀྱི་འབྲེལ་བ་དང་། དེ་བཞིན་བལ་ཡུལ་གྱི་ནང་ལ་རྒྱ་ནག་ལ་དགའ་ཞེན་ཆེ་བའི་གཞུང་གསར་འཛུགས་བྱུང་བ་དང་། ཡང་པེ་ཅིང་གིས་རྒྱ་གར་རྒྱ་མཚོའི་ནང་ལ་མཚོ་ཁ་ཉོ་སྒྲུབ་བྱེད་ཀྱི་ཡོད་པ་སོགས་ལ་བརྟེན་ནས། ཕན་ཚུན་གྱི་འབྲེལ་ལམ་ཇེ་བཟང་ངང་གནས་མེད་པ་རེད། འོན་ཀྱང་། ད་ཆ་རྒྱ་ནག་གིས་དཀའ་རྙོག་དེ་དག་ཡོད་མེད་ལ་མ་ལྟོས་པར། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་མཛའ་མཐུན་དང་ལྡན་པ་ཞིག་བཟོ་དགོས་ངེས་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱལ་སྤྱི་གི་ནག་མོ་ཚོ་གི་ཉིན་མོ་ལ། ཡུ་གུར་གྱི་འགྲོ་བ་མི་གི་ཐོབ་ཐང་ཚོགས་པས་ཡུ་གུར་གྱི་ནག་མོ་ཚོ་གི་ཐོབ་ཐང་དང་འབྲེལ་བའི་གནས་ཚུལ་སྤེལ་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཡང་ན་ཤིན་ཅང་གི་བུད་མེད་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་བརྩི་མེད་རྡོག་རོལ་ཚབས་ཆེ་བ་བཏང་དང་གཏོང་མུས་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྤྱི་ཟླ་3པའི་ཚེས་8ཉིན་མོ་དེ་ནི། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་སྲུང་བརྩི་ཞུ་བའི་ཉིན་མོ་དང་སྟབས་བསྟུན་ཏེ། གནས་ཚུལ་སྤྱི་བསྒྲགས་བྱས་ཡོད་པར་གཞིགས་ན། ཡུ་གུར་གྱི་ཁ་ཆེ་བུད་མེད་ཚོར་རྒྱ་ནག་གཞུང་གིས་དམིགས་བསལ་གྱིས་སྡང་པོ་བྱས་ཏེ་དཀའ་ངལ་བཟོ་གི་ཡོད་པའི་ཁོངས་ནས། ཁོང་ཚོ་བུད་མེད་ཡིན་པའི་མཐོང་ཆུང་དང་། དེ་མིན་གྲངས་ཉུང་མི་རིགས་ཀྱི་བུད་མེད་ཀྱི་མཐོང་ཆུང་སོགས་ཀྱི་ཐོག་ནས། ཁོང་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་བརྩི་མེད་རྡོག་རོལ་བཏང་དང་གཏོང་མུས་ཡིན་པ་རེད་ཅེས་ལན་བསྡོམས་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དང་། ལན་བསྡོམས་སྙན་ཐོ་དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་དེ་རང་ཉིན་གསལ་བསྒྲགས་བྱས་པ་ཞིག་ཡིན་འདུག་དེ་ཡང་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས། རྒྱ་ནག་གཞུང་གི་གོང་ཞུས་ཀྱི་འཆར་གཞི་དེའི་འོག་ཡུ་གུར་གྱི་བུད་མེད་ཚོར་ལས་ཀ་བྱེད་སར་བུད་མེད་དང་མི་རིགས་གཞན་ཡིན་པའི་མཐོང་ཆུང་དང་དབྱེ་འབྱེད། དེ་མིན་ཁོང་ཚོར་གཏན་འཇགས་ཀྱི་ལས་ཀ་མ་སྤྲད་པ། དེ་མིན་ཁོང་ཚོའི་རྒྱུན་སྲོལ་གྱི་གདོང་རས་གྱོན་རྒྱུར་ངོ་རྒོལ་བྱེད་དགོས་པའི་སློབ་གསོ་བརྒྱབ་སྟེ། ཁོང་ཚོར་གང་ཅིའི་དཀའ་ངལ་བཟོ་གི་ཡོད་ཀྱང་། ཁོང་ཚོས་དཀའ་ངལ་དེ་དག་ལ་གདོང་ལེན་བྱས་ཏེ། རྒྱ་ནག་གཞུང་གིས་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏང་གི་ཡོད་པ། རྒྱ་ནག་གཞུང་ལ་ཕར་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སྐྱོན་བརྗོད་བྱེད་མཁན་ཁོངས་ནས་གཅིག་ཕ་ཏི་ཀོ་གུ་ལམ་ཡིན་ཞིང་། སྤྱི་ལོ་2009ལོར་རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འཛིན་པ་དེ་ལ་ཡུ་གུར་གྱི་མི་རིགས་ཚོས་ངོ་རྒོལ་ཤུགས་ཆེ་བྱེད་སྐབས། ཡུ་གུར་མི་རིགས་ཀྱི་ན་གཞོན་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པའི་གནད་དོན་ཐད། རྒྱ་ནག་གཞུང་གིས་གནས་ཚུལ་ཁ་གསལ་ཕྱི་གསལ་ནང་གསལ་གསལ་པོ་བཟོ་དགོས་ཀྱི་འདུག་ཅེས་འབོད་སྐུལ་བྱས་ཏེ་རྩོད་ལེན་བྱས་ཡོད་རེད་ཅེས། འགྲོ་བ་མིའི་ཐོབ་ཐང་ཚོགས་པ་དེའི་འགོ་ཁྲིད་སྐུ་ཞབས་ཨོ་མར་ཁ་ནེད་ཡིས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་སྐུ་ཞབས་ཨོ་མར་ཁ་ནེད་ཡིས་གསུངས་པར་གཞིགས་ན། ཤར་ཏུར་ཀི་སི་ཐན་ནང་ཆབ་སྲིད་ཀྱི་དཀའ་ངལ་ཆེ་བའི་སྐབས་སུ་ཡང་། རྒྱ་ནག་གཞུང་གིས་ཡུལ་གྲུ་དེའི་ནང་ཡོད་པའི་ཡུ་གུར་གྱི་བུད་མེད་གཅིག་པུ་མིན་པར། རྒྱལ་སྤྱི་ནས་ཆེ་མཐོང་བྱེད་སའི་ཕྱི་རྒྱལ་ཁག་ཏུ་ཡོད་པའི་བུད་མེད་ཚོའི་ནང་མི་སྤུན་མཆེད་སོགས་ཀྱི་ཐོག་ལ་ཡང་དཀའ་ངལ་བཟོ་གི་ཡོད་པ་རེད། དཔེར་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པས་ཡུལ་གྲུ་དེའི་ནང་གི་གནད་དོན་གསར་འགྱུར་བཀོད་ཡོད་པར། ཁོང་གི་ནང་མི་དང་སྤུན་མཆེད་མང་པོ་བསྡོམས་པའི་མི་20ཙམ་ལ་དམ་དྲག་དང་དཀའ་ངལ་བཟོས་ཡོད་པ་དེ་ཚོ་ནི་རྒྱ་ནག་གཞུང་གི་རྒྱུན་ལྡན་ལྟ་བུའི་བྱེད་སྟངས་ཤིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་ཚོའི་ཐོག་དམ་དྲག་དང་གནོན་ཤུགས་ནི་གཞན་ནས་གསལ་པོ་ཤེས་ཐུབ་པ་ཞིག་ཡིན་པ་རེད། དཔེར་ན། སྐྱབས་བཅོལ་དུ་ཡོད་པའི་ཡུ་གུར་དམངས་གཙོ་ཚོགས་པའི་འགོ་ཁྲིད་ལྕམ་ར་པི་ཡ་ཁ་ཌེ་གི་ནང་མི་སྔ་རྗེས་བསྡོམས་པས་20ལྷག་ཙམ་ལ་དཀའ་ངལ་དང་དམ་དྲག་འོག་བཅུག་ཡོད་སྟབས། རྒྱ་ནག་གཞུང་གིས་ཁོང་གི་ནང་མི་ཁག་ཅིག་ཤེས་ཡོན་སློབ་གསོ་ཟེར་བའི་བསྒྱུར་བཀོད་ཁང་དུ་གཏོང་རྒྱུར་ཉེན་ཁ་ཡོད་པ་ཁོང་གིས་བློ་འཚབ་གནང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། སྤྱི་ལོ་2017ནས་རྒྱ་ནག་གཞུང་གིས་གྲོང་ཁྱེར་ཀ་ཤ་གར་གཅིག་པུའི་ནང་ ལུགས་མཐུན་གྱི་ཁྲིམས་བཤེར་སོགས་གང་ཡང་མ་བྱས་པར། གང་བྱུང་དུ་ཡུལ་མི་སྟོང་ཕྲག་12་ཙམ་སློབ་གསོ་བསྒྱུར་བཀོད་ཁང་ཟེར་བ་དེའི་ནང་བཙན་ཤེད་ཀྱིས་ཁྲིད་པ་དེ་དག་ནས་བུད་མེད་མང་པོ་ཞིག་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད་ཅེས། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་སྲུང་བརྩི་དང་སྦྲགས་གནས་ཚུལ་ཕྱིར་བསྒྲགས་བྱས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་མེས་རྒྱལ་ཞི་བའི་གཅིག་གྱུར་ཟེར་བའི་ནན་བཤད་བཟོ་བཞིན་ཡོད་པ་ལ། ཨ་མི་རི་ཀ་ནང་གི་རྒྱ་ནག་སྐོར་གྱི་མཁས་དབང་ཚོས་གི་ཐའེ་ཝན་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་གི་ཆ་ཤས་ལ་འགྱུར་སྲིད་གི་མ་རེད་ཟེར་ཡོད་སྐོར། གསར་འགོད་པ་ཀྲུང་ཁྲང་ཧྥང་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་ཕེན་སི་ཝེ་ནི་ཡའི་སློབ་གྲྭ་ཆེན་མོའི་རྒྱལ་ཁབ་ཀྱི་འབྲེལ་བ་དང་རྒྱ་ནག་གི་ལོ་རྒྱུས་ཐོག་གི་མཁས་པ་དགེ་རྒན་ཆེན་མོ་ཨོ་ཐོར་ཝིད་རོན་གྱིས་གསལ་སྟོན་གནང་དོན། ཐའེ་ཝན་མཚོ་འགྲམ་གྱི་གནད་དོན་དེ་བགྲོ་གླེང་བྱེད་པའི་སྐབས། ངའི་ངོས་འཛིན་ལ་ངེས་པར་དུ་ཆེས་སྟབས་བདེའི་དོན་དངོས་ནས་འགོ་འཛུགས་དགོས། དེ་ནས་ཐའེ་ཝན་ཇི་སྲིད་བར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཟེར་བར་འགྱུར་སྲིད་ཀྱི་མ་རེད་ཟེར་བ་དེ་རེད། དེའི་རྒྱུ་མཚན་ནི། སྤྱི་ལོ་1979་ལོར་ཅང་ཅིན་གོ་ཡིས་ཐའེ་ཝན་གྱི་དབང་ཆ་འཛིན་ཡོད་པ་དང་། པེ་ཅིན་དབང་འཛིན་པས་ཁོང་གིས་དང་ལེན་བྱེད་ཐབས་མེད་པའི་གཅིག་གྱུར་གྱི་གྲོས་མོལ་བྱེད་པའི་སྐབས། རྒྱ་ནག་དབང་འཛིན་པའི་དམིགས་ཡུལ་དུ་འགྲུབ་རྒྱུའི་གོ་སྐབས་ཡག་པོ་ཞིག་ཤོར་ཡོད་པའི་འགྲེལ་བརྗོད་གནང་བཞག། ཨོ་ཐར་ཝུད་རོན་གྱིས་ཐའེ་ཝན་ཞིབ་འཇུག་ལྟེ་གནས་ཀྱི་རྒྱལ་སྤྱིའི་ཐའེ་ཝན་གནས་སྡུད་གསར་འགྱུར་ཟེར་བའི་ཐོག་རྩོམ་ཡིག་ཞིག་སྤེལ་གནང་བའི་ནང་གསལ་སྟོན་གནང་དོན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཐུས་མི་ཚོགས་པས་མཉམ་འབྲེལ་རྒྱལ་ཚོགས་ནང་གི་ཐའེ་ཝན་གྱི་སྐུ་ཚབ་ཀྱི་རྐུབ་སྟེགས་འདི་བཟུང་བའི་སྐབས། གཞུང་ཕྱོགས་ཀྱིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་གསལ་བསྒྲགས་གང་ཡང་སྤེལ་མེད་པས། དོན་དངོས་ཐོག་དེས་རྒྱ་ནག་གི་སྐབས་དེའི་སྲིད་བློན་ཀྲོའུ་ཨེན་ལེ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པ་རེད། རྒྱུ་མཚན་ནི་ཀྲོའུ་ནས་རྒྱལ་སྤྱིའི་ཡིག་ཆ་གང་འདྲ་ཞིག་གི་ནང་གསལ་པོའི་ཐོག་ནས་གནད་དོན་འདི་འགྲེལ་བརྗོད་བྱས་མེད་པ་དེ་ཡིན་པ་རེད། ཨ་མི་རི་ཀའི་ཕེན་སི་ཝེ་ནི་ཡའི་སློབ་གྲྭ་ཆེན་མོའི་རྒྱལ་ཁབ་ཀྱི་འབྲེལ་བ་དང་རྒྱ་ནག་གི་ལོ་རྒྱུས་ཐོག་གི་མཁས་པ་དགེ་རྒན་ཆེན་མོ་ཨོ་ཐར་ཝུད་རོན་གྱིས་གསུངས་དོན། ཐའེ་ཝན་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ཕྱི་ལ་བུད་པ་དེ་རྒྱུ་རྐྱེན་གཅིག་རང་ཡོད་པ་ནི་རྒྱ་ནག་གིས་ཤུགས་ཆེའི་ཐེ་ཇུས་བྱས་པ་དེ་ཡིན་པ་དང་། ཨ་མི་རི་ཀས་ཐའེ་ཝན་ནི་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་བྱས་པ་དེ་དོན་དངོས་ཤིག་ཡིན་ཐོག་ཨ་མི་རི་ཀས་སྔར་ནས་རྒྱ་ནག་ལ་ཐའེ་ཝན་གྱི་བདག་དབང་ཡོད་པ་ཁས་ལེན་བྱེད་མྱོང་མེད་པ་རེད་ཞེས་དང་། ཡང་ཁོང་ནས་གསུངས་དོན། དེང་སྐབས་ཤར་ཨེ་ཤི་ཡའི་དུས་བབ་ལ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གི་དམག་དོན་རྒྱ་སྐྱེད་དེས་ཨ་མི་རི་ཀའི་སྲིད་འཛིན་ནིག་སན་ནས་འགོ་བཙུགས་པའི་སྲིད་བྱུས་ལ་ཆེས་གཏིང་ཟབ་ཀྱི་བསྐྱར་ཞིབ་བྱེད་དགོས་པའི་གསལ་སྟོན་གནང་འདུག། ཡང་ཨ་ཐོར་ཝོ་ཏི་རོན་གྱིས་ཉི་ཧོང་གི་ན་ནིང་ལོ་མཇུག་ལ་ཐེ་ཝན་གྱི་ཧོ་ལན་ནས་སྤྱི་ལེ་150འི་སར་ཡོད་པའི་ཧྲེ་ཡོན་གླིང་ཕྲན་ཐོག་དམག་དོན་གྱི་རྟེན་གཞི་གསར་འཛུགས་བྱས་ཡོད་པ་དང་། དེའི་ཐོག་ནས་ཉི་ཧོང་གིས་རྒྱ་ནག་གིས་གལ་སྲིད་ཐེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ཉི་ཧོང་གི་འཚོ་གནས་ལ་ཉེན་ཁ་ཆེན་པོ་ཡོང་རྒྱུ་ཡིན་པ་ཤེས་ཀྱི་ཡོད་པས། དེར་བརྟེན་གལ་སྲིད་ཨ་མི་རི་ཀས་ལོ་40འི་རིང་ཐེ་ཝན་གྱི་བདེ་འཇགས་ལ་འགན་ལེན་བྱས་པ་དེ་ཕྱིར་བཤོལ་བྱས་པ་ཡིན་ན། ཉི་ཧོང་གིས་ཐེ་ཝན་ལ་གཞོགས་འདེགས་བྱེད་རྒྱུ་རེད། རྒྱུ་མཚན་ནི་ཐེ་ཝན་ལ་བཙན་འཛུལ་བྱས་པ་དེ་ཉི་ཧོང་ལ་བཙན་འཛུལ་བྱས་པ་དང་གཅིག་མཚུངས་ཡིན་པས་རེད་ཞེས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་རྒྱལ་ཁབ་ཐེ་ཝན་ལས་དོན་ཁང་གི་འགན་འཛིན་ཀྲང་ཀྲི་ཅུན་གྱིས་རེས་གཟའ་མིག་དམར་ཉིན་ཧྥུ་ཅན་འཐུས་ཚབ་ཚོགས་པས་སྲིད་གཞུང་གི་སྙན་ཞུ་ཟེར་བའི་སྙན་ཐོར་བསྐྱར་ཞིབ་ཀྱི་ཚོགས་འདུའི་སྐབས་གཏམ་བཤད་བྱེད་སྐབས་བརྗོད་དོན། སྲིད་གཞུང་གི་སྙན་ཞུའི་ནང་ཐེ་ཝན་དང་འབྲེལ་བའི་གནད་དོན་ཐོག་དམར་ཐིག་ངེས་པར་དུ་བརྟན་སྲུང་བྱེད་དགོས་པའི་ནན་བརྗོད་བྱས་ནས་བརྗོད་དོན། ཐེ་ཝན་རང་བཙན་ལ་བཟོད་སྒོམ་བྱེད་ཐབས་མེད་པ་རེད་ཞེས་བཤད་ཡོད་པ་རེད། ཀྲང་ཀྲི་ཅུན་གྱིས་གསལ་སྟོན་བྱས་དོན། རྒྱལ་ཁབ་ཐེ་ཝན་ལས་དོན་ཁང་གིས་གཟའ་འཁོར་སྔོན་མ་དོན་ཚན་31་གི་བྱ་ཐབས་བཏོན་ཡོད་པས། དེ་ནི་ཐེ་ཝན་གྱི་སྤུན་ཟླའི་ཆེད་དུ་དང་ལྷག་པར་དུ་གཞོན་སྐྱེས་ཚོ་རྒྱ་ནག་ལ་སློབ་སྦྱོང་ལ་ཡོང་ཡས་དང་གསར་གཏོད་ལས་སྐྱོབ་འཚོ་བ་བཅས་ལ་སྔར་ལས་མང་བའི་ཕན་བདེ་མཁོ་འདོན་བྱས་ནས། མཚོ་འགྲམ་གཉིས་ཀྱི་དཔལ་འབྱོར་སྤྱི་ཚོགས་མཉམ་ལས་གོང་འཕེལ་ཡོང་རྒྱུའི་ཆེད་དུ་ཡིན་པ་བཤད་ཡོད་པ་རེད། འོན་ཀྱང་ཐེ་ཝན་དབུས་སྤྱི་ཚོགས་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཝུ་ཅེ་མིན་གྱིས། དོན་ཚན་31་དེས་ཐེ་ཝན་གྱི་ལོ་གཞོན་ཚོ་རྒྱ་ནག་སྐམ་སར་ལས་སྐྱོབ་གསར་གཏོད་ཆེད་འགུག་ཐབས་ཀྱི་བྱེད་ཐབས་ཤིག་ཡིན་པ་དང་། རྒྱ་ནག་གིས་ཐེ་ཝན་ལ་ཚོང་ལས་ཀྱི་བྱེད་ཐབས་ལ་བརྟེན་ནས་འཐབ་ཕྱོགས་གཅིག་གྱུར་གྱི་སྲིད་ཇུས་མངོན་འགྱུར་བྱས་ནས། རྒྱ་ནག་ཅན་ལ་འགྱུར་ཐབས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པ་རེད་ཞེས་དང་། ཡང་ཝུ་ཅེ་མིན་གྱིས་རེས་གཟའ་ལྷག་པའི་ཉིན་ཐེ་ཝན་ཞིབ་འཇུག་ཐེབས་རྩའི་གླེང་སྟེགས་ཐོག་གསལ་སྟོན་གནང་དོན། ཁོང་ནས་སྤྱི་ལོ་2011་ནས་སྤྱི་ལོ་2017་བར་གཅིག་གྱུར་དང་རང་བཙན་གྱི་ལངས་ཕྱོགས་ཐད་ཁ་པར་ཐོག་ནས་བརྟག་དཔྱད་བྱས་པ་ནས། ཐེ་ཝན་རང་བཙན་ལ་མོས་མཐུན་བྱེད་མཁན་ལོ་གཞོན་འཕར་སྣོན་བྱུང་ཡོད་པ་ཞིག་མངོན་གྱི་ཡོད་པ་དང་། ཐེ་ཝན་རང་བཙན་ལོ་གཞོན་ཅན་ལ་འགྱུར་བའི་རྣམ་པ་དེ་གནས་ཡོད་པ་རེད། མ་གཞི་ལོ་གཉིས་ནང་ཐེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ལོ་གཞོན་ཉུང་དུ་ཕྱིན་ཡོད་ཀྱང་། ཡིན་ནའི་ཉུང་དུ་ཕྱིན་པའི་ཆ་ཤས་དེ་གཅིག་གྱུར་ལ་རྒྱབ་སྐྱོར་དང་རྒྱ་ནག་གི་འདོད་མོས་ལ་རྒྱབ་སྐྱོར་བྱེད་མཁན་ཞིག་ལ་འགྱུར་མེད་པར། དེ་དག་ད་ལྟའི་གནས་སྟངས་རྒྱུན་སྐྱོང་ཡོང་རྒྱུར་རྒྱབ་སྐྱོར་བྱེད་མཁན་ཞིག་ལ་གྱུར་ཡོད་པ་རེད། དེའི་ཐོག་ནས་བར་མའི་ལངས་ཕྱོགས་དེ་ཐེ་ཝན་མི་དམངས་ཀྱིས་རྒྱ་ནག་གི་གཅིག་གྱུར་ཟེར་བ་སྔོན་འགོག་བྱེད་རྒྱུའི་རླུང་འགོག་ཞིག་ལ་གྱུར་ཡོད་པ་དང་། གཅིག་གྱུར་གྱི་ཚོང་ར་དང་རྒྱ་ནག་གཅིག་གི་ངོས་འཛིན་གྱི་ཚོང་ར་ཟེར་བ་དེ་དག་ཐེ་ཝན་ནང་ཡོངས་སུ་ནུས་པ་མེད་པར་གྱུར་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།